From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་3་པ་གི་ཚེས་18། ཕྱི་ལོ་2018་ལོ་གི་ཟླ་བ་5་པ་གི་ཚེས་3། རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་5་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཡེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་5་པ་གི་ཚེས་2་ཉིན་མོ། བཞུགས་སྒར་རྡ་རམ་ས་ལ་གི་དགའ་ལྡན་ཕོ་བྲང་ལ་དམིགས་བསལ་གྱི་མཛད་སྒོ་ཅིག་ཚོགས་པར། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་ཚོ་ལ་བཀའ་སློབ་དང་། ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐུ་བརྙན་རིང་གཟེངས་རྟགས་བསྩལ་ས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་རྩིས་གནས་ཚུལ་དེ་ཡོད་འོས་རྒྱུ་ཡིན། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་རྒྱལ་བའི་ཕོ་བྲང་ནང་སྲི་ཞུ་ལས་བྱེད་བགྲེས་ཡོལ་ལ་ཕེབས་ཟིན་པ་33་ལ་མི་ལོ་20་ལྷག་གཞུང་མང་ལ་ཞབས་འདེགས་བསྒྲུབས་པར་ལེགས་སྐྱེས་ཀྱི་སླད་མགོན་པོ་གང་ཉིད་ཀྱི་ཕྱག་ནས་བོད་རྗེ་སྲོང་བཙན་སྒམ་པོའི་སྐུ་བརྙན་དད་རྟེན་གྱི་ཚུལ་དུ་གསོལ་རས་ཞུ་རྒྱུ་དང་། ཁོང་རྣམས་ལ་དམིགས་བསལ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བཀའ་སློབ་གནང་སྐབས། ཁྱེད་རང་ཚོ་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ་ཅིག་དངོས་གནས་ཅིག་གི་ད་དཀའ་ངལ་ཆེན་པོ་ཅིག་འཕྲད་ནས། བོད་མི་རིགས་རིག་གཞུང་དང་བཅས་པ་ད་གནས་དང་མ་གནས་ཟེར་དེ་འདྲ་ཞིག་གི་ད་དུས་ཚོད་ལ་ཡ་ང་ཚོ་མི་ཚེ་སྐྱེལ་རེད། ཅིག་བོད་ད་བསྟན་སྲིད་དངོས་གནས་ཅིག་གི་ད་ཞབས་འདེགས་སྒྲུབ་ཡ་ང་ཚོ་མི་རབས་འདི་གིས་ག་ལ་གང་འཚམ་བྱས་ཡོད་རེད། དངོས་གནས་ང་ཚོ་མི་རིགས་འདི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། ང་ཚོས་བྱས་རྗེས་བཞག་ཡོད་རེད། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་མངའ་བདག་ཁྲི་རལ་པ་ཅན། ད་འདི་ནས་ཡར་བརྩིས་པ་ཡིན་ན་གཉའ་ཁྲི་བཙན་པོ་ལ་སོགས་པ། གང་ལྟར་བོད་གངས་ཅན་གྱི་སྔོན་གྱི་ཨ་ནི་ཆོས་རྒྱལ་ཚོ་དང་། དེ་ནས་མར་བྱས་ནས་ཨ་ནི་བོད་ཀྱི་ཨ་ནི་ད་གང་ལྟར་བའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་འདི་ཚོ་རེད། སྐུ་ལས་བསྐྱོན་བཞག་པ་དེ་ད་གཞུག་གུ་ང་ཚོ་ཟིན་བསྡད་ཡོད་རེད། བྱས་ཙང་ང་ཚོའི་མི་རབས་འདི་གིས་མི་གོ་ཆོད་པ་ཅིག་བྱས་ཤག་ང་རང་ཆ་བཞག་ནས་མི་གོ་རུ་བཅད་ཡོད་བསམ་པ་ཞིག་དྲན་གྱི་འདུག་ཤེས་སོང་ང་། གཞན་ཡང་མགོན་པོ་གང་ཉིད་ནས་ཁོང་རྣམས་ལ་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་དང་མི་རིགས་ཆེད་སྐུ་ངལ་བསྐྱོན་པ་དག་ཆུད་ཟོས་སུ་ཕྱིན་མེད་སྐོར་གསུངས་པ་དང་སྦྲགས། ད་བོད་བསྟན་སྲིད་ཉག་ཕྲ་བོའི་ཁ་ཐུག་དེ་ད་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཅིག་ཞབས་འདེགས་སྒྲུབ་མཁན་ཁྱེད་རང་ཚོ་དེ་ད་དངོས་གནས་ད་མི་ཚེ་དོན་དང་ལྡན་པ་ཅིག་གིས་ད་སངས་རྒྱས་ཀྱི་བསྟན་པ་ལ་དངོས་དང་བརྒྱུད་པའི་སྒོ་ནས་ཞབས་འདེགས་སྒྲུབ་པ་ཅིག་ཆགས་བསྡད་ཡོད་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། དེ་འདྲ་ཡིན་དུས་ད་ཚེ་རབས་ནས་ཚེ་རབས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དང་མཇལ་ཡ། ཡང་སྒོས་ལྷག་པར་ཅན་དུ་བོད་གངས་ཅན་གྱི་ལྗོངས་ལ་ཕལ་ཆེར་སྐྱེ་གི་རེད། བྱས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་རྗེས་སུ་བཟུང་བསྡད་ཡ་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ང་། སེམས་སྐྱིད་པོ་ཞིག་སྡོད་ཨ། ཤེས་སོང་ང་། ད་མི་ཚེ་རྒས་སོང་། མགོ་ཡི་དཀར་པོ་ཆགས། མགོ་ཡི་དམར་པོ་ཆགས་བྱས། ད་གལ་བྱུང་མ་སོང་བསམ་པའི་བསམ་བློ་ཁྱོན་བཏང་དགོས་མ་རེད་ད། ཤེས་སོང་ང་། ཤེས་སོང་ང་། མཇལ་ཁ་གྲུབ་པའི་རྗེས་ཁོང་རྣམས་རྒྱལ་བའི་ཕོ་བྲང་ནས་ཕྱིར་ཕེབས་སྐབས། དེ་རིང་ཉིན་མོའི་དུས་སྐབས་དེ་དང་འབྲེལ་ནས་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞུས་སྐབས། ཚོགས་དྲུང་ཟུར་པ་སྟོབས་རྒྱལ་ལགས་དང་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་གཉིས་ནས་འགྲེལ་བརྗོད་གནང་གསལ། ལས་དང་འབྲེལ་བའི་ཐོག་ནས་ནི་ག་སོ་ད་དེ་ཞབས་ཕྱི་ཞུ་ཡས་བྱུང་བས་ནི་ལོ་40་སྐོར་ཅིག་ཞབས་ཕྱི་ཞུས་པ་རེད། ད་མཐའ་མའི་ད་ལྟ་རྒས་ཡོལ་ཐོན་ནས་མ་ད་སྲོང་བཙན་གྱི་སྐུ་གནང་ཡས་ཀྱི་རྒྱལ་བ་རིན་པོ་ཆེ་ཕྱག་ནས་གནང་ཡས་འདི་ ད་ནི་སྐུ་མདུན་བཀའ་སློབ་གནང་ཡས་དེ་ཚོ་ཧ་ལས་པའི་ག་སོ་རེད། སེམས་ལ་དཔེ་མ་སྲིད་ག་སོ་ད་ལུས་ཀྱི་བ་སྤུ་ལྡང་དགོས་ཡས་ཟེར་ཞོར་ང་རང་ཚོ་བཀའ་མོལ་གནང་བ་འདི་འདྲས་ཀྱི་ད་གང་ལྟར་ང་ཚོ་ད་གཞུང་ཞབས་ཕལ་ཆེར་དེ་60་རེ་གྲངས་མེད་འགྲོ། ཚང་མ་ཕལ་ཆེར་དགོངས་ཚུལ་གཅིག་གྱུར་ཡིན་གྱི་བསམ་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཟབ་མོ་ཞེ་པོ་ཅིག་གནང་སོང་། འདིའི་ཐོག་ལ་ཡིན་ནའི་སོ་སོ་དངོས་གནས་ཧང་སང་ཡས་ཀྱི་དངོས་གནས་ད་ལྟ་བར་དུ་ལོ་40་ཞབས་ཕྱི་ཞུས་པ་རེད་དེ། ང་50་60་ཞུས་ཡོད་ནའི་གི་བསམ་བསམ་འདྲ་བོ་ཅིག་འདི་འདྲའི་གི་སེམས་ཤུགས་འདྲ་བོ་ཅིག་སླེབས་སོང་། ང་ཚོ་ནི་སེམས་ནང་ནས་མིག་ཆུ་ཤོར་ཟེར་བ་ལ། འདི་འདྲའི་བྱས་ཙང་དངོས་གནས་འདི་འདྲའི་གོ་སྐབས་ད་རག་ཡས་དཀའ་ལས་ཁག་པོ་རེད། ད་ང་སོ་སོ་ཡིན་ནའི་སོ་སོ་ཞབས་ཕྱི་ཞུ་ཡས་ཀྱི་སྤོབས་པ་བྱུང་སོང་། ད་མ་འོངས་པ་ལ་དངོས་གནས་བོད་པ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ང་རང་ཚོ་ཐོབ་ཐང་གོ་སྐབས་འདྲ་འདྲ་ཡོད་རེད། ད་ལྟའི་སྒང་ལ་མཐུན་རྐྱེན་སྔ་མོ་ནང་བཞིན་སྐྱོ་བོ་མེད་ཙང་ཡག་པོ་ཡོད་དུས་ཚང་མས་གོ་སྐབས་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཐུབ་པ་ཅིག་ཡོང་གི་རེད་བསམ་པའི་ང་སྨོན་ལམ་འདི་བརྒྱབ་པ་ཡིན། དེ་རིང་གི་མཇལ་ཁ་དེར་གཞན་ཡང་བཞུགས་སྒར་དུ་གནས་བཞུགས་གནང་མཁན་བགྲེས་ཡོལ་ལ་ཕེབས་ཟིན་པའི་སྲི་ཞུ་ལས་བྱེད་28ཀྱང་ལྷན་བཅར་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་ཚོ་ལ་བསྔགས་བརྗོད་གནང་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། བོད་ཀྱི་ཆོས་དང་རིག་གཞུང་། དེ་ག་ནང་བཞིན་སྐད་ཡིག་བཅས་ཀྱིས་བོད་གངས་ཅན་པ་ཡོངས་རྫོགས་གཅིག་གྱུར་བྱེད་ཐུབ་ཀྱི་ཡོད་པར་སོང་། བོད་མི་ཚོས་རང་མི་རིགས་ཀྱི་སྐད་ཡིག་ལ་སྤོབས་པ་བྱ་དགོས་ཀྱི་རེད་ཅེས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་1རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་བགྲེས་ཡོལ་དུ་ཕེབས་མཁན་དང་བཀའ་ཟུར་རྣམ་པ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐབས་སུ་གོང་ཞུས་བཀའ་སློབ་དེ་གནང་ཡོད་པ་རེད། ༸གོང་ས་མཆོག་གིས་སྲི་ཞུ་ལས་བྱེད་ཚོར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རྒྱབ་ལྗོངས་དང་གྲུབ་འབྲས་སྐོར་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་ཇི་ཙམ་གལ་འགངས་ཆེན་པོ་ཡིན་པའི་སྐོར། དེ་ག་ནང་བཞིན་བོད་ཀྱི་ནང་ཆོས་དང་སྐད་ཡིག་གཉིས་ཀྱིས་བོད་མི་རིགས་ཡོངས་རྫོགས་གཅིག་གྱུར་བྱེད་ཐུབ་ཀྱི་ཡོད་པ་སོགས་ཀྱི་སྐོར་བཀའ་སྩལ་གནང་ཡོད་པ་རེད། བོད་ཀྱི་གནད་དོན་དེ་བདེན་པའི་དོན་དག་ཞིག་ཡིན་པར་སོང་། རྒྱ་མི་རིགས་ཁྲོད་ལ་བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། ད་ཕན་བོད་མིའི་སྒྲིག་འཛུགས་ཀྱིས་ལག་བསྟར་བྱེད་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་གྲུབ་འབྲས་ཐོན་བཞིན་ཡོད་པའི་སྐོར་༸གོང་ས་མཆོག་གིས་བཀའ་སྩལ་གནང་དོན། ཨེ་ནི་གང་ལྟར་བོད་ཀྱི་དོན་དག་དེ་ད་ཕྱོགས་གཅིག་ནས་ང་ཚོ་བདེན་པའི་དོན་དག་རེད། ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ་ང་ཚོ་རང་བཙན་ཟེར་ནས་དེ་ཁ་བྲལ་འགྲོ་ཡ་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱི་ལོ་1974ལོ་ནས་ད་ང་ཚོ་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་བཤད་པ་ཡིན་ན་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཐུབ་ཡ་ཡོང་གི་མ་རེད། ཟེར་འདུག་ཟེར་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ཨེ་ནི་དེའི་ཁ་ཐུག་དེ་ངས་ཨེ་ནི་ང་ཚོ་དགོས་ཡ་དེ་བདེ་སྐྱིད་ཡིན། བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ཟེར་བཤད་བསྡད་པ་རེད། དེ་ནས་མར་ག་ལེར་མར་གསལ་རུ་ཕྱིན་ནས་ཨེ་ནི་ད་ང་ཚོ་དབུ་མའི་ལམ་ཟེར་ཡ་ད་དེ་ང་ཚོས་ཆབ་སྲིད་ཀྱི་ཐོག་ནས་རང་བཙན་དེ་མེད་པ་བྱས། རྒྱ་མིའི་ཐོག་ནས་ད་བོད་ལ་དཔེ་དེ་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་དཔེ་དངོས་གནས་ཅིག་རང་བཙན་གྱི་དཔེ་རྨང་གཞི་རུ་ཅིག་རེད་བསམ་པའི་ཐོག་ནས་ཅིག་བོད་ཀྱི་དམ་དྲག་བྱེད་ཡ་དེ་མེད་པ་བྱས། ང་རང་ཚོ་ཆོས་དང་རིག་གཞུང་དེ་ང་རང་ཚོ་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ཡ། ཨེ་ནི་ཁོར་ཡུག་དེ་ཡག་པོ་ཞིག་བདག་པོ་རྒྱབ་ཐུབ་ཡ། ཨེ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་བསྡད་ནས་བྱེད་ཡ་ཅིག་ད་འདུག་ཟེར་ནས་ད་ང་ཚོ་བསམ་བློ་བཏང་བྱས། ད་འདི་རྒྱ་མི་རིགས་མང་པོ་ཅིག་གིས་དེའི་གནས་ཚུལ་ཤེས་མཁན་དེ་དེ་གི་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་བ། ད་ལོ་ཁ་ཤས་ཤིག་གོང་ལ་རེད། ད་རྒྱ་ཡིག་གི་རྩོམ་ཡིག་དེ་འདྲས་ཧ་ལམ་ང་ཚོ་དོ་སྣང་བྱུང་འདུག་ད་1000་ཙམ་ཞིག་རེད་བ། 1000་ཙམ་ནང་ལོགས་ལ་ཡ། ཚང་མ་ལོ་དེ་རྩོམ་ཡིག་བྲིས་མཁན་རྒྱ་མི་རེད། རྒྱ་རིགས་རེད། བྱས་ནས་འོ་ད་ཧ་ལམ་1000་ཙམ་ད་རྩོམ་ཡིག་ཡོད་བསྡད་པ་དེའི་དེ་གི་ཚང་མ་ལོག་གི་དབུ་མའི་ལམ་ལ་ཚང་མས་རྒྱབ་སྐྱོར་ཡོད་བསྡད་པ་ཅིག་ཨ་ནི་རྒྱ་ནག་གཞུང་གིས་འཛིན་བཞིན་པའི་སྲིད་བྱུས་ཐོག་ལ་སྐྱོན་བརྗོད་བྱེད་མཁན་ཅིག་གིས། ད་དེ་འདྲ་བྱུང་སོང་བ་གསལ་པོ་ཞེ་པོ་ཅིག་ཟེར་ན་དེ་རིང་ཁ་སང་ཡིན་ནའི་ཅིག་དཔེར་ན་ང་རང་ག་ཚོད་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི་སྔ་མ་ང་ཚོ་ཨ་མི་རི་ཀ་དང་དེ་བ་ཨ་ནི་ཨོ་སི་ཀྲེ་ལི་ཡ་དང་ཅིག་རིམ་ཡིན་དང་དེ་བ་རྒྱ་རིགས་སློབ་ཕྲུག་དེ་འདྲ་ཐུག་སྐད་ཆ་ཟ་ནས་དང་པོ་ཅིག་ཐུག་པའི་ཁ་ཐུག་ལ་ཅིག་ཏོག་ཙམ་སྒམ་པོ་རུ་ཅིག་དང་ཐག་རིང་པོ་རུ་ཅིག་སྡོད་མཁན་ཅིག་ང་ཚོ་དེ་དབུ་མའི་ལམ། ང་ཚོ་རང་བཙན་རྩོད་ཀྱི་མེད། འདུག་སེ་ཡིན་ཟེར་ནས་ཕར་ལབ་དུས་ཙང་ནས་ཨེ་ནི་རང་བཞིན་གྱི་དཔེ་ ད་གིན་གྱི་ཅིག་ཏོག་ཙམ་ཕ་གི་ཟོན་རུབ་བྱེད་བསྡད་ཡ་དེ་དཔེ་ཕར་ཡལ་བྱས་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོས་ཨ་འདི་བར་དུ་ད་སྲིད་ཇུས་འཛིན་བཞིན་པ་འདི་གི་ད་གྲུབ་འབྲས་ཅིག་ཁོ་རིམ་པས་རིམ་པས་ཐོན་ཡོང་ངེས་བཟོ་འདྲ་ཞིག་འདུག། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཐབས་བྱེད་བཞིན་ཡོད་ན་ཡང་། རྒྱ་རིགས་ཤེས་ཡོན་མི་སྣའི་ཁྲོད་ལ་བོད་ཡིག་ལ་དོ་སྣང་བྱེད་མཁན་གང་འཚམ་ཡོད་པ་རེད། བོད་ཀྱི་ཆོས་དང་རིག་གཞུང་གཉིས་བོད་མིའི་ཁེ་ཕན་དང་འབྲེལ་བ་ཡོད་པ་ཙམ་མ་ཟད། རྒྱ་མི་རིགས་ཀྱི་ཁེ་ཕན་དང་འབྲེལ་བ་ཆེན་པོ་ཡོད་པའི་སྐོར་གང་ཉིད་ཀྱིས་མུ་མཐུད་བཀའ་སྩལ་གནང་དོན། བོད་ཀྱི་ད་སངས་རྒྱས་པའི་ཆོས་འདི་དེ་རིང་ཁ་སང་ཅིག་རྒྱ་ནག་ནང་གི་ཤེས་ཡོན་ཅན་སློབ་གྲྭ་ཆེན་མོ་དེ་འདྲས་ཀྱི་ཅིག་གི་ད་དགེ་རྒན་དང་ཅིག་དེ་འདྲས་ཀྱི་ད་ང་ཚོའི་འདུག་ཨ་ད་དེབ་ཅིག་ད་དཔེར་ན་ཚན་རིག་གི་དེབ་ཀྱི་བཟོ་འདྲ་བོ་ད་ནང་པའི་ལྟ་གྲུབ་དང་ཚན་རིག་གི་སྐོར་དེབ་རུ་དེ་འདྲས་དེ་འདྲས་ད་དེབ་ག་རུ་ད་ཐོན་དུ་ཡོང་གི་རེད་བ། ད་དེ་ཚོའི་གྲས་བོད་ཀྱི་ཚན་རིག་ག་ཚོད་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ཡང་དེ་འདྲས་ཀྱི་ཡིག་ཆ་འདི་སླེབས་ཐུབ་ཀྱི་འདུག་བ། བྱས་ཙང་དེ་འདྲ་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་ཀྱིས་བོད་ཀྱི་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཞེ་པོ་ཅིག་དགའ་མོས་བྱེད་མཁན་ཞིག་བྱས་ནས་ཨ་ནི་རྒྱ་རིགས་ད་མཁས་དབང་དེ་འདྲས་བོད་ཀྱི་ད་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་དོ་སྣང་རུ་བྱེད་མཁན་དེ་ཚོའི་གྲས་དེ་བོད་ཡིག་བསླབ་ཡག་གི་འབད་རྩོལ་བྱེད་ཀྱི་འདུག་བ། ཤེས་སོང་ང་། ཕྱོགས་གཅིག་ནས་རྒྱ་ནག་སྲིད་གཞུང་གིས་བོད་ཡིག་རྩ་མེད་བཟོ་ཡག་བསམ་བློ་གཏོང་གི་ཡོད་རེད། ཤེས་ཡོན་ཅན་གྱིས་བོད་ཡིག་བསླབ་ཡག་ལ་དོ་སྣང་བྱེད་བསྡད་ཡག་ཅིག་ད་ཁོ་བདེན་པའི་མཐའ་གསལ་ཡོང་གི་ཡོད་རེད་བ། ཁོ་ད་རིམ་པས་རིམ་པས་ཀྱིས་རྒྱ་མི་བསམ་བློ་གུ་ཡངས་པོ་ཞིག་བཏང་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་འདི་ཡིན་དེ་གིས་བོད་མིའི་ཁེ་ཕན་ཙམ་དུ་མ་ཟད་པའི་རྒྱ་མི་རིགས་ཀྱི་ད་ཁེ་ཕན་ལ་ཡང་ཐུག་གི་ཡོད་བསྡད་པ་ཞིག་ཕལ་ཆེར་ད་རིམ་པས་རིམ་པས་ཀྱིས་འདི་གསལ་པོ་ཆགས་ཡོང་གི་རེད་བསམ་དྲན་གྱི། དེ་སྔ་བོད་ཀྱི་ནང་ཆོས་དེ་བླ་མ་ཡི་ཙམ་མམ་བླ་མའི་ཆོས་ལུགས་ལྟ་བུ་ཞིག་ལ་ངོས་འཛིན་བྱེད་སྲོལ་ཡོད་ན་ཡང་། དེང་སྐབས་བོད་ཀྱི་ནང་ཆོས་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འདིའི་རྐྱེན་པས་དེང་སྐབས་ཚན་རིག་མི་སྣའི་ཁྲོད་ལ་ཡང་བོད་ཀྱི་ནང་ཆོས་ནས་གསུངས་པའི་ལྟ་གྲུབ་ཁག་ལ་དོན་གཉེར་བྱེད་མཁན་ཧ་ཅང་མང་པོ་ཡོད་རེད་ཅེས་གང་ཉིད་ཀྱིས་བཀའ་སྩལ་གནང་དོན། དེ་སྔ་ཡིན་ན་བོད་ཀྱི་སངས་རྒྱས་པའི་ཆོས་འདི་བླ་མ་ཡི་ཙམ་ཟེར་ནས་ཅིག་བླ་མའི་ཆོས་ལུགས་ཟེར་ནས་ལབ་བསྡད་ཡ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་བར་སྐབས་ནས་བླ་མའི་ཆོས་ལུགས་ཟེར་ཡག་གི་མིང་འདི་ད་བེད་སྤྱོད་བྱེད་མཁན་ཞེ་དྲག་ཉུང་ཉུང་རེད། ད་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཞིག་རེད་ཟེར་ནས་ད་མང་པོས་འདི་དོ་སྣང་བྱེད་བསྡད་ཀྱི་འདུག་བ། སོ་སྐབས་ཅིག་ཨ་མི་རི་ཀ་རེད་ག་བ་ཡིན་རེད། ཨ་མི་རི་ཀ་ནུབ་ཕྱོགས་དོ་ཞིག་ཡིན་པ་ཡོད། བོད་པའི་གོ་རུ་ས་གནས་དག་གི་བོད་པ་གོ་རུ་ཞིག་འདུག་ཨ་ནི་ཕྱི་རྒྱལ་མིའི་གོ་རུ་ཞིག་འདུག་ཟེར་ཨེ་ནོ་ངས་འདི་ལ་འགྲེལ་བཤད་རྒྱབ་པ་རེད། དེ་སྔ་བླ་མ་ཡི་ཙམ་ཟེར་ཡག་གི་ཞྭ་མོ་འདི་གོན་བྱས་བསྡད་ཡོད་རེད། ད་ཞྭ་མོ་འདི་ཕར་ཕུད་བྱས་དེར་སྐྱེས་ས་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མི་ལེགས་བཤད་གཏན་ལ་ཕབ་བཞག་པ་འདི་ཟིན་མཁན་དེ་ཆགས་བསྡད་ཡོད་རེད། ཟེར། འདི་ཞུ་གི་དེ་ངས་སྤྲོ་སྤྲོ་བྱས་པ་ད་འདི་ཨ་བོ་ངས་བྱས་པ་ཡིན། བྱས་ཏེ་ད་ག་ད་ག་རེ་ཟེར་ད་ཁྱེད་རང་ཚང་མ་ལོ་ད་བླ་རྒན་རུ་ཤ་སྟག་རེད། ཨེ་ནི་དེ་སྔ་ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་བཤད་མཁན་ཟེར་མཁན་མེད་པ་ཡ་རེད་པ་ཡ། ད་ཇོ་བོ་རྗེའི་མཚན་རུ་འབུལ་གི་རེད། དེ་འདྲའི་དེ་འདྲ་ཞིག་ང་ཚོ་བཤད་བསྡད་ཀྱི་ཡོད་རེད། ཨེ་ནི་སོ་སོ་སོས་ད་བླ་རབས་དེ་ཚོ་མར་བཤད་བསྡད་ཞིག་མ་གཏོགས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ནས་དཔལ་མཚན་དེ་ཡང་དཔེ་གོང་དུ་བཏེགས་ནས་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་མཁན་དེ་ཕལ་ཆེར་ངས་ཅིག་ཨུ་ཚུགས་རྒྱབ་བཤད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 ་ནས་ད་འདིར་ཆགས་བསྡད་ཡོད་རེད། བྱས་ནས་བ་དེ་འདྲ་ཡིན་དུས་དེ་རིང་ཁ་སང་ཚན་རིག་པའི་ནང་ནས་མང་པོ་ཅིག་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་ཚོ་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཡག་ཅིག་ཆགས་ཀྱི་འདུག་བ། བོད་ཀྱི་རིག་གཞུང་དང་སྐད་ཡིག་གཉིས་ནི་བོད་པའི་བདེན་དོན་ནང་འབྲེལ་བ་ཡོད་པ་ཞིག་དང་། ཇི་ཙམ་བོད་ཀྱི་རིག་གཞུང་དང་སྐད་ཡིག་ལ་དོ་སྣང་ཆེ་བ་བྱུང་བ་དེ་ཚོད་ཀྱིས་བོད་ཀྱི་བདེན་དོན་ལ་ཡང་དོ་སྣང་ཆེ་བ་ཡོང་རྒྱུ་ཡིན་པའི་སྐོར་དང་། རྒྱ་ཡིག་ཐོག་ལ་ཡོད་པའི་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ཁག་ནང་ལ་བོད་དེ་རྒྱ་ཁོངས་ཡིན་པ་གསལ་གྱི་མེད་ལུགས་རྒྱ་རིགས་མཁས་པ་ཚོས་འགྲེལ་བརྗོད་བྱེད་བཞིན་འདུག་ཅེས་གང་ཉིད་ཀྱིས་བཀའ་སྩལ་གནང་དོན། ད་བོད་ཀྱི་རིག་གཞུང་ཟེར་ཙ་ནས་བོད་པའི་མིང་འདི་ཁོ་ད་ག་ཡོད་ཡོད་པ་རེད། ས་དེ་འདྲ་ཡིན་དུས་ཁོ་བོད་ལ་དོ་སྣང་བྱེད་ཡ་དེ་ཤུགས་ཆེར་འགྲོ་བསྡད་ཀྱི་རེད། རྒྱ་རིགས་ནང་ལ་ཡིན་ནའི་ཤུགས་ཆེར་འགྲོ་བསྡད་ཀྱི་རེད། ཇི་ཙམ་གྱིས་བོད་ཀྱི་རིག་གཞུང་བོད་ཀྱི་སྐད་ཡིག་ཟེར་ཡ་ཅིག་སླེབས་ཡོང་དུས་ཙ་ནས་གང་ལྟར་བོད་པའི་བདེན་དོན་ཁོ་མུ་མཐུད་བསྡད་ཀྱི་རེད་པ། ཅིག་དངོས་གནས་ཅིག་ད་རྒྱ་རིགས་མཁས་པ་དེ་འདྲས་རྒྱ་ཡིག་གི་ད་དེ་སྔ་གོང་མ་ཐང་གི་སྐབས་ནས་ཨེ་ནི་མན་ཇུ་བར་དུ་ཅིག་ཡིག་ཆ་དེ་འདྲའི་མཁས་དབང་དེ་འདྲས་ངས་ངོ་ཤེས་པ་ཅིག་ཡོད། ཨོ་ཁོས་དེ་འདྲ་ཟེར་གི། གོང་མ་ཐང་གི་དུས་ནས་མན་ཇུ་བར་དུ་གི་ཨེ་ནི་རྒྱ་ཡིག་གི་ལོ་རྒྱུས་ནང་ལ་བོད་རྒྱ་ཁོངས་ཡིན་པའི་ཚིག་ཁྱོན་གསལ་གྱི་མི་འདུག། ཨ་ནི་བར་སྐབས་བ་ད་ཨ་མི་རི་ཀའི་ ཡུ་ནི་ཝར་སི་ཊི་གཅིག་གིས་དེབ་ཅིག་བཏོན་བྱས་འདི་ནང་ལོགས་ལ་དུས་རབས་བདུན་པ་བརྒྱད་པ་དགུ་པ་ཟེར་ལབ་དུས་རྒྱ་ནག་རྒྱལ་པོ་བོད་རྒྱལ་པོ་སོག་པོ་རྒྱལ་པོ་ཟེར་འདྲ་མཉམ་གཅིག་གི་རྒྱལ་ཁབ་གསུམ་ཡོངས་གྲགས་རང་ཅིག་བརྩི་གི་འདུག་བ། བྱས་ཙང་བ་དེ་འདྲ་རེད་ས། ཨེ་ནི་འོ་ད་རྒྱ་རིགས་དེ་གི་དེ་ས། ཨེ་ནི་གོ་མིན་ཏང་དང་གུང་ཁྲན་ཏང་གིས་བོད་རྒྱ་ཁོངས་ཡིན་པའི་ཅིག་རྒྱུ་མཚན་བཀོད་ཡ་དེ་བོད་ཡིག་ལ་བརྟེན་གྱི་འདུག་ང་ཚོ་བོད་པའི་བླ་ཆེན་པཎ་ཆེན་ཚོས་སོ་སོའི་ད་ཅིག་དབང་ཆ་རུ་ཞིག་དང་སོ་སོའི་མིང་རུ་རག་དོན་དག་ལ་རྒྱ་ནག་གོང་མ་དཔལ་ལས་ཁ་མེད་མི་འཁྲབ་བྱས། དེ་འདྲའི་གི་ཐོག་ནས་ཨེ་ནི་ཅི་ས་ཅིག་རྒྱ་ནག་གོང་མའི་ཆབ་འབངས་ཡིན་པའི་རྣམ་པ་རུ། ཨེ་ནི་ཅིག་བོད་ལ་དཀའ་ངལ་རུ་འཕྲད་པའི་ཁ་ཐུག་ལ་ཡ། མན་ཇུ་གོང་མ་སྙན་སེང་ཞུས་བྱས། མན་ཇུ་གོང་མའི་མི་སྣ་ཡ་ཨེ་ནི་ཁྲིམས་ཞིབ་འདྲ་ཡ་བཏང་བྱས། དཔེར་ན་རྒྱལ་མཆོག་སྐལ་བཟང་ཁ་ཐུག་གི་ངར་ལུང་བྱ་གསུམ་དཔུང་པ་མི་དབང་ཆེན་འདི་འདྲའི་རྙོག་དྲ་ཡོང་པའི་ཁ་ཐུག་ལ་དཔེ་རྒྱ་ནག་གི་ཡ་ག་རེ་ད་ཁྲིམས་དཔོན་ཞིག་མེད་འགྲོ་དེ་འདྲ་ཡ་སྐད་བཏང་བྱས་ཨེ་ནི་མཐའ་མ་ངར་ལུང་བྱ་གསུམ་དམར་གསོད་བཏང་དེ་བྱས་པ་རེད་པ། ད་བྱས་ཙང་ང་ཚོ་བོད་པ་ཚོས་དཔེ་རྒྱ་ནག་གོང་མ་ཟེར་བའི་ངོམ་ག་རེ་བྱས། ང་རང་ཚོས་དཔེ་དེ་མ་གོ་རུ་བྱས་པ་ཡིན་ན་རྒྱ་ནག་གོང་མའི་ཁྲིམས་ཕོག་གི་རེད་ད་ཟེར་ནས། ད་ང་ཚོ་དགའ་བཞིན་སྤྲོ་བཞིན་དུ་རྒྱ་ནག་གི་ཆབ་འབངས་ནང་ལ་ཕར་འཛུལ་ཡག་སོགས་རོ། ང་ཚོ་བོད་པའི་བྱེད་པ་རྐྱེན་བྱས་འདུག་བ། ད་འདི་ཡོང་ཡག་འདི་ཆོས་རྒྱལ་གོང་མ་ཚོའི་སྐབས་ལ་བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་གྱུར་བྱས་ནས་བསྡད་དེ་ཡོད་རེད་བ། ཨ་ནི་དངོས་གནས་དྲང་གནས་ཀྱི་བོད་ཀྱི་སྟོབས་ཤུགས་ཅིག་གི་ཕ་གི་སོག་པོ་རྒྱལ་པོའི་སྟོབས་ཤུགས་དང་རྒྱ་ནག་རྒྱལ་པོའི་སྟོབས་ཤུགས་བོད་རྒྱལ་པོའི་སྟོབས་ཤུགས་འདྲ་མཉམ་བྱས་བྱས་འགྲོ་བསྡད་ཡག་ཅིག་ཡོང་བསྡད་ཡོད་རེད་བ། དེ་ནས་ང་ཚོ་བོད་སིལ་བུ་ཆགས་བྱས་ཨ་ནི་བོད་དུམ་བུ་ལ་ཕྱིན། དཔེར་ན་ང་ཚོའི་ལུང་པར་ཆ་བཞག་ན་ཟི་ལིང་། ཧུ་ནན། བོད་གཞུང་བརྒྱུད་ཁོ་ར་ཡོད་མ་རེད། དེ་ཟི་ལིང་དམར་པོ་བ་མ་གཏོགས་ང་ཚོའི་དཔོན་པོ་ཟི་ལིང་དམར་པོ་བ་ཡིན། ཨ་མ་ལགས་ལ་ཡ་ང་ཚོའི་དཔོན་པོ་སུ་རེད་ཟེར་ན་ཕལ་ཆེར་ཨ་མ་ལགས་ཀྱིས་དམར་པོ་བ་རེད་གསུང་གི་རེད། ཕལ་ཆེར་ཟི་ས་ད་འདུག་ཟེར་བསྡད་པ་རེད། ཤེས་སོང་བ། བོད་ཁ་བྲལ་ཕྱིན། ད་ཆབ་སྲིད་ཀྱི་ཐོག་ནས་བོད་ཁ་བྲལ་ཕྱིན་པ་རེད་དེ། ཡིན་ནའི་བོད་གངས་ཅན་པ་ཟེར་ཡ་ཅིག་གི་འདུག་རྡོག་ལ་འགྲིལ་ཡ་དེ་བོད་ཀྱི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་ཟིན་བསྡད་འདུག་ག་ཨ་ནི་སངས་རྒྱས་པའི་ཆོས་འདི་གིས་ཟིན་འདུག་ག་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་བོད་ཡིག་ཐོག་ནས་བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་གྱུར་བྱེད་ཐུབ་ཀྱི་ཡོད་པ་དང་། བོད་མི་རིགས་ཚོས་འདི་ཚོའི་ཐོག་ལ་སྤོབས་པ་བྱེད་དགོས་པ་རེད། ཇི་སྲིད་བོད་ཀྱི་ཆོས་དང་རིག་གཞུང་གི་མཚན་མཐོང་གོང་ནས་གོང་དུ་འཕེལ་བའི་ཚོད་ཀྱིས་བོད་མི་རིགས་ཀྱི་སྤོབས་པ་དེ་ཡང་ཆེ་རུ་འགྲོ་གི་རེད་ཅེས་གང་ཉིད་ཀྱིས་བཀའ་སྩལ་གནང་དོན། གང་ལྟར་ང་ཚོ་བོད་ཀྱི་རིག་གཞུང་དངོས་དྲང་གནས་འཛིན་མཁན་དེ་ཆོལ་ཁ་གསུམ་དབྱེ་བ་མེད་པའི་ཐོག་ནས་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེའི་ཐོག་ནས་ད་མིང་ག་རེ་བཏགས་ནས་མ་བཏགས་ནས་གང་ལྟར་སྐད་ཀྱི་སྒྲ་གདངས་མི་འདྲ་མི་འདྲ་བ་ཅིག་ཡོད་རེད་དེ། གང་ལྟར་ཨེ་ནི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ཚུར་གཅིག་གྱུར་བྱས། བོད་ཆོལ་ཁ་གསུམ་ཙམ་དུ་མ་ཟད་པའི་ནུབ་ལ་དྭགས་ནས་ཤར་མོན་བར་དུ་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་གཅིག་གྱུར་བྱས་ཏེ་ཟིན་བསྡད་འདུག་ག་འདིའི་ནང་ལ་ཡོད་པའི་བརྗོད་བྱ་དེ་ཡི་འདི་གིས་ད་གང་ལྟར་བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་ཅིག་གོང་ནས་གོང་དུ་འཕེལ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་ས། འདི་འདྲ་ཡིན་དུས་འདི་འདྲའི་བསམ་བློ་བཏང་དུས་ང་ཚོ་བོད་པ་ཡིན་པའི་ངོས་ནས་སྤོབས་པ་སྐྱེ་ཡག་ཞིག་འདུག་ག་ཤེས་སོང་ང་། ས་འདི་འདྲ་ཡིན་དུས་ང་ཚོ་བོད་ཀྱི་དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་སྤོབས་པ་བྱེད་ཡག་ཅིག་རེད་ཤག་ཅིག་ཚན་རིག་པ་དེ་འདྲ་ཐུག་ཅིག་སེམས་ཁམས་རིག་པ་བཤད་པ་ཡིན་ན་ཨེ་ནི་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་དེ་ཞེ་དྲག་ཚད་དམའ་བོ་རེད། ག་གེ་ཡོད་མ་རེད། སྒོ་ལྔའི་དབང་པོའི་ཤེས་པའི་སྐོར་བཤད་ཡག་ཅིག་མ་གཏོགས་ག་གེ་ཡོད་མ་རེད། ང་ཚོས་དེ་ཡིད་བློ་དང་འབྲེལ་རེད། ཨེ་ནི་དཔེ་ཞི་གནས་དང་ལྷག་མཐོང་ཟེར་དུས་དེ་ཞེ་པོ་ཅིག་ང་ཚོ་བཤད་ཡག་ཡོད་རེད། ཨེ་ནི་སེམས་ཁམས་རིག་པ་ཞིབ་ཚགས་པོ་ཞེ་པོ་ཅིག་བཤད་ཡག་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོས་ད་ལོ་སྟོང་ཕྲག་གི་རིང་ལ་ཡ་མཁན་ཆེན་ཞི་འཚོ་ཡབ་སྲས་ཀྱིས་ང་ཚོ་ཞེ་ས་མ་ཞིག་ཏུ་ཐུགས་ལུས་བསྐྱར་གནང་སྟེ་ང་ཚོ་བོད་པས་ཁྱོན་ནས་ཀོ་ཐག་ལྷོད་ཡོད་མ་རེད། འདི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་རེད། བོད་མི་རིགས་གཅིག་གྱུར་ཡོང་ཡ་དེ་དེའི་ཐོག་ནས་གང་ལྟར་ཨེ་ནི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། ཆོལ་ཁ་གསུམ་མི་རིགས་ཡོངས་རྫོགས་ལོ། ད་ཆབ་སྲིད་ཐོག་ནས་ག་རེ་ཡིན་ནའི་མིན་ནའི་བོད་ཁ་བྲལ་ལ་ཕྱིན་པ་རེད། བོད་དུམ་བུ་ལ་ཕྱིན་པ་རེད་དེ། ཡིན་ནའི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ནས་གཅིག་གྱུར་བྱས་འདུག་བསྡད་པ་རེད། མ་འོངས་པ་ལ་ཡིན་ནའི་གང་ལྟར་ཡིན་ནའི་སངས་རྒྱས་ཀྱི་དེ་འདྲའི་གི་ད་ཆོས་ཅིག་ད་ཆོས་ཕྱོགས་ཅིག་དད་པ་བྱེད་ཡ་རོ་ཅིག་སྨོན་ལམ་རྒྱག་ཡ་སོགས་རོ་དེ་ཙམ་མ་ཡིན་པའི་ཅིག་བོད་ཀྱི་ལྟ་གྲུབ་རིག་པ་སེམས་ཁམས་རིག་པ་ཨེ་ནི་ཚད་མ་རིག་པ་དེ་ཡི་དེ་ད་འཛམ་བུ་གླིང་གི་ཤེས་ཡོན་གྱི་ཚད་མཐོའི་ཤེས་ཡོན་ནང་ལོགས་ལ་ཡང་འགྲོ་ཐུབ་ཡ་ཅིག་ཏན་ཏན་ཆགས་བསྡད་ཤག་ཨེ་ནི་ལྷག་པར་རྒྱ་གར་ནང་དེ་བས་ཀྱང་ནས་དེ་འདྲ་ཆགས་ཡོང་དུས་བོད་ཀྱི་ཆོས་དང་རིག་གཞུང་འདི་མུ་མཐུད་བསྡད་ཀྱི་རེད། རྒྱ་རིགས་ནང་ལ་ཡིན་ནའི་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཇི་སྲིད་བོད་ཀྱི་ཆོས་དང་རིག་གཞུང་ག་ཚད་ཀྱི་བོད་ཀྱི་མཚན་མཐོང་རུ་བ་གོང་ནས་གོང་དུ་འཕེལ་བའི་ཚོད་ཀྱིས་བོད་མི་རིགས་ཀྱི་སྤོབས་པ་དེ་ཆེ་རུ་འགྲོ་གི་རེད། བོད་ནང་ལ་ཡོད་པའི་བོད་རྒྱ་ཆེ་མང་དེའི་རིགས་སེམས་ནང་ལོགས་ལ་སྤོབས་པ་སླེབས་ཡག་ཅིག་གི་ཁོ་ད་ཡོང་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཁོ་ཆབ་སྲིད་ཀྱི་ཐོག་ལ་ཁོ་ཤུགས་རྐྱེན་ཏན་ཏན་ཡོང་གི་ཡོད་རེད། ཨ་ནི་རྒྱ་རིགས་ནང་ལ་ད་དོ་སྣང་བྱེད་མཁན་ཤུགས་ཆེ་རུ་རེད། དེའི་དེ་ཤུགས་མ་ཐུག་གི་བོད་ཀྱི་ཐོག་ལ་ཡ་ཤ་ཚ་དང་དོ་སྣང་ཅིག་ཁོ་སླེབས་བསྡད་ཀྱི་ཡོད་རེད། ཚན་རིག་པ་དང་ཐུག་ནས་སེམས་ཁམས་རིག་པའི་ཐོག་ནས་བཤད་པ་ཡིན་ན། ནུབ་ཕྱོགས་པའི་སེམས་ཁམས་རིག་པ་ཧ་ཅང་ཚད་དམའ་བོ་རེད། ང་ཚོའི་ལོ་ངོ་སྟོང་ཕྲག་རིང་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱིས་ང་ཚོར་ཐུགས་བློ་སྐྱེས་པ་དེར་ང་ཚོ་བོད་པས་ཀོ་ཐག་རྩ་བ་ཉིད་ནས་ལུས་ཡོད་མ་རེད། འདི་ནི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་རེད་ཅེས་གང་ཉིད་ཀྱིས་བཀའ་སྩལ་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨ་མི་རི་ཀ་དང་བྱང་ཀོ་རི་ཡ་གི་འགོ་ཁྲིད་བར་མཇལ་འཕྲད་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་བཞིན་ཡོད་དུས། བྱང་ཀོ་རི་ཡ་གིས་དོ་དམ་བཀག་ཉར་བྱས་ཡོད་པ་ཨ་མི་རི་ཀ་བ་གསུམ་ས་ཆ་ཁ་ཁ་ཅིག་ལ་ཁྲིད་སོང་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གཉིས་མཇལ་འཕྲད་གནང་འཆར་ཡོད་པའི་སྐབས་འདིར། དེའི་སྔོན་བྱང་ཀོ་རི་ཡས་དོ་དམ་བྱས་པའི་ཨ་མི་རི་ཀ་བ་གསུམ་གློད་གྲོལ་བཏང་ཟིན་པར་བརྟེན། ད་ལྟའི་ཆར་ཁོང་གསུམ་ས་གནས་གཞན་ཞིག་ཏུ་གནས་སྤོ་བྱས་ཡོད་ལུགས། AFP གསར་སྤེལ་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་མི་སེར་ཀིམ་ཧག་སོང་དང་། ཀིམ་སང་དུག་དེ་བཞིན་ཀིམ་ཏོང་ཆུལ་བཅས་ཁོང་གསུམ་པོ་གློད་གྲོལ་གཏོང་དགོས་ལུགས་ཨ་མི་རི་ཀས་བྱང་ཀོ་རི་ཡ་ལ་དགོས་འདུན་བཏོན་གྱི་ཡོད་པ་ལྟར། ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་ཀྱི་དབར་མོས་མཐུན་ཡོང་སྲིད་པའི་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད། ད་ལྟའི་ཆར་གོང་ཞུས་བྱང་ཀོ་རི་ཡའི་དོ་དམ་འོག་ཡོད་པའི་ཨ་མི་རི་ཀ་བ་གསུམ་པོ་དེ་དག་བྱང་ཀོ་རི་ཡའི་རྒྱལ་ས་ཕིོན་ཡང་གི་ཉེ་འདབས་ས་གནས་ཀྱི་མགྲོན་ཁང་ཞིག་ཏུ་གནས་སྡོད་བྱེད་ཀྱི་ཡོད་ལུགས། བྱང་ཀོ་རི་ཡ་དང་འབྲེལ་བ་ཡོད་པའི་ལྷོ་ཀོ་རི་ཡའི་ལས་འགུལ་བ་ཆོའི་སུང་རོང་གིས་འགྲེལ་བརྗོད་བྱས་པ་དང་འབྲེལ། ཁོང་གསུམ་མཉམ་དུ་སྡོད་དུ་མ་བཅུག་པར། ཁ་ཁ་ལོགས་སུ་སྡོད་དུ་བཅུག་སྟེ། ཁོང་ཚོ་མི་རེ་ངོ་རེའི་གཟུགས་གཞིའི་གནས་སྟངས་ཇི་འདྲ་ཡོད་མེད་སྨན་པའི་བརྟག་དཔྱད་དང་། ལྟོ་ཆས་སོགས་ཡག་པོ་ཟ་རུ་འཇུག་གི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཡང་བྱང་ཀོ་རི་ཡའི་ནང་ཡོད་པའི་ཕྱི་འབྲེལ་མི་སྣའི་གནས་ཚུལ་འབྱུང་ཁུངས་ལ་གཞིགས་ན། བྱང་ཀོ་རི་ཡའི་དོ་དམ་འོག་ཡོད་པའི་ཨ་མི་རི་ཀའི་མི་སེར་གསུམ་པོ་དེ་དག་ས་གནས་གཞན་ཞིག་ཏུ་གནས་སྤོ་བྱས་ཡོད་ལུགས་ཀྱི་དཀྲོག་གཏམ་གྱི་གནས་ཚུལ་ཞིག་ཁྱབ་ཡོད་ཀྱང་། དོན་དངོས་ཐོག་ཁོང་ཚོ་གསུམ་ས་གནས་གང་དུ་ཡོད་མེད་ཀྱི་ཁུངས་ལྡན་གྱི་གནས་ཚུལ་ཁ་གསལ་ཞིག་ཤེས་རྟོགས་མེད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི། The Wall Street Journal གསར་ཤོག་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། ཟླ་བ་སྔོན་མ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིཀ་པོམ་པིའོ་བྱང་ཀོ་རི་ཡ་ལ་ཕེབས་པའི་སྐབས། གོང་ཞུས་བྱང་ཀོ་རི་ཡའི་དོ་དམ་འོག་ཡོད་པའི་ཨ་མི་རི་ཀ་བ་གསུམ་པོ་དེ་དག་གློད་གྲོལ་གཏོང་རྒྱུའི་ཐད་བྱང་ཀོ་རི་ཡའི་འགོ་ཁྲིད་ཁག་དང་གྲོས་བསྡུར་གནང་ཡོད་པ་རེད། དེ་བཞིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀ་བ་གསུམ་པོ་དེ་དག་རང་ཡུལ་ཨ་མི་རི་ཀར་ཕྱིར་ལོག་བྱེད་ཐུབ་པ་བྱ་རྒྱུ་ནི་རང་གི་སྲིད་གཞུང་གི་ལས་དོན་ཨང་དང་པོར་ངོས་འཛིན་གནང་གི་ཡོད་ལུགས་ཀྱང་གསུངས་ཡོད་པ་རེད། དེ་ཡང་ཉེ་ཆར་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་པའི་སྐབས། ཉི་ཧོང་གི་སྲིད་བློན་དང་ཨ་རིའི་སྲིད་འཛིན་ཊམ་གཉིས་ཟུང་འབྲེལ་གསར་འགོད་ལྷན་ཚོགས་ཤིག་གནང་ཡོད་པ་དེའི་སར་སྲིད་འཛིན་ཊམ་གྱིས། དོ་དམ་འོག་ཡོད་པའི་ཨ་མི་རི་ཀ་བ་གསུམ་གྱི་གནད་དོན་ཐད་ང་ཚོས་བྱང་ཀོ་རི་ཡ་དང་ཕན་ཚུན་འགྲིག་འཇགས་ཡོང་ཐབས་སུ་གྲོས་མོལ་བྱེད་བཞིན་ཡོད་ལུགས་གསུངས་ཡོད་པ་རེད། དེ་ཡང་ལྷོ་ཀོ་རི་ཡའི་མི་རིགས་ཡིན་པ་ཨ་མི་རི་ཀའི་མི་སེར་ཡེ་ཤུའི་ཆོས་དཔོན་ཀིམ་ཏོང་ཆུལ་དེ་སྔ་ཕྱི་ལོ་2015ལོ་ནས་བཟུང་བྱང་ཀོ་རི་ཡས་དོ་དམ་བྱས་ནས་བཞག་ཡོད་པ་དང་། ཁོང་ལ་སོ་ཉུལ་བྱས་ཡོད་པའི་ཉེས་འཛུགས་བྱས་ཏེ་ཕྱི་ལོ་2016ལོར་ལོ་ངོ་10འི་རིང་བཙོན་འཇུག་གི་ཉེས་ཆད་བཏང་སྟེ། ངལ་རྩོལ་བསྒྱུར་བཀོད་ར་བའི་ནང་བཏང་ཡོད་པ་རེད། དེ་བཞིན་གཞན་ཨ་མི་རི་ཀ་བ་གཉིས་པོ་དེ་དག་ནི་བྱང་ཀོ་རི་ཡའི་རྒྱལ་ས་ཕིོན་ཡང་གི་ཚན་རིག་དང་རིག་རྩལ་སློབ་གཉེར་ཁང་གི་ནང་ལས་ཀ་བྱེད་ཀྱི་ཡོད་པ་དང་། ཁོང་གཉིས་ལ་དགྲ་ཁ་གཏད་ཀྱི་འདུ་ཤེས་འཛིན་གྱི་ཡོད་པའི་དོགས་གཞི་བྱས་ཏེ་ན་ནིང་འཛིན་བཟུང་བྱས་ཡོད་པ་རེད། ཨ་མི་རི་ཀའི་CNNབརྙན་འཕྲིན་ལས་ཁང་གིས་གནས་ཚུལ་སྤེལ་བར་བྱས་ན། བྱང་ཀོ་རི་ཡའི་ནང་དོ་དམ་བྱས་པའི་བཙོན་པ་དེ་དག་གློད་གྲོལ་ཐོབ་ཐབས་སུ། སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་དུ་ཉིན་གསུམ་རིང་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རི་ཡོང་ཧོ་དང་སུའེ་ཏེན་གྱི་ཕྱི་སྲིད་བློན་ཆེན། བྱང་ཀོ་རི་ཡ་ལ་རྒྱལ་དོན་འཚམས་འདྲི་ལ་འབྱོར་ཡོད་པ་རྒྱ་ནག་གི་ཕྱི་སྲིད་བློན་པོ་དང་བྱང་ཀོ་རི་ཡ་གི་ཕྱི་སྲིད་བློན་པོ་བར་གཟའ་ལྷག་པ་ཉིན་མོ་གྲོས་མོལ་བཟོས་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དུ་ཡོད་རྒྱུ་ཡིན། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་གྲོས་མོལ་དེ་ཞི་འཇམ་པོ་དང་གྲུབ་འབྲས་ལྡན་པ་ཞིག་ཡོང་རྒྱུར་པེ་ཅིན་སྲིད་གཞུང་གིས་རེ་བ་བྱེད་ཀྱི་ཡོད་ཅེས། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་གིས་རེས་གཟའ་ལྷག་པ་ཉིན་བྱང་ཀོ་རི་ཡའི་ནང་གཞུང་འབྲེལ་གྱི་གྲོས་མོལ་དུ་བསྐྱོད་དེ། བྱང་ཀོ་རི་ཡའི་ཕྱི་འབྲེལ་བློན་ཆེན་རི་ཡོང་ཧོ་དང་རྒྱལ་ས་ཕེང་ཡང་ནང་ཐུག་འཕྲད་སྐབས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ད་རེས་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་བྱང་ཀོ་རི་ཡའི་ནང་གཞུང་འབྲེལ་གྲོས་མོལ་དུ་བསྐྱོད་པ་དེ་ནི། བདུན་ཕྲག་སྔོན་མ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་དབར་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཇལ་མོལ་བྱུང་བའི་རྗེས་སུ་ཡིན་པ་མ་ཟད། ད་རེས་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་དེ་བྱང་ཀོ་རི་ཡའི་ནང་གྲོས་མོལ་དུ་བསྐྱོད་པ་དེ་དེ་སྔོན་བྱུང་དཀའ་བ། འདས་པའི་ལོ་བཅུ་ཕྲག་མང་པོའི་རིང་བྱུང་མྱོང་མེད་པའི་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་ཤིག་བྱང་ཀོ་རི་ཡའི་ནང་བསྐྱོད་པ་ཞིག་ཡིན་ལ། ཡང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དབར་མཇལ་མོལ་གནང་རྒྱུ་ཡིན་པ་དེའི་གོང་དེར་བསྐྱོད་པ་ཞིག་ཀྱང་ཡིན་འདུག། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་གིས་བྱང་ཀོ་རི་ཡའི་ནང་མངའ་ཁུལ་དེའི་ནང་རྡུལ་ཕྲན་གྱི་གོ་མཚོན་མེད་པ་བཟོ་རྒྱུའི་དམིགས་ཡུལ་དེར་པེ་ཅིན་སྲིད་གཞུང་གིས་རྒྱབ་སྐྱོར་ཆ་ཚང་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པའི་གནས་ཚུལ་རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་འགྱུར་ཁང་གིས་ལུང་དྲངས་ཏེ་རེས་གཟའ་ལྷག་པ་ཉིན་འགྲེམས་སྤེལ་བྱས་འདུག་པ་མ་ཟད། ཡང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་དེས་ཀོ་རི་ཡ་ཕྱེད་གླིང་ནང་གི་ཆབ་སྲིད་ཀྱི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་གིས་ཕན་ཚུན་འབྲེལ་མཐུད་སྔོན་ལས་ལྷག་པའི་ཤུགས་སྣོན་རྒྱག་རྒྱུ་ཡིན་པ་གསུངས་པ་རེད་ཅེས་ལུང་དྲངས་ཏེ་གནས་ཚུལ་འགྲེམས་སྤེལ་བྱས་ཡོད་པ་རེད། ཟླ་བ་སྔོན་མ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་པེ་ཅིན་ནང་ཞི་ཅིན་ཕིང་དང་ཐུག་འཕྲད་དུ་བསྐྱོད་པའི་རྗེས་སུ། བདུན་ཕྲག་སྔོན་མ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་དབར་རྡུལ་ཕྲན་གྱི་གོ་མཚོན་མེད་པར་ཞི་བདེ་བསྐྲུན་རྒྱུའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གྲོས་མཐུན་དེ་བྱུང་སྟེ། ད་ལྟ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་བྱང་ཀོ་རི་ཡའི་ནང་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་བྱ་རྒྱུའི་འཆར་གཞིའི་གནད་དོན་ཆེད་དུ། ད་རེས་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་དེ་དེར་བསྐྱོད་པ་ཞིག་ཡིན་པ་ཡང་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། ག་དུས་ཐུག་འཕྲད་བྱ་རྒྱུའི་དུས་ཚོད་ད་ལྟ་ཡང་བཟོས་མེད་ལ། དེ་ལྟར་སྲིད་འཛིན་ཌོ་ནལ་ཁྲམ་དང་ཐུག་འཕྲད་ཀྱི་དུས་ཚོད་དེ་ཡང་གཏན་འཁེལ་མེད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། ལྷོ་བྱང་ཀོ་རི་ཡ་གཉིས་བར་ཞི་བདེའི་གྲོས་མཐུན་ལ་མིང་རྟགས་བཀོད་ཡོད་མེད་ལ་མ་ལྟོས་པར། ད་ལྟ་ལྷོ་ཀོ་རི་ཡའི་ནང་ཨ་མི་རི་ཀའི་དཔུང་དམག་སྟོང་ཕྲག་29་མན་ཙམ་ཡོད་པ་དེ་དག་མུ་མཐུད་གནས་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། དེ་ཡང་སྐུ་ཞབས་ཀིམ་ཨོང་ཁུང་ཞུ་བ་ནི། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ཕོ་བྲང་ཕོ་བྲང་སྔོན་པོ་ཟེར་བ་དེའི་མགྲིན་ཚབ་པ་ཡིན་པ་དང་། ཁོང་གིས་ལྷོ་བྱང་ཀོ་རི་ཡ་གཉིས་བར་ཞི་བདེའི་གྲོས་མཐུན་ལ་མིང་རྟགས་བཀོད་ཀྱི་ཡོད་མེད་ལ་མ་ལྟོས་པར། ཨ་མི་རི་ཀའི་དཔུང་དམག་མངའ་ཁུལ་དེའི་ནང་ཡོད་པའི་བར་འབྲེལ་བ་གང་ཡང་མེད་པ་རེད། ཨ་མི་རི་ཀའི་དཔུང་དམག་མུ་མཐུད་གནས་རྒྱུ་རེད་ཅེས་འགྲེལ་བརྗོད་གནང་འདུག། སྤྱི་ལོ་1953་ལོའི་ཟླ་བ་7་པའི་ཚེས་27་ཉིན་ལྷོ་བྱང་ཀོ་རི་ཡ་གཉིས་བར་དམག་འཁྲུག་མཚམས་འཇོག་བྱ་རྒྱུའི་ཆིངས་ཡིག་ལ་མིང་རྟགས་བཀོད་ཡོད་པ་ལས། ཕྱོགས་གཉིས་བར་ཞི་བདེའི་གྲོས་མཐུན་བཞག་ཐུབ་མེད་སྟབས། བདུན་ཕྲག་སྔོན་མ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཚོས་གོ་མཚོན་མེད་པའི་ཞི་བདེའི་ཕྱོགས་སུ་བསྐྱོད་རྒྱུར་མོས་མཐུན་བྱུང་ཡོད་པ་དེ་ནི་ངོ་མཚར་ཆེ་བ་ཞིག་ཡིན་པ་ཕྱོགས་ཚང་མས་ངོས་འཛིན་གནང་གི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཕྱག་རོགས་གནད་ཡོད་ཚོ་གིས་པེ་ཅིན་ལ་ཨ་མི་རི་ཀ་གི་ཚོང་འབྲེལ་སྐུ་ཚབ་ཚོགས་ཆུང་དང་ཐུག་འཕྲད་བཟོ་རྒྱུ་ཡིན་སྐོར་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དུ་ཡོད་རྒྱུ་ཡིན། སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་ནས་ཟོང་འབྲེལ་ཚོང་ལས་བྱེད་འཇུག་པ་ལ་ཨ་མི་རི་ཀའི་བཟོ་རིག་གི་གློག་རིག་གྱོང་བའི་གཞུང་གི་རྒྱབ་སྐྱོར་ཡོད་པས། རྒྱ་ནག་གི་བཟོ་ཚོང་ཁང་ལ་རྩིས་སྤྲོད་དགོས་པར་ཉེས་ཆད་ཨ་སྒོར་ཐེར་འབུམ་150་གནས་པའི་དངོས་ཟོག་ལ་སྒོ་ཁྲལ་འགེལ་རྒྱུར་སྡིགས་ར་བསྐུལ་བ་དང་། ཡིན་ནའི་རྒྱ་ནག་གིས་དེ་དང་འབྲེལ་བའི་གློག་རིག་རྩིས་སྤྲོད་འཇུག་པར་ངོ་མ་ལེན་པའི་ཁར། ཨ་མི་རི་ཀའི་རྒྱལ་སྲན་དང་གནམ་གྲུའི་རིགས་ཐེ་བའི་དངོས་ཟོག་ལ་སྒོ་ཁྲལ་འགེལ་རྒྱུ་བཤད་ཡོད་པ་རེད། རྒྱ་ནག་གི་ཚོང་དོན་ལས་ཁུངས་ཀྱི་གསལ་བསྒྲགས་དུམ་བུ་ཞིག་གི་ནང་། ཨ་མི་རི་ཀའི་སྐུ་ཚབ་པེ་ཅིན་ལ་འབྱོར་རྒྱུར་དགའ་བསུ་ཡོད་ཅེས་དང་། གཟའ་ཕུར་བུ་དང་པ་སངས་ཉིན་ལིའུ་གིས་རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་དོན་གྱི་འབྲེལ་བའི་སྐོར་བློ་འཚབ་ཡོད་རིགས་གོ་བསྡུར་བྱེད་རྒྱུ་ཙམ་ལས་གསལ་པོ་འཁོད་མེད་པ་དང་། ཨ་མི་རི་ཀའི་སྐུ་ཚབ་མི་སྣའི་ཁོངས་སུ་ཚོང་དོན་འགན་འཛིན་རོ་བར་ལེད་སར། དངུལ་རྩིས་དྲུང་ཆེ་སི་ཊི་ཝེན་ཨི་མུ་ཆིན། ཚོང་འབྲེལ་དྲུང་ཆེ་ཝི་བར་རོ་སི། ཕོ་བྲང་དཀར་པོའི་ཚོང་དོན་དང་བཟོ་ལས་སློབ་སྟོན་པ་པི་ཊར་ནེ་ཝ་རོ། དེ་བཞིན་དཔལ་འབྱོར་སློབ་སྟོན་པ་ལེ་རི་ཁུ་ར་ལོ་སོགས་ཡོད་པ་རེད། རྒྱ་ནག་གིས་འཛམ་གླིང་ཡོངས་སུ་དཔལ་འབྱོར་སྒོ་མོ་དེ་བས་རྒྱ་ཆེ་བ་བྱེད་རྒྱུ་དང་། ཨ་མི་རི་ཀས་རང་སྲུང་གི་ལྟ་བ་འཛིན་པ་བཤད་དེ་སྐྱོན་བརྗོད་བྱས་པ་དང་། ཕྱི་སྲིད་ལས་ཁུངས་ཀྱི་གསར་འགོད་མགྲིན་ཚབ་པས་གསར་འགོད་པར་ཨ་མི་རི་ཀས་ཡིད་ཆེས་འོས་པའི་ཡོང་བ་ཡིན་ན་རྒྱུ་མཚན་དང་ལྡན་པའི་གྲོས་བསྡུར་བྱེད་རྒྱུ་བཤད་ཀྱང་། གཞི་རྩའི་རྙོག་དྲ་རྒྱ་ཆེ་བའི་སྟབས་ཀྱིས་གྲོས་བསྡུར་བྱེད་ཐེངས་གཅིག་ནས་སེལ་རྒྱུ་དཀའ་བ་བཤད་པ་དང་། རྒྱ་ནག་གཞུང་འཛིན་ཌེ་ལི་གསར་ཁང་གིས་གཟའ་ལྷག་པའི་གླེང་བརྗོད་ཞིག་གི་ནང་ཕར་སྤྲོད་ཚུར་ལེན་དགོས་པ་དང་། རྒྱ་ནག་ལ་བཙན་པོས་སྒོ་ཕྱེ་འཇུག་རྒྱུའི་དུས་ཚོད་ཡོལ་ཟིན་པ་དང་། ད་ཆ་པེ་ཅིན་གྱིས་གཞན་གྱི་འདོད་པ་བསྒྲུབ་རྒྱུར་སྒོ་རྒྱ་ཆེན་པོ་བྱེད་ཀྱི་མེད་པ་དང་། ཨ་མི་རི་ཀའི་སྐུ་ཚབ་ཚོས་པེ་ཅིན་ནས་ཕྱི་རྒྱལ་གྱི་ཚོང་རིག་པར་སྒོ་མོ་རྒྱ་ཆེ་བྱེད་དགོས་པ་འདེད་སྐུལ་བྱེད་པར་ཡོང་བ་ཡིན་ན། གནས་ཚུལ་གསལ་པོ་བཟོ་རྒྱུར་འགོར་ཆེ་བ། དུས་ཚོད་འཕྲོ་བརླག་ལས་ཡོང་གི་མེད་པ་བྲིས་ཡོད་པ་རེད། གཟའ་མིག་དམར་ཉིན་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལེ་ཚར་གྱིས་ཕྱི་རྒྱལ་གྱི་ཚོང་རིག་པར་གོ་སྐབས་མང་དུ་གཏོང་སྟངས་ལས། རྒྱ་ནག་གཞུང་འཛིན་གྱི་དཔལ་འབྱོར་འགྲོ་སྟངས་ལ་འགྱུར་བ་ཡོང་བར་བར་མེད་བྱེད་རྒྱུ་མེད་པ་དང་། ཡང་ཁོང་གིས་ཨ་མི་རི་ཀའི་ཚོང་འབྲེལ་ཁང་གི་མཐོང་སྣང་ལ་གཞིགས་ན། ཝ་ཤིང་ཏོན་དང་པེ་ཅིང་བར་ཆ་མ་སྙོམས་པའི་ཚོང་འབྲེལ་བྱེད་སྟངས་ཡག་ཏུ་གཏོང་དགོས་པར་ཉམས་མྱོང་ཡོད་པ་གསུངས་པ་རེད། ཝུལ་བར་རོ་སི་གིས་རྒྱ་ནག་ལ་མ་ཐོན་གོང་། CNBC་ལ་གསུངས་གསལ། ཕྱོགས་གཉིས་བར་གྱི་ཚོང་དོན་རྙོག་དྲ་འདུམ་འགྲིག་ཡོང་བར་རེ་བ་ཅུང་ཙམ་དང་། ནེ་ཝ་རོ་གཉིས་ཀྱིས་ཝ་ཤིང་ཏོན་དུ་ངར་ལྕགས་བཟོ་རིགས་ཀྱི་འགོ་འཛིན་སོགས་ལ་སྲིད་འཛིན་ཁྲོམ་གྱིས་མཐའ་མའི་ཐག་གཅོད་གནང་རྒྱུ་གསུངས་པ་ཡིན་ཞིང་། སིང་ག་པུར་ལ་ཡོད་པའི་སི་ཀོ་ཏི་ཡ་དངུལ་ཁང་གི་ཐབས་ཇུས་པ་ཁི་གའོ་གིས། རྒྱ་ནག་གིས་ཨ་མི་རི་ཀ་དང་ཚོང་འབྲེལ་གྱི་རྙོག་དྲ་སྡུག་རུ་ཕྱིན་ན། དངོས་ཟོག་ཕྱིར་ཚོང་ལ་གནོད་སྐྱོན་ཡོང་བ་དང་། རྙོག་དྲ་མུ་མཐུད་པ་ཡིན་ཚེ། དངུལ་གྱི་འཛའ་ཐང་སྐྱོ་རུ་འགྲོ་བར་ཞེད་སྣང་བྱེད་པ་བཤད་པ་དང་། POBC་འམ་མི་དམངས་དངུལ་ཁང་གིས་མྱུར་པོས་འཛའ་ཐང་ཆག་རྒྱུར་འདོད་པ་མེད་པའི་ཁར། དེ་འདྲ་བྱུང་ན། དངུལ་བེད་སྤྱོད་གང་ཆེར་གྱུར་ཏེ། སྟངས་འཛིན་བྱེད་ཐབས་དཀའ་བར་ངོས་འཛིན་གྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་གི་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ནེ་ཀི་ཧེ་ལི་གིས་བདུན་སྔོན་མ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡིག་ཐོག་ཨ་མི་རི་ཀས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནད་དོན་འདྲ་མིན་སྐོར་འོས་འཕེན་པ་ཐག་བཅད་ས་ལ་ཨ་མི་རི་ཀ་ལ་རྒྱབ་སྐྱོར་མི་བཟོ་མཁན་ཨ་མི་རི་ཀའི་རོགས་རམ་བཟོ་ས་ཚོ་ལ་རོགས་རམ་བྱེད་རྒྱུ་གི་སྡིགས་ར་བསྐུལ་བ་བདུན་བརྩིས་ཀྱི་གཞུག་ལ་ཛིམ་བྷ་ཝེ་དང་ལྷོ་ཨ་ཧྥེ་རི་ཀ་གཞུང་གི་གཞུང་འབྲེལ་གཉིས་ནས་གནད་དོན་དེ་སྐོར་རྣམ་འགྱུར་བསྟན་གི། ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ལྕམ་ཧེ་ལི་གིས་གནད་དོན་འདྲ་མིན་སྐོར་ཐག་བཅད་ས་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་མང་ཆེ་བས་ཆ་སྙོམས་བཟོ་དུས་གནད་དོན་100་ནང་གནད་དོན་31་ལ་མི་ཚེ་རྒྱབ་སྐྱོར་མི་བཟོ་རྒྱུ་དེ་མི་འགྲོ་བ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟོང་ཉིད་བརྒྱ་ཆ་22་ཨ་མི་རི་ཀས་སྤྲད་སྤྲད་པ་ཡིན་གསུངས་པ་རེད། དེ་ཡང་ལྕམ་ཧེ་ལི་གིས་ཨ་མི་རི་ཀས་མ་རྩ་ཆེན་པོ་དེ་འདྲ་བཙུགས་པ་ལ་ལྟ་ས་དེ་མི་ཚེ་མེད་ན་མི་འགྲིག་དེ་གསུངས་པ་རེད། རྒྱལ་སྤྱི་གི་ཕྱི་འབྲེལ་ལས་དོན་སྐོར་ཕར་སྤྲད་ཚུར་ལེན་གྱི་གནད་དོན་གནད་འགག་ལ་འཛིན་རྒྱུ་དེ་སྲིད་འཛིན་ཀྲམ་སྲིད་གཞུང་གི་སྲིད་ཇུས་ཅིག་རེད་ཡོད་རེད། དེ་ཡང་ཨ་དུ་ནང་སྲིད་འཛིན་ཕོ་བྲང་དཀར་པོ་ནས་སྲིད་འཛིན་ཌོ་ནལ་ཀྲམ་གྱིས་ནཱི་ཇེ་རི་ཡའི་སྲིད་འཛིན་མུ་ཧ་མ་དུ་བུ་ཧ་རི་ལ་ཨ་མི་རི་ཀས་ཡུལ་དེ་ལ་ལོ་རེར་རང་ཉིད་ཨ་སྒོར་ཐེར་འབུམ་གཅིག་ལྷག་སྤྲད་བཞིན་ཡོད་པ་དེ་དྲན་དགོས་ཀྱི་རེད། ཨ་མི་རི་ཀ་ལ་ཚོང་འབྲེལ་གཅོག་དགོས་ཀྱི་རེད། དེ་ཨ་མི་རི་ཀ་ལ་འོས་བབ་ཡོད་པ་ཅིག་རེད་གསུངས་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡོད་པའི་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ལྕམ་ཧེ་ལི་གིས་ཡིག་ཐོག་རོགས་རམ་བྱེད་རྒྱུ་གི་སྡིགས་ར་བསྐུལ་བ་དེ་ལ་ཛིམ་བྷ་ཝེའི་གཞུང་གི་མགྲིན་ཚབ་པ་གིས་རྣམ་འགྱུར་བསྟན་ཏེ། མགྲིན་ཚབ་པ་ཇོརྗ་ཅ་རམ་བྷ་གིས། ཧ་ཧ་ཧ་ཟེར་ཁྲིད་སྐད་བཟོ་བཞིན་ཡོད་རེད། ཁོང་གིས་རྒྱུན་རིང་པོ་ནས་ཨ་མི་རི་ཀ་དང་ནུབ་ཕྱོགས་ལ་སྐྱོན་བརྗོད་བཟོ་བསྡད་མཁན་ཛིམ་བྷ་ཝེ་ལ་རྒྱལ་སྤྱི་གི་སྤྱི་ཚོགས་ཀྱི་ཉེས་པ་འདྲ་མིན་བཅད་བཅད་པ་ཡིན་ཟེར་གི། ཨ་མི་རི་ཀ་དང་འབྲེལ་བ་ཡག་མོ་ཡོད་ཟེར་མཁན་ལྷོ་ཨ་ཧྥེ་རི་ཀ་གཞུང་གིས་རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་སྐོར་ འོས་འཕེན་ས་ལ་འོས་ཕྱིན་ཅི་ལོག་པ་དོ་བདག་འཕེན་པ། རྒྱ་ནག་ཀྱུ་པ། སོ་ཏི་ཨ་ར་བི་ཡ་དང་ཝེ་ནེ་ཛུ་ལ་སོགས་ལ་རྒྱབ་སྐྱོར་བཟོས་ཡོད་རེད། ལྷོ་ཨ་ཧྥེ་རི་ཀ་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལི་བུ་ཡོ་མ་བ་ཡ་གིས་ལྷོ་ཨ་ཧྥེ་རི་ཀས་སྡིགས་ར་འོག་འགོག་དགོས་མ་རེད་ཟེར་ཏེ། You can't do diplomatic relations based on bribery. འོས་འཕེན་ས་ལ་རྒྱབ་སྐྱོར་མ་བཟོས་ན་དངུལ་སྤྲད་ཀྱི་མེད་ཟེར། ཕྱི་འབྲེལ་འབྲེལ་བ་བཟོ་ས་ལ་ལྐོག་རྔན་འགྲོ་ས་ཡོད་མ་རེད། སྡིགས་ར་དང་ལྐོག་རྔན་སྤྲད་པ་ཕྱི་འབྲེལ་འབྲེལ་བ་ལ་འགྱུར་བ་གཏོང་རྒྱུ་ལས་ཀ་མཐའ་སྡུག་དེ་ནང་ལྷོ་ཨ་ཧྥེ་རི་ཀས་མཐོ་ཐོག་བཟོ་ཤེས་ཀྱི་མ་རེད། ང་ཚོ་རང་དབང་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་གནད་དོན་འདྲ་མིན་སྐོར་རང་ལ་ལངས་ཕྱོགས་ཡོད་རེད། ང་ཚོ་ལ་རང་གི་རྒྱལ་ཁབ་ཀྱི་ཁེ་ཕན་སྲུང་རྒྱུའི་འགན་ཡོད་པ་མ་ཟད། གླིང་ཆེན་ཨ་ཧྥེ་རི་ཀ་གི་ལྷོ་ངོས་ཀྱི་རྒྱལ་ཁབ་ཁག་གི་འཛུགས་སྐྲུན་སྒྲིག་འཛུགས་ཀྱི་ཁོངས་མི་ཡིན་པའི་ཆ་ནས་འགན་དང་ཁུལ་དེ་གི་ཁེ་ཕན་འགན་སྲུང་བཟོ་རྒྱུ་གི་འགན་ཡོད་རེད་ཟེར་བཞིན་ཡོད་རེད། ཛིམ་བྷ་ཝེ་གི་མགྲིན་ཚབ་པ་ཅ་རམ་བྷ་གིས་ཁྲིམས་འགལ་ཚ་བ་དང་ཨ་མི་རི་ཀ་དང་གནད་དོན་མང་པོའི་སྐོར་བསམ་ཚུལ་མི་མཐུན་དེ་ཆེ་ཡིན་གསལ་བཤད་བཟོ་དུས། Because we are Zimbabwe. We never pander to the ང་ཚོས་ཛིམ་བྷ་ཝེ་ཡིན་ཟེར་མཁན་རེད། ཕྱི་སྲིད་སྲིད་བྱུས་ནང་ང་ཚོ་གི་ནང་ཡང་ཉེ་འབྲེལ་བཟོ་ཤེས་མ་རེད། ཨ་མི་རི་ཀ་ཡིན་ནའི་རེད། རྒྱལ་ཁབ་སུ་འདྲ་ཞིག་མཉམ་པོ་ངན་པ་ལག་འབྲེལ་བཟོ་ཤེས་མེད། རྩ་དོན་ལ་འདིའི་རྒྱལ་བ་རྒྱབ་སྐྱོར་དགོས་མིན་འོས་འཕེན་བཞིན་ཡོད་ཟེར་བཞིན་ཡོད་རེད། བུ་རན་ཌི་གི་གཞུང་འབྲེལ་བརྙན་ལམ་ཨ་མི་རི་ཀ་གཞུང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་གྱི་རྐྱེན་རང་རང་བྱེད་རྒྱུ་སྡིགས་ར་སྐྱེལ་བ་དང་རྣམ་འགྱུར་ཆེན་པོ་བསྟན་ཡོད་རེད་དེ། རེས་གཟའ་ལྷག་པ་ཉིན་མོ་སྐད་ཆ་དྲིས་དུས་ད་སོང་ཆ་ལ་ཕྱི་བཤད་ཀྱི་ཐོག་མི་བྱེད་དུ་མཛད་འགི། ཨ་མི་རི་ཀ་གཞུང་གིས་ཛིམ་བྷ་ཝེ། བུ་རན་ཌི་དང་ལྷོ་ཨ་ཧྥེ་རི་ཀ་བཅས་རྒྱལ་ཁབ་གསུམ་ལ་ལོ་རེའི་ནང་ཨ་སྒོར་ས་ཡ་མང་པོ་གི་རོགས་བཟོ་བཞིན་ཡོད་རེད། རེག་དུག་གི་ནད་ཨེ་ཌི་སི་དང་ནད་དེ་གི་ནད་འབུ་HIV་དང་ཐབས་བཟོ་རྒྱུའི་ལས་འགུལ་ལ་རྒྱབ་སྐྱོར་བཟོ་བཞིན་ཡོད་རེད། དཔལ་འབྱོར་འཛུགས་སྐྲུན་དང་ཞིང་ལས། ཤེས་རིག་སྐྱབས་བཅོལ་རོགས་རམ་སོགས་ལས་དོན་མང་པོ་སྒྲུབ་ཆེད་དཔལ་འབྱོར་གྱི་རོགས་རམ་བཟོ་བཞིན་ཡོད་རེད། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་གྲོང་ཁྱེར་མང་པོའི་ནང་གླ་པ་རླངས་འཁོར་གཏོང་མཁན་ཚོས་ཀྱི་བདེ་འཇགས་འགོག་པར་ངོ་རྒོལ་བཟོས་ཡོད་སྐོར་བདེ་ཆེན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་འོས་ཀྱི་ཡིན། རྒྱ་ནག་གི་གྲོང་ཁྱེར་མང་པོའི་ནང་གླ་ལས་རླངས་འཁོར་གཏོང་མཁན་ཁ་ལོ་པ་ཚོས་ལས་མཚམས་ཆད་འཇོག་བྱས་ནས་ཁྲོམ་གཞུང་ལ་བསྐྱོད་ནས་རྔམ་སྟོན་ལས་འགུལ་གྱི་མཉམ་འབྲེལ་གྱི་བྱ་སྤྱོད་ཞིག་སྤེལ་ཡོད་པ་དང་། ད་རེས་རྒྱ་མིའི་5.18་རྒྱལ་སྤྱིའི་ངལ་རྩོལ་དུས་ཆེན་ཟེར་བའི་སྔ་ནུབ་ཏུ། མཉམ་འབྲེལ་གྱི་ལས་མཚམས་ཆད་འཇོག་གི་ལས་འགུལ་དེ་གཞི་ཁྱོན་ཧ་ཅང་ཆེན་པོ་ཡིན་པ་ནི། དེའི་ནང་ཧོ་པེ་ཞིང་ཆེན་གྱི་ཧྲི་ཅཱ་ཀྲོང་དང་ཅང་ཤིས་ཞིང་ཆེན་གྱི་ནན་ཁྲང་གྲོང་ཁྱེར། ཧྥུ་ཅན། ཤ་མེན། ཧུ་པེ། ཤན་ཀྲོའུ། ཧྲན་ཤིས། ཡུན་ཁྲེན། ཧེ་ནན། ཀྲུའུ་མ་ཏན། ཀུའེ་ཀྲོའུ། ཆིང་ཁྲིན། ཧུའུ་ནན། ཅེ་ཡང་། ཅང་སུའུ། ཧོ་ཨན། ཀན་སུའུ། ཐན་ཧྲུའེ། སི་ཁྲོན། ཏཱ་ཀྲོའུ་དང་ཙི་ཀུང་སོགས་ས་གནས་ཡོད་པ་རེད། ཁོང་ཚོས་གཙོ་བོའི་རེ་བ་བཏོན་ཡས་ནི་ཁོང་ཚོའི་ལས་ཀ་ནི་ཉེན་ཁ་ཆེ་བའི་ལས་ཀ་ཞིག་ཡིན་པས། ཁོང་ཚོའི་གླ་ཆ་སྤར་དགོས་པ་དང་། ཉིན་རེའི་ལས་སྣོན་བྱས་པའི་གླ་ཆ་དང་དུས་ཆེན་གྱི་གླ་ཆ་འཕར་མ་སྤྲོད་དགོས་པའི་རེ་བ་དེ་ཡིན་པ་རེད། མ་གཞི་མིག་སྔར་ལས་མཚམས་ཆད་འཇོག་བྱས་ནས་རྔམ་སྟོན་ལས་འགུལ་ནང་ཞུགས་མཁན་མིའི་གྲངས་འབོར་ག་ཚོད་ཡོད་མེད་ཤེས་རྟོགས་དཀའ་ཡང་། ཡིན་ནའི་གླ་ལས་རླངས་འཁོར་གཏོང་མཁན་རྔམ་སྟོན་ལས་འགུལ་པ་དང་། ཁེ་ལས་བདག་པོའི་དབར་སྐད་ཆ་བཤད་རེས་བྱེད་ཀྱི་ཡོད་པ་དྲ་རྒྱའི་ཐོག་གནས་ཚུལ་ཐོན་ཡོང་གི་ཡོད་པས། ཁྱོན་ཡོངས་ནས་དེར་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། ཧོང་ཀོང་ལ་ཡོད་པའི་རྒྱ་ནག་གི་ངལ་རྩོལ་པའི་གནས་ཚུལ་འགྲེམས་སྤེལ་བྱེད་མཁན་འགན་འཁུར་བ་ཕ་པོལ་ཝང་གིས་འདི་ག་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་ལ་བརྗོད་དོན། ཁོང་ཚོས་དོ་སྣང་བྱུང་བ་ནི་རྒྱ་ནག་གི་གླ་ལས་རླངས་འཁོར་གཏོང་མཁན་ཁ་ལོ་པ་ཚོས་ཧ་ཅང་སྒྲིག་འཛུགས་ཡོད་པའི་ལས་མཚམས་ཆད་འཇོག་གི་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། དེའི་ཁྱབ་ཁོངས་ཧ་ཅང་ཆེན་པོ་ཡིན་པ་དང་། ཞིང་ཆེན་མང་པོའི་ས་གནས་ལ་ཁྱབ་ཡོད་པས། དེ་ནི་སྤྱི་ལོ་1989་ལོ་ནས་བཟུང་དེ་འདྲའི་གཞི་རྒྱ་ཆེ་བའི་ལས་འགུལ་མཐོང་དཀོན་པ་ཞིག་དང་། དེ་མ་ཟད་བྱེད་ཐབས་མཁས་པོས་འཕྲིན་ཐུང་དྲ་ལམ་བེད་སྤྱོད་དང་ངོ་ཤེས་མི་སྣར་འབྲེལ་མཐུད་ཀྱི་བྱ་ཐབས་སྤེལ་ཡོད་པས། དེའི་ཐོག་ནས་རྒྱ་ནག་གི་གླ་ལས་རླངས་འཁོར་གཏོང་མཁན་ཁ་ལོ་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་འདུ་ཤེས་དང་སྒྲིག་འཛུགས་ཀྱི་ནུས་པ་ཤུགས་ཆེན་ཡོད་པ་དེ་མངོན་ཡོད་པའི་གསལ་སྟོན་བྱས་བཞག་ཡང་ཝང་ནས་བརྗོད་དོན། གཞུང་ཕྱོགས་ནས་རྒྱལ་ཡོངས་བཟོ་པའི་སྤྱི་ཁྱབ་བཟོ་ཚོགས་ནས་བཟོ་པ་ཚོའི་བཟོ་པའི་ཁེ་དབང་སྲུང་སྐྱོབ་ དགོས་པའི་རེ་བ་དེར་ཚུར་སྣང་ལན་འཇལ་བྱེད་རྒྱུ་ཡིན་པའི་ཁས་ལེན་བྱས་ཡོད་པ་རེད། ཡིན་ནའི་བཟོ་པའི་སྤྱི་ཁྱབ་བཟོ་ཚོགས་ཟེར་བ་དེ་འགན་འཁུར་གྱི་མེད་པས། བཟོ་ཚོགས་དེར་འགྱུར་བ་གཏོང་དགོས་པའི་བཟོ་པ་ཚོས་རེ་བ་བྱེད་ཀྱི་ཡོད་པ་རེད། ད་དུང་ཀོང་ཏུང་དང་ཀྲེ་ཅང་། ཨན་ཧུའེ། ཧྲན་ཤིས། ཧྲན་ཏུང་སོགས་ས་ཁུལ་ལ་ཉེ་བའི་ནང་གཅིག་མཇུག་གཉིས་མཐུད་ནས་བཟོ་སྐྲུན་བཟོ་པ་དང་དོས་སྐྱེལ་རླངས་འཁོར་གཏོང་མཁན་ཁ་ལོ་པ། མྱུར་སྐྱེལ་བཟོ་པ། གླ་ལས་རླངས་འཁོར་གཏོང་མཁན་ཁ་ལོ་པའི་མཉམ་སྡེབ་ཀྱིས་ལས་མཚམས་བཞག་པའི་དོན་རྐྱེན་ཐོན་ཡོད་པ་རེད། གོང་གསལ་གྱི་དཔལ་འབྱོར་གྱི་རེ་བའི་དམིགས་ཡུལ་ཡིན་པའི་ངལ་རྩོལ་པའི་དོན་རྐྱེན་དེའི་ནང་མིག་སྔར་མི་འཛིན་བཟུང་དང་ཡང་ན་དབང་འཛིན་པས་བརྟན་ལྷིང་གི་ཁ་གཡར་ལ་བརྟེན་ནས་དྲག་གནོན་བྱེད་པའི་གནས་ཚུལ་སོགས་ཐོན་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་སྐུ་ཞབས་སྒྲོལ་མ་ལགས་དང་འཕྲིན་ལས་ཉི་ཟླ་ལགས་གཉིས་ཀྱིས་དྲི་བ་དྲིས་ལན་གྱི་གནད་འགག་ཅན་གྱི་མི་སྣ་ངོ་སྤྲོད་ཀྱི་ལས་རིམ་ནང་འཛམ་བུ་གླིང་གི་ཤེས་ཡོན་ཐོབ་ཐང་རྩོད་ལེན་པ་ལ་ལ་ཡུ་སབ་ཛའི་ངོ་སྤྲོད་གནང་རྒྱུ་ཡིན། ད་རིང་གི་ཨ་རི་རླུང་འཕྲིན་ཁང་གི་མི་སྣ་གྲགས་ཅན་སྐོར་ལ་གླེང་མོལ་ཞུ་ཡས་ཀྱི་ལས་རིམ་འདིའི་ནང་ལ་པ་ཀི་སི་ཐན་གྱི་བུ་མོ་མ་ལ་ལ་ཡུ་སབ་ཛའི་སྐོར་ལ་ཡིན། མོ་རང་ལ་ཆ་བཞག་ན་ད་འཛམ་གླིང་གི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མྱོང་མཁན་ཅིག་རེད། ཐོག་མར་འཕྲིན་ལས་སྙན་གྲགས་ལགས་ལ་ཡ་འདི་བཀའ་འདྲི་ཞུ་ཡས་ཡིན། མ་ལ་ལ་ཡུ་སབ་ཛའི་གི་སྐོར་ལ་ཡ་ངོ་སྤྲོད་བིག་ཙམ་ཅིག་གནང་དང་། ད་མ་ལ་ལ་ཡུ་སབ་ཛའི་གི་སྐོར་ལ་ངོ་སྤྲོད་བིག་ཙམ་ཞུས་པ་ཡིན་ན། ད་ཁོ་རང་འཁྲུངས་ས་དེ་དེ་རེད། ད་ལྟ་པ་ཀི་སི་ཐན་གྱི་བྱང་ཕྱོགས་ནང་ལ་ད་སུ་ཝཱཊ་ལུང་གཤོང་ཟེར་ཡ་ཅིག་དེའི་གྲོང་ཁྱེར་དེ་མིང་གོ་ར་ཟེར་ཡ་དེའི་ནང་ལ་འཁྲུངས་པ་རེད། ཁོ་རང་1997 ཕྱི་ཟླ་7་པའི་ཚེས་12་ལ་ཁོ་རང་གི་ཕ་མ་གཉིས་ལ་ད་ག་ཚོད་རེད། སྔོན་མ་ཕྲུ་གུ་དེ་འདྲའི་སྐྱེས་འདུག་དུས་ལ་ཡིན་ནའང་ཁོ་རང་ད་འཚོ་གནས་ཐུབ་པའི་ཕྲུ་གུ་དང་པོ་དེ་རེད་ཤག་མ་ཟད་པའི་དེའི་སྐབས་དེ་ད་བུ་མོ་ཅིག་ཡིན་དུས་ག་ལ་སྤྱིར་བཏང་བྱས་ན་ཁོ་ཚོའི་ལུང་པ་དེའི་ནང་ལ་ཅིག་བུ་མོ་ཅིག་སྐྱེས་དུས་ག་ལ་ད་ཅིག་ཕ་མ་ཡིན་ན་ཅིག་ཞེ་དྲག་གི་དགའ་པོ་མ་བྱེད་ཡ་ཅིག་དང་། ད་ཁོ་རང་ཚོས་བུ་སྐྱེས་པ་ཡིན་ན་ཞེ་པོ་ཅིག་དགའ་པོ་བྱེད་ཡ་དེ་འདྲས་ཀྱི་ད་ལམ་སྲོལ་རབ་ཅིག་འདུག་ཡིན་ནའང་དེ་མ་ལ་ལ་སྐྱེས་པའི་སྐབས་དེ་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་དཔེ་མི་སྲིད་པའི་དགའ་པོ་བྱས། ཁོ་རང་གི་ད་བུ་མོ་དེ་ལ་ག་རེ་ཟེར་བའི་ཅིག་ཡར་འཚར་ལོངས་བྱེད་དུས་ཁོ་རང་ལ་གོ་སྐབས་ག་རེ་ཡིན་པ་ཡིན་ན་དེ་ཕུལ་ཡག་གི་ཁོ་རང་གི་འདུག་སེ་འཆར་གཞི་རེད་པ་དེ་དེ་འདྲས་འདུག་དམིགས་བསལ་གྱི་བུ་མོ་དེ་ཆུང་དུས་ནས་ཏོག་ཙམ་མི་འདྲ་རེད་པ་ཅིག་གི་ད་ཅིག་རིག་པ་རྣོ་པོ། ད་ག་ནང་བཞིན་ཅིག་གཞན་དང་མི་འདྲ་ག་རེ་ཟེར་ན། ད་ཁོ་ཚོའི་ལུང་པ་དེ་ཁ་ཆེའི་ལུང་པ་ཅིག་རེད། ཁ་ཆེའི་ལུང་པའི་ནང་ལ་བུ་མོ་ཚོས་གདོང་བཀབ་ནས་གཟུགས་པོ་བཀབ། གདོང་རས་གོན་དགོས་པ་ད་དེ་འདྲས་ཀྱི་ད་ལམ་སྲོལ་ཡོད་དུས། ད་ལྟ་མ་ལ་ལ་ཁོ་རང་ཆུང་དུས་ནས་དེ་ཚོ་ལ་ད་མི་ཁ་ཡིན་ཡག་གི་ཁ་ཆེའི་ཆོས་དད་པ་ཅིག་ཡིན་ན་ཡང་། དེ་ཚོའི་ཁ་ཆེའི་ཆོས་དད་པ་དེ་ཚོའི་གི་ལམ་སྲོལ་དེ་ཚོ་ལ་མོ་རང་གི་ཆུང་ཆུང་ནས་མོས་མཐུན་མ་བྱེད་མཁན་ཅིག་སློབ་གྲྭར་འགྲོ་དུས་ཡིན་ན་རྦད་དེ་གདོང་རས་དེ་ཚོ་མ་གོན་བྱས་འདུག་སེ་རེད་ཤག་པཱ་ལགས་དེ་ཡིན་ན་རྦད་དེ་ཁོ་རང་གི་ད་བུ་མོ་ལ་སྤྱིར་བཏང་དཔེ་མི་སྲིད་པའི་དགའ་པོ་ཡོད་པ་མ་ཟད། བུ་མོ་ཁོ་རང་ཡང་ད་སུ་ཝཱཊ་ལུང་གཤོང་ནང་ལ་བུ་མོའི་སློབ་གྲྭ་མེད་དུས་ག་ལ་པཱ་ལགས་དེ་བུ་མོའི་སློབ་གྲྭ་དེ་འདྲའི་གསར་འཛུགས་བྱས། ད་སློབ་གྲྭ་དེ་གསར་འཛུགས་བྱས་དུས་ག་ལ་ཁོ་རང་གི་སློབ་གྲྭ་དེ་ཚོ་ག་ཚོད་རེ་ཅིག་བྱ་བ་ལམ་ལྷོང་ཡག་པོ་བྱུང་། དེ་ནས་ད་ལྟ་མ་ལ་ལ་ཡུ་སབ་ཛའི་ཁོ་རང་ཡང་རྦད་དེ་ཆུང་དུས་ནས་རྦད་དེ་ལོ་གཉིས་གསུམ་ནས་སློབ་གྲྭའི་འཛིན་གྲྭའི་ནང་ལ་ཡར་ཕྱིན། སློབ་སྦྱོང་བྱེད་ཡག་འདོད་པ་ཞེ་པོ་ཅིག་ཡོང་གི་ཅིག་རེད་ཤག་རྦད་དེ་དགེ་རྒན་གྱི་པང་ཁའི་ནང་ལ་བསྡད། དེ་འདྲའི་གི་ད་ལོ་རྒྱུས་ཅིག་འདུག་བྱེད་དུས་ག་ལ་ད་མོ་རང་ཆུང་དུས་ནས་སློབ་སྦྱོང་བྱེད་ཡག་གི་འདོད་པ་ཞེ་པོ་ཅིག་དང་། བུ་མོ་ཚོ་ལ་སློབ་སྦྱོང་གི་ཐོབ་ཐང་དགོས་པ་དེ་མོ་རང་ཆུང་དུས་ནས་དེ་འདྲའི་བསམ་བློ་ཡོད་པ་ཅིག་རེད་ཤག་ ལགས་ལགས་སེ། ཨ་ནི་ད་མོ་རང་འདུག་ད་ཆུང་དུས་ནས་འདུག་སློབ་གྲྭ་འགྲིམས་བྱས་ཡོང་དུས་ཙམ་པ་ཨ་ནི་གློ་བུར་དུ་མོ་རང་མི་ཚེའི་ཐོག་ལ་ཡ་ད་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། ད་འདི་འགྱུར་བ་འགྲོ་དགོས་ཡ་གི་རྒྱུ་མཚན་ར་འདི་ག་རེ་ལ་ཐུག་ཡིན་ན། ལགས་རེད། ད་འགྱུར་བ་འགྲོ་དགོས་པ་གི་རྒྱུ་མཚན་དེ་ག་རེ་ཞུས་ན་ད་འདི་རེད། ད་དེང་སང་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཚང་མ་གཅིག་གིས་གཅིག་ལ་བརྟེན་པ། རྟེན་འབྱུང་། ད་ནང་ཆོས་ནང་ལ་རྟེན་འབྱུང་ཟེར་བ། ཨ་ནི་རྦད་གནས་ཚུལ་གཅིག་ཨ་མི་རི་ཀའི་ནང་ལ་བྱུང་བ་ཡིན་ན། གནས་ཚུལ་དེ་ད་ག་ནང་བཞིན་རྒྱལ་ཁབ་གཞན་དག་ནང་ལ་ག་ཚོད་རེ་ཅིག་དོ་ཕོག་ཡོང་ཡ་དང་དེ་འདྲའི་གི་གནས་ཚུལ་ཅིག་ཐོག་ནས་ཁོ་རང་གི་མི་ཚེའི་ནང་ལ་འགྱུར་བ་ཆེན་པོ་ཕྱིན་པ་རེད། དེ་གང་ཡིན་ཟེར་ན། དཔེར་ན་2001ཨ་ནི་ཕྱི་ཟླ་9པའི་ཚེས་11ཉིན་ཀ་དེ་ད་ཨ་མི་རི་ཀའི་ནང་ལ་ཨལ་ཁ་ད་འཇིགས་སྐུལ་རུ་ཚོགས་པ་དེ་ཚོས་ད་ཨ་མི་རི་ཀའི་གནམ་གྲུ་ཁ་ཤས་བཙན་ཁྲིད་བྱས་ནས་ཨ་ནི་ཨ་མི་རི་ཀའི་ནང་ལ་གཏོར་རྒོལ་ཆེན་པོ་ཞིག་བཏང་བ་རེད། ད་ནིའུ་ཡོག་ལ་ནིའུ་ཡོག་བྱས། ད་ག་ནང་བཞིན་ད་ཝ་ཤིང་ཊོན་ཌི་སི་གི་ཉེ་འཁོར་དུ་ཨ་ནི་རྒྱལ་སྲུང་ལྷན་ཁང་བྱས། ཨ་ནི་ཨལ་ཁ་ད་འཇིགས་སྐུལ་རུ་ཚོགས་པ་ཚོས་ཨ་ནི་གཏོར་རྒོལ་ཆེན་པོ་དེ་འདྲ་བྱས་དུས་ག་ལ་ད་ཨ་མི་རི་ཀས་ཨ་ནི་ད་ལྟ་ད་ཨལ་ཁ་ད་ཐོག་ལ་ད་ག་ཚོད་རེ་ཅིག་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་ཆགས་པ་རེད། དེ་ཆགས་དུས་ག་ལ་ད་ཨལ་ཁ་ད་ད་སྐབས་དེ་དུས་ག་ལ་ཨབ་གྷ་ནི་སི་ཐན་ནང་ལ་ཡོད་པའི་ཐ་ལི་བན་གཉིས་འབྲེལ་བ་ཤུགས་ཆེན་པོ་ཞིག་བྱས། ཨ་ནི་ཨ་མི་རི་ཀ་དང་ནུབ་ཕྱོགས་མཐུན་ཕྱོགས་ཡུལ་གྲུ་ཁག་གིས་ད་ཨབ་གྷ་ནི་སི་ཐན་ནང་ལ་ཕ་གིའི་དམག་བརྒྱབ་དུས་ག་ལ་ད་ཐ་ལི་བན་གྱི་དམག་མི་ཟེར་ན་རེད། དྲག་སྤྱོད་པ་ཟེར་ན་རེད། དེ་ཚོ་མང་པོ་ཅིག་ད་པ་ཀི་སི་ཐན་ནང་ལ་ཕར་བྲོས་བྱོལ་དུ་སླེབས་ནས་ད་མང་པོ་ཅིག་ཨ་ནི་ད་ལྟ་མ་ལ་ལ་ཡུ་སུབ་ཛ་ཡི་གི་ལུང་པ་སུ་ཝཱᱴ་ལུང་གཤོང་ནང་ལ་དེ་འདྲས་མང་པོ་ཅིག་སླེབས། ད་དེ་འདྲས་མང་པོ་ཅིག་སླེབས་དུས་ག་ལ་ཨ་ནི་ཁོ་ཚོས་ད་ལུང་པ་དེའི་ནང་ལ་རྦད་དེ་དབང་སྒྱུར་རབ་བྱས་ནས་ཁོ་རང་ཚོས་བུད་མེད་ཚོ་ལ་དམ་དྲག་བྱེད་ཡ། བུ་མོ་ཚོ་སློབ་གྲྭར་ཕྱིན་མ་ཆོག་པ་དེ་འདྲས་ཀྱི་ད་ཁོ་ཚོས་རྦད་དེ་བཀའ་རྒྱ་རུ་ཞེ་པོ་ཅིག་བཏང་ནས་ཁོ་ཚོའི་ལུང་པ་དེའི་ནང་ལ་དཔེར་ན་སློབ་གྲྭ་ཅིག་དང་400ཙམ་ཅིག་སྒོ་བརྒྱབ། དེ་ནས་བུ་མོ་ཚོ་ཕྱི་ལོགས་ལ་འགྲོ་དུས་ག་ལ་སྐྱེས་པ་ཅིག་མེད་ན་ཕྱིན་མ་ཆོག་པ་དང་། བུ་མོ་ཚོ་སློབ་གྲྭར་ཕྱིན་མ་ཆོག་པ་དང་། ཏཱ་ལི་བན་གྱིས་དེ་འདྲས་ཀྱི་བཀའ་ཁྱབ་ཅིག་བཏང་དུས་ད་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་ད་སློབ་གྲྭ་དེ་འདྲ་འགོ་བཙུགས་ཡོད་རེད། ཁོ་རང་གི་ག་ཚོད་རེད་གྲོགས་པོ་དང་གཉེན་ཉེ་ཚན་གྱིས་ད་ཁྱེད་རང་སློབ་གྲྭ་དེ་ཚོ་སྒོ་བརྒྱབ་ན་ཡག་ས་རེད། གང་ཟེར་ན་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་ཟེར་དུས་ག་ལ། ད་ལྟ་མ་ལ་ལ་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་ང་སློབ་གྲྭ་རྩ་བ་ཉིད་ནས་སྒོ་རྒྱག་གི་མིན་ཟེར། རྦད་ཨ་ནི་ད་ག་ནང་བཞིན་ཏཱ་ལི་བན་གྱི་བྱ་སྤྱོད་ངན་པ་དེ་ཚོ་ལ་ཨ་ནི་སྐྱོན་བརྗོད་བྱེད་མཁན་གཙོ་བོ་ཅིག་ཛི་ཡ་ཨུ་དིན་བྱས། དེའི་རྗེས་ལ་ཨ་ནི་ད་ག་ནང་བཞིན་མ་ལ་ལ་ཁོ་རང་དེའི་སྐབས་དེ་ད་ལོ་11ཙམ་ཅིག་སླེབས་ཡོད་རེད། ལོ་11ཡིན་ན་ཡང་ད་པཱ་ལགས་ཀྱིས་འདི་འདྲས་གནང་དུས་ག་ལ་ང་ཡང་འདི་འདྲས་བྱེད་དགོས། རྦད་དེ་མངོན་གསལ་དོད་པོའི་ཐོག་ནས་ད་གསར་འགོད་པ་ཚོར་སྐད་ཆ་བཤད་ཡ། ད་ག་ནང་བཞིན་བརྙན་འཕྲིན་ཐོག་ལ་སྐད་ཆ་བཤད་ཡ། མ་ལ་ལ་ཡུ་སུབ་ཛ་ཡི་ཁོ་རང་གིས་རྦད་དེ་བརྙན་འཕྲིན་ཐོག་ལ་རྦད་དེ་ད་ཏཱ་ལི་བན་གྱི་བྱ་སྤྱོད་ངན་པ་དེ་བྱས་ནས་ད་ཁོ་ཚོས་ང་ལ་སློབ་སྦྱོང་གི་ཐོབ་ཐང་ཡོད་པ་དེ་ཁོ་ཚོས་འཕྲོག་ཡག་གི་ཁོ་ཚོ་ལ་དབང་ཆ་དང་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ཞེད་སྣང་ཅི་ཡང་མེད་པའི་ཐོག་ནས་དེ་འདྲས་ཀྱི་ད་གཏམ་བཤད་བྱས། དེ་བྱེད་དུས་ག་ལ་ད་འཛམ་བུ་གླིང་ག་ས་ག་ལ་ག་རེ་ཟེར་དགོས་རེད། ཁོ་རང་གི་ད་གསར་འགོད་པ་ཚོས་རྩོམ་འབྲི་བྲིས་པ་དང་ད་ག་ནང་བཞིན་བརྙན་འཕྲིན་དང་རླུང་འཕྲིན་དང་དེ་འདྲས་ནང་ལ་རྒྱང་བསྒྲགས་བྱེད་དུས་ག་པ་དེ་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཏཱ་ལི་བན་དེ་ཚོ་ལ་ད་གདོང་ལེན་བྱེད་དུས་ག་ལ་ཨ་ནི་སྐབས་དེ་དེ་བྱུང་ཤག་ད་ལྟ་དབྱིན་ཇིའི་རླུང་འཕྲིན་བི་བི་སི་ནང་གི་ད་ཨུར་དུ་སྐད་ཀྱི་སྡེ་ཚན་གྱིས་ཨ་ནི་མོ་རང་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱས། བྱེད་དུས་ག་ལ་ཁོ་ཚོས་སུ་ཝཱཏ་ལུང་གཤོང་ནང་ལ་ཏཱ་ལི་བན་གྱི་འོག་ལ་ད་མི་ཚེ་སྐྱེལ་སྟངས་ག་འདྲས་ཡོད་མེད་དེ་སྐོར་ལ་ད་ང་ཚོ་བུ་མོ་གཅིག་གིས་ང་ཚོ་ལ་རྩོམ་སྒྲིག་བསྐྱར་དུ་ཉིན་རེ་ཉིན་རེ་ནས་ཕ་གིར་རྩོམ་སྒྲིག་བྱས་ནས་ཕ་གིར་དེ་འདྲས་ཅིག་བྲིས་མཁན་ཅིག་བྱུང་ན་ཡག་པོ་འདུག་རྒྱུ་མཚན་ཁོ་ཚོས་ཨུར་དུ་གི་སྐད་ཡིག་སྡེ་ཚན་ནས་ཨ་ནི་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་ལ་ཨ་ནི་འབྲེལ་བ་བྱས་ཤག་ཛི་ཡ་ཨུ་དིན་ལ་འབྲེལ་བ་བྱེད་དུས་ག་ལ་ཁོ་རང་གི་སློབ་གྲྭའི་ནང་ནས་བུ་མོ་གཅིག་གིས་ད་ དང་བླངས་བྱས་ཤག་ད་དེ་འདྲའི་BBC་དྲ་རྒྱའི་ཐོག་ལ་ད་ཉིན་རེ་ནས་ཉིན་རེ་རྩོམ་སྒྲིག་བྱེད་ཡག་ཡིན་ནམ། ད་མཐའ་མ་དེ་བུ་མོ་དེའི་ཕ་མས་ཨ་ནི་ད་དེ་བྱས་ན་འགྲིག་མི་འདུག་གང་ལ་ཟེར་ན་དཔེ་ཉེན་ཁ་ཆེན་པོ་འདུག་ཕྱིར་འཐེན་བྱས་ཤག་ད་དེ་ཕྱིར་འཐེན་བྱས་དུས་ག་ལ་དེའི་སྐབས་དེ་ཁོང་ཚོ་སྐད་ཆ་བཤད་པ་དེ་མ་ལ་ལ་གིས་གོ་ནས། ཨ་ནི་ཁོ་རང་གིས་མ་ལ་ལ་གི་པཱ་ལགས་ལ་ཡ། ངས་བྱེད་མ་ཐུབ་པ་ག་རེ་ཡོད་རེད་ཟེར་ཏེ། ངས་བྱས་ན་འགྲིག་མ་རེད་པས། པཱ་ལགས་ལ་དེ་མ་ལ་ལ་གིས་དེ་གསུངས་འདུག་བ། དེ་ཡིན་དུས་ག་ལ་ནི་པཱ་ལགས་ཨོ་ཡིན་དུས་ཁྱེད་རང་བྱས་ན་འགྲིག་རེད་ཟེར་ད། བྱས་དུས་ག་ལ་ཨ་ནི་འོ་ད་2009་ནས་ད་ལོ་ཁ་ཤས་རིང་ལ་བེད་མ་ལ་ལ་གིས་ད་BBC་ཨུར་དུ་གི་སྡེ་ཚན་ནང་ལ་ད་ལྟ་དེ་ཏཱ་ལི་བན་གྱི་འོག་ལ་མི་ཚེ་སྐྱེལ་སྟངས་དང་ད་ཁོ་ཚོས་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་བེད་དེ་རྩོམ་སྒྲིག་བྱས་ནས་དེ་བྱས་དུས་ག་ལ་ད་ཡིན་ན་ཁོ་རང་གི་མིང་དངོས་གནས་དེ་དེའི་སྐབས་དེ་བེད་སྤྱོད་བཏང་ཡོད་མ་རེད། གང་ཟེར་ན་མིང་དངོས་གནས་དེ་བཏང་བ་ཡིན་ན་ད་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་དུས་ག་ལ་མིང་གཞན་དག་ཅིག་བེད་སྤྱོད་བཏང་ནས་BBC་གི་སྐད་ཡིག་གི་སྡེ་ཚན་ནང་རྩོམ་སྒྲིག་བྱས་དུས་ད་ད་ག་ནང་བཞིན་དེ་པ་ཀི་སི་ཐན་གཅིག་པོ་མ་རེད། ཡང་ལུང་པ་གཞན་དག་ནང་ལ་ཁྱབ། མོ་རང་གིས་བྲིས་པ་དེ་ཚོ་ཚགས་པར་རྒྱག་མཁན་ཚོ་ཨུར་དུ་ནས་ཚུར་དབྱིན་སྐད་ནང་བསྒྱུར་བ་དང་ཡང་སྐད་ཡིག་གཞན་དག་ནང་བསྒྱུར་བ་བྱས་ནས་འདུག་ད་འགྱུར་བ་ཆེན་པོ་ཅིག་ཕྱིན་ནས་ག་ཚོད་རེད། འཛམ་གླིང་ནང་ལ་བུད་མེད་ཀྱི་བུད་མེད་ཟེར་ན་རེད། བུ་མོ་ན་གཞོན་ཚོ་ལ་ད་སློབ་སྦྱོང་གི་ཐོབ་ཐང་རྩོད་ལེན་བྱེད་མཁན་གཙོ་བོ་ཅིག་ཆགས་ནས་ཨ་ནི་བེད་ཏཱ་ལི་བན་ཁོ་ཚོ་བེད་ག་ཚོད་རེད། ཁོང་ཁྲོ་ཟ་ཐག་ཆོད་ནས་ད་མོ་ངེས་པར་དུ་མེད་པ་བཟོ་དགོས་འདུག་བྱེད་དུས་ད་ཉི་མ་གཅིག་སློབ་གྲྭར་འགྲོ་བའི་སྐབས་དེ་ཨ་ནི་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་ནང་འགྲོ་དུས་ག་ལ་ཐོལ་རྒྱག་རྒྱག་སྤྱི་སྤྱོད་རླངས་འཁོར་དེ་བཀག་བཀག་དུས་ག་ལ་མི་གཉིས་འཛུལ་ནས་མི་གཅིག་ད་གདོང་ལ་རས་གོན་ད་དེ་འདྲས་ཞིག་སྤྱི་སྤྱོད་རླངས་འཁོར་ནང་འཛུལ་ནས་ཨ་ནི་མི་དེ་གཉིས་ཀྱིས་ད་མ་ལ་ལ་སུ་རེད། བུ་མོ་འདི་ཚོ་སྐད་ཆ་དྲིས་དང་མ་ལ་ལ་སུ་རེད་ཟེར་མི་བུ་མོ་ཚང་མ་ཁ་ཁ་བསྡད་དུས་ག་ལ་ཡིན་ན་ཁ་ཤས་ཅིག་གིས་ད་མིག་ལྟ་ས་དེ་མ་ལ་ལ་བལྟས་དུས་ག་ལ་ཨ་ནི་ཏཱ་ལི་བན་གྱི་མི་དེ་ཧ་གོ་ནས་མ་ལ་ལ་སུ་ཡིན་མིན་ཧ་གོ་ནས་ཨ་ནི་མོ་ལ་ད་ག་མེ་མདའ་གསུམ་བརྒྱབ་ནས་ད་དེ་ནས་དཔེ་མི་སྲིད་པའི་རྨས་སྐྱོན་བྱུང་། ཨ་ནི་དེ་ནས་རྨས་སྐྱོན་བྱུང་ནས་ལམ་སང་སྤྱི་སྤྱོད་རླངས་འཁོར་བཏང་མཁན་དེ་ད་མོ་ཞེ་པོ་ཅིག་ཚབས་ཆེ་བ་རྨས་ཤག་ཙམ་ལམ་སང་སྨན་ཁང་ཁྲིད། སྨན་ཁང་ཁྲིད་ནས་དཔེ་མི་སྲིད་པའི་ད་མགོ་ལ་མེ་མདའ་བརྒྱབ་དེ་བྱེད་དུས་ག་ལ་རྨས་སྐྱོན་ད་ཚབས་ཆེན་པོ་ཞེ་པོ་བྱུང་ནས་ད་ཅིག་ཨེམ་ཆི་ཚོས་གཤག་བཅོས་བྱས་ཅིག་མོ་རང་གི་ཡ་གསོ་ཐབས་བྱེད་ཡ་གང་ཟེར་ན་དཔེ་དྲན་པ་ཐོར་བསྡད་དུས་ག་ལ་ཨ་ནི་མཐའ་མ་དེ་ད་པ་ཀི་སི་ཐན་གྱི་སྨན་ཁང་དེ་ཚོས་ད་མོ་རང་ལ་སྨན་བཅོས་བྱེད་ཡག་གི་མཐུན་རྐྱེན་ཡག་པོ་མེད་དུས་ག་ལ་ད་མོ་རང་ལ་ད་ག་ཚོད་རེད་ཅིག་སྨན་བཅོས་བྱེད་ཡག་ད་འཛམ་བུ་གླིང་སྨན་ཁང་ཡག་ས་ཅིག་ལ་མ་ཕྱིན་ན་ད་འཚོ་གནས་ཐུབ་རྒྱུ་དཀའ་ལས་ཁག་པོ་ཡིན་པས། དེ་ཚོ་ཨ་ནི་ག་ཚོད་རེད། གནས་ཚུལ་དེ་ཚོ་ཐོན་དུས་ག་ལ་ད་འཛམ་བུ་གླིང་ག་ས་ག་ནས་ཨ་ནི་སྨན་ཁང་ཡག་པོ་ཅིག་གིས་དཔེ་ཁས་ལེན་བྱས་ནས་ཨ་ནི་དེ་མཐའ་མ་དེ་འོ་ཨིང་ལན་ལ་བར་མིང་ཧམ་ཀུའིན་ཨེ་ལི་ཛ་བེད་སྨན་ཁང་ཟེར་ཡ་དེའི་ནང་ལ་ཨ་ནི་ཕ་གིའི་མཐའ་མ་དེ་ཕ་གིར་བསྐྱལ་ནས་ཨ་ནི་འདུག་སྨན་བཅོས་འདུག་བྱས་པའི་ཨ་ནི་འདུག་གནས་ཚུལ་ཞིག་འདུག་ལགས་ལགས་སེ། དེ་ནས་ད་མོ་རང་དཔེ་དེ་རྨས་སྐྱོན་ཆེན་པོ་ཞེ་པོ་ཅིག་ཕོག་ཨ་ནི་འཛམ་གླིང་ཡོངས་ལ་ཡ་གསར་འགྱུར་དེ་ཁྱབ་བསྒྲགས་ཆེན་པོ་ཞེ་པོ་བྱུང་རེད། བུ་མོ་ལོ་ཆུང་ཆུང་རེད། སྐབས་དེ་དུས་ལོ་11་12་ཙམ་ལས་སླེབས་ཡོད་མ་རེད། རེད་བ། ཨ་ནི་ད་ད་ཆ་ད་ལྟ་ལོ་21་ཙམ་སླེབས་ཡོད་ས་རེད། ད་གང་ལྟར་རྗེས་ལ་ཡ་ཨ་ནི་དེ་པ་ཀི་སི་ཐན་གྱི་བུད་མེད་རེད། འཛམ་བུ་གླིང་གཅིག་གི་གཞོན་སྐྱེས་བུད་མེད་གཞོན་སྐྱེས་ཚོའི་ཆེད་དུ་ཐོབ་ཐང་རྩོད་ལེན་བྱེད་ཡ་ལ་ལས་འགུལ་ཤུགས་ཆེན་པོ་སྤེལ་བྱས། ཨ་ནི་ཏཱ་ལི་བན་གྱི་དྲག་སྤྱོད་པས་ཀྱི་དེ་པ་ཀི་སི་ཐན་ནང་ལ་ཨ་ནི་བུད་མེད་དེ་ཚོའི་གནས་སྟངས་དེ་ཚོ་ཚང་མ་འཛམ་གླིང་ཡོངས་ལ་ད་མོ་རང་གིས་དེ་སྐད་ཆ་བཤད་ནས་གསལ་བསྒྲགས་བྱུང་བའི་རྗེས་ལ་ཡ་ཨ་ནི་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཨ་ནི་སྐབས་དེ་དུས་ག་དུས་རེད། ཕྱི་ལོ་ཉིས་སྟོང་ག་དུས། 2014་ནང་ལ། 2014་ལོ་གི་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་སྐད་གྲགས་ཆེན་པོ་དེ་ཨ་ནི་མ་ལ་ལ་ཡུ་སབ་ལ་ཕུལ་བ་རེད་བ། ཨ་ནི་ལགས་འོང་། ད་ད་ལྟའི་ཆ་ལ་ད་མོ་རང་ད་སློབ་གྲྭ་ཐོན་པ་རེད། ད་ལྟའི་ཆ་ལ་ད་ག་འདྲ་ད་གནས་སྟངས་མོ་རང་ག་རེ་རེ་ཅིག་བྱེད་ཀྱི་ཡོད་རེད། ད་མཇུག་སྡོམ་ཅིག་སྐྱོན་དང་། ད་ལྟ་དབྱིན་ལན་ལ་ད་ལྟ་བར་མིང་ཧམ་སྨན་ཁང་ལ་ཁོ་རང་ད་ཕ་གིར་ཕེབས་ནས་ཟླ་བ་3་ཙམ་སྨན་ཁང་ནང་ལ་འདུག་སེ་བཞུགས་པ་རེད། སྨན་ཁང་ནང་ལ་ད་ཟླ་བ་3་ཙམ་བྱས། ཨ་ནི་དེ་ནས་དྲག་སྐྱེད་བྱུང་ནས་ད་དེའི་སྐབས་དེ་སྙིང་རྗེ་ཁོ་རང་གི་པཱ་ལགས་དང་མོ་རང་གིས་འདུག་སེ་ལབ་ཤག་པད་ང་འདུག་སེ་ད་ག་ཟེར་རེད་ཅིག་གསོན་པོ་གནས་ཐུབ་པ་དེ་ད་པད་རྫུ་འཕྲུལ་ལྟ་བུ་རུ་ཅིག་མིག་འཕྲུལ་རབ་ཅིག་རེད་ཤག་གང་ཟེར་ན་དེའི་སྐབས་དེ་པཱ་ལགས་ཡིན་ན་ཆ་བཞག་ན་ད་པད་ཕལ་ཆེར་འཚོ་གནས་ཐུབ་ཀྱི་མ་རེད་བསམ་ནས་ཁོ་རང་གི་གྲོང་གསེབ་ཀྱི་ད་མི་དེ་ཚོ་ལ་ཡར་སྐུལ་བྱས་ཕུང་འཇུག་བྱེད་ཡ་ད་དེ་ཚོ་གྲ་སྒྲིག་བྱེད་རོགས་བྱེད་འོང་འདུག་སེ་ཁོ་རང་གིས་དུ་གསུངས་ཤག་ད་དེ་ནས་ད་དྲག་སྐྱེད་བྱུང་ནས་ཨ་ནི་ཁོ་རང་ད་ལྟ་མ་ལ་ལ་ཡུ་སུབ་ཛའི་ད་དེ་དུས་ག་ལོ་ཁོ་རང་ལོ་14་ཙམ་ཅིག་རེད། ལོ་14་ཙམ་ཅིག་14 15་དེ་འདྲས་ཅིག་སླེབས་ཡོད་རེད། ད་དེ་འདྲས་ཅིག་ཡིན་ན་ཁོ་རང་གིས་འདི་ལབ་ཤག་ད་ཏཱ་ལི་བན་གྱིས་ང་བསད་ནས་ཨ་ནི་ང་ཚོའི་ལས་འགུལ་དེ་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད་ཀྱི་རེད། ཡིན་ན་ཁོ་ཚོས་འཇིགས་སྐུལ་བྱས་པ་དང་ཁོ་ཚོས་སྡིགས་སྐུལ་བྱས་པ་དང་ཁོ་ཚོས་ང་མེ་མདའ་བརྒྱབ་ནས་ང་ལ་འགྱུར་བ་ག་རེ་ཕྱིན་སོང་ཟེར་ན་ངའི་སྙིང་སྟོབས་དང་ཆོད་སེམས་ངའི་ལས་འགུལ་དེ་མུ་མཐུད་ནས་ད་ལས་འགུལ་དེ་ད་འཛམ་བུ་གླིང་ནང་ལ་ཕྲུ་གུ་ཡོངས་རྫོགས་ལ་ད་སློབ་གསོའི་གོ་སྐབས་དང་ཕྲུ་གུ་ཡོངས་རྫོགས་ལ་སློབ་གསོའི་ཐོབ་ཐང་དགོས་པ་དེ་ངའི་ལས་འགུལ་གཙོ་བོ་དེ་ཡིན། དེ་ཡིན་དུས་ག་ལ་ད་དེ་ལས་འགུལ་དེ་སྤེལ་ཡག་ལ་ཁོ་ཚོས་ང་གནོད་བསྐྱལ་བ་དེ་ད་དུང་ངའི་ཆོད་སེམས་དང་སྙིང་སྟོབས་ཆེ་རུ་ཕྱིན་སོང་། ཨ་ནི་དེའི་སྐབས་དེ་ད་འཛམ་བུ་གླིང་ག་ཟེར་རེད་ཅིག་ད་རྒྱལ་ཁབ་ག་ས་ག་ལ་ཁོ་རང་འདུག་ད་ལྟ་ལས་འགུལ་དེ་སྤེལ་གནང་ག་ཕེབས་པ་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་དེའི་སྐབས་དེ་སྲིད་འཛིན་ཨོ་བྷ་མ་གཏན་ཞལ་གཉིས་མཇལ་འཕྲད་གནང་། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞོན་ནུའི་ཚོགས་ཆེན་ཅིག་ལ་ནིའུ་ཡོག་ལ་དེའི་སྐབས་དེ་ད་གསུང་བཤད་གནང་ཡག་གི་གོ་སྐབས་རག་འདུག་བྱས་ནས་ད་ཀུན་བཟང་ལགས་ཁྱེད་རང་གསུངས་པ་རེད། ཨ་ནི་2014་ལོ་དེ་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཁོ་རང་ལ་ཐོབ་གནང་བ་རེད། ད་ནོ་བེལ་ཞི་བདེའི་གཟེངས་རྟགས་ཙམ་མ་ཡིན་པ་དེའི་གོང་དེ་ད་འཛམ་བུ་གླིང་ནང་ལ་ད་ཅིག་ས་ཁ་རོབ་གཟེངས་རྟགས་ཞེས་ཟེར་ཡ་ད་རྒྱལ་སྤྱིའི་གཞོན་སྐྱེས་ཀྱི་གཟེངས་རྟགས་ད་གཟེངས་རྟགས་མང་པོ་ཅིག་ཁོ་རང་ལ་འདུག་སེ་ཕུལ་ཡོད་རེད། ད་ཆེ་བསྟོད་བྱས་ནས། ད་དེའི་རྗེས་ལ་ད་དེ་ནས་སྔོན་མ་ཁོ་རང་པ་ཀི་སི་ཐན་བཞུགས་དུས་ནས་ད་ཕྲུ་གུ་མང་པོ་ཅིག་སྙིང་རྗེ་ག་ཟེར་རེད་ཅིག་ཕ་མ་སྐྱོ་པོ་བྱས། དེ་བྱས་དུས་ག་ལ་ཕྲུ་གུ་མང་པོ་ཅིག་སློབ་གྲྭ་འགྲོ་མ་ཐུབ་བྱས། ད་དེ་ཚོའི་དོན་དག་ལ་ཁོ་རང་གིས་ད་ལྟ་མ་ལ་ལ་ཐེབས་རྩ་ཟེར་ཡ་ཅིག་གསར་འཛུགས་གནང་། ད་མ་ལ་ལ་ཐེབས་རྩ་ཟེར་ཡ་དེ་བཙུགས་གནང་ནས་ད་དམིགས་ཡུལ་དེ་ད་འདི་ཡིན། འཛམ་བུ་གླིང་ནང་ལ་ད་ཕྲུ་གུ་ལ་ག་ཟེར་རེད་ཅིག་སློབ་སྦྱོང་གི་གོ་སྐབས་མེད་པ་དང་ཉམ་ཐག་གི་ཕྲུ་གུ་དང་ཕྲུ་གུ་རྣམས་ལ་ཞི་བདེ་དགོས་པ་དང་དེ་ཚོའི་དོན་དག་ལ་ད་མོ་རང་གིས་ད་ལྟ་ལས་འགུལ་མུ་མཐུད་ནས་སྤེལ་ཡག་གི་ཨ་ནི་འཆར་གཞི་ཡོད། ད་ད་ལྟ་ཕྲུ་གུའི་ཐོབ་ཐང་དང་དེ་ཚོའི་ལས་འགུལ་དེ་ཚོ་སྤེལ་བཞིན་པའི་སྐབས་དེར་ད་ན་ནིང་དབྱིན་ཇིའི་གཙུག་ལག་སློབ་གྲྭ་ཆེན་མོ་ད་སྐད་གྲགས་ཆེ་ཤོས་ཨོག་སི་ཕོར་ཌི་གི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཁོ་རང་སློབ་སྦྱོང་གི་གོ་སྐབས་རག་གནང་ནས་ད་ཆབ་སྲིད་དང་དཔལ་འབྱོར་རིག་པ་དང་དེ་ཚོའི་སློབ་སྦྱོང་གནང་བཞིན་པ་རེད་ཤག་ད་དེ་ནས་ད་མ་འོངས་པ་ད་ག་རེ་ཡོང་སྲིད་ད་ལྟ་བཤད་ཡ་དཀའ་ལས་ཁག་པོ་རེད། གཅིག་བྱས་ན་པ་ཀི་སི་ཐན་ལ་ཁོ་རང་ད་ཡིན་ན་ད་ལྟ་ཁོ་ཚོས་ཟེར་ཡ་བྱས་པ་ཡིན་ན་པ་ཀི་སི་ཐན་ལ་ཕ་མ་ཚོ་ཕྱིར་ལོག་བྱེད་ཡ་ཉེན་ཁ་ཆེ་པོ་ཞེ་དྲག་ཡོད་རེད། ད་མ་འོངས་པ་མ་དཔེ་ལྟ་ས་རབ་ཚོ་སྔོན་མ་འདི་རེད་ཤག་པ་ཀི་སི་ཐན་གྱི་བུད་མེད་ཀྱི་སྲིད་བློན་བྷུ་ཊོ། ཨ་ནི་བྷུ་ཊོ་དེ་མོ་རང་གི་ཅིག་མིག་དཔེ་ལྟ་ས་རབ་ཅིག་རེད་ཤག་དེ་ཡིན་དུས་ག་ལ་གཅིག་བྱས་ན་ད་མ་འོངས་པ་པ་ཀི་སི་ཐན་གྱི་སྲིད་བློན་བྱེད་སྲིད་ཀྱི་རེད། བྱས་ཙང་ད་དེང་སང་འོ་ལས་འགུལ་སྤེལ་བཞིན་པའི་སྐབས་དེ་ཨོག་སི་ཕོར་ཌི་གཙུག་ལག་སློབ་གྲྭ་ཆེན་མོ་ལ་ཨ་ནི་སློབ་སྦྱོང་གནང་བཞིན་པ་རེད་ཤག་ལོ་ལོ་ཟེར། ད་ད་རེས་མ་ལ་ལ་སྐོར་ལ་ཡ་གླེང་མོལ་ཞུ་ཡས་དེ་ད་ག་མཚམས་བཞག་གི་ཡིན། འཕྲིན་ལས་སྙན་གྲགས་ལགས་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འདི་ཚོ་བར་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་3་པ་གི་ཚེས་18། ཕྱི་ལོ་2018་ལོ་གི་ཟླ་བ་5་པ་གི་ཚེས་3་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2་པ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་དགོས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཟླ་བ་5་པ་གི་ཚེས་2་ཉིན་མོ། བཞུགས་སྒར་རྡ་རམ་ས་ལ་གི་དགའ་ལྡན་ཕོ་བྲང་ལ་དམིགས་བསལ་གྱི་མཛད་སྒོ་ཅིག་ཚོགས་པར། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་ཚོ་ལ་བཀའ་སློབ་དང་། ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྐུ་བརྙན་རེ་ཟིན་ཐོག་རྩེ་ས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་བཞིན་གནས་ཚུལ་དེ་ཡོད་རྒྱུ་ཡིན། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་རྒྱལ་བའི་ཕོ་བྲང་ནང་སྲི་ཞུ་ལས་བྱེད་བགྲེས་ཡོལ་ལ་ཕེབས་ཟིན་པ་33་ལ་མི་ལོ་20་ལྷག་གཞུང་མང་ལ་ཞབས་འདེགས་བསྒྲུབས་པར་ལེགས་སྐྱེས་ཀྱི་སླད་མགོན་པོ་གང་ཉིད་ཀྱི་ཕྱག་ནས་བོད་རྗེ་སྲོང་བཙན་སྒམ་པོའི་སྐུ་བརྙན་དད་རྟེན་གྱི་ཚུལ་དུ་གསོལ་རས་ཞུ་རྒྱུ་དང་། ཁོང་རྣམས་ལ་དམིགས་བསལ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བཀའ་སློབ་གནང་སྐབས། ཁྱེད་རང་ཚོ་དེ་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ་ཅིག་དངོས་གནས་ཅིག་གི་ད་དཀའ་ངལ་ཆེན་པོ་ཅིག་འཕྲད་ནས་བོད་མི་རིགས་རིག་གཞུང་དང་བཅས་པ་ད་གནས་དང་མ་གནས་ཟེར་དེ་འདྲ་ཞིག་གི་ད་དུས་ཚོད་ལ་ཡ་ང་ཚོ་མི་ཚེ་སྐྱེལ་རེད། ཅིག་བོད་ད་བསྟན་སྲིད་དངོས་གནས་ཅིག་གི་ད་ཞབས་འདེགས་སྒྲུབ་ཡ་ང་ཚོ་མི་རབས་འདི་གི་ག་ལ་གང་འཚམ་བྱས་ཡོད་རེད། དངོས་གནས་ང་ཚོ་མི་རིགས་འདི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ་ང་ཚོས་བྱས་རྗེས་བཞག་ཡོད་རེད། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་མངའ་བདག་ཁྲི་རལ་པ་ཅན། ད་འདི་ནས་ཡར་བརྩིས་པ་ཡིན་ན་གཉའ་ཁྲི་བཙན་པོ་ལ་སོགས་པ། གང་ལྟར་བོད་གངས་ཅན་གྱི་སྔོན་གྱི་ཨ་ནི་བོད་ཆོས་རྒྱལ་ཚོ་དང་། དེ་ནས་མར་བྱས་ནས་ཨ་ནི་བོད་ཀྱི་ཨ་ནི་ད་གང་ལྟར་བོད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོ་རེད། སྐུ་ལས་བསྐྱོན་བཞག་པ་དེ་ད་གཞུག་གུ་ང་ཚོ་ཟིན་བསྡད་ཡོད་རེད། བྱས་ཙང་ང་ཚོའི་མི་རབས་འདི་གིས་མི་གོ་ཆོད་པ་ཅིག་བྱས་ཤག་ང་རང་ཆ་བཞག་ནས་མི་གོ་རུ་བཅད་ཡོད་བསམ་པ་ཞིག་དྲན་གྱི་འདུག་ཤེས་སོང་ང་། གཞན་ཡང་མགོན་པོ་གང་ཉིད་ནས་ཁོང་རྣམས་ལ་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་དང་མི་རིགས་ཆེད་སྐུ་ངལ་བསྐྱོན་པ་དག་ཆུད་ཟོས་སུ་ཕྱིན་མེད་སྐོར་གསུངས་པ་དང་སྦྲགས། ད་བོད་བསྟན་སྲིད་ཉག་ཕྲ་བོའི་ཁ་ཐུག་དེ་ད་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཅིག་ཞབས་འདེགས་སྒྲུབ་མཁན་ཁྱེད་རང་ཚོ་དེ་དེ་ད་དངོས་གནས་ད་མི་ཚེ་དོན་དང་ལྡན་པ་ཅིག་གིས་ད་སངས་རྒྱས་ཀྱི་བསྟན་པ་ལ་དངོས་དང་བརྒྱུད་པའི་སྒོ་ནས་ཞབས་འདེགས་སྒྲུབ་པ་ཅིག་ཆགས་བསྡད་ཡོད་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད། དེ་འདྲ་ཡིན་དུས་ད་ཚེ་རབས་ནས་ཚེ་རབས་ ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་དེ་མཇལ་ཡག་ཡང་སྒོས་ལྷག་པར་བྱུང་འདུག་བོད་གངས་ཅན་གྱི་ལྗོངས་ལ་ཕལ་ཆེར་སྐྱེ་གི་རེད། བྱས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་རྗེས་སུ་བཟུང་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད། ཤེས་སོང་ཨ། སེམས་སྐྱིད་པོ་ཞིག་སྡོད་ཨ། ཤེས་སོང་ཨ། ད་མི་ཚེ་རྒས་སོང་། མགོ་ཡི་དཀར་པོ་ཆགས། མགོ་ཡི་དམར་པོ་ཆགས་བྱས། ད་གལ་བྱུང་མ་སོང་བསམ་པའི་བསམ་བློ་ཁྱོན་བཏང་དགོས་མ་རེད་ད། ཤེས་སོང་ཨ། ཤེས་སོང་ཨ། མཇལ་ཁ་གྲུབ་པའི་རྗེས་ཁོང་རྣམས་རྒྱལ་བའི་ཕོ་བྲང་ནས་ཕྱིར་ཕེབས་སྐབས། དེ་རིང་ཉིན་མོའི་དུས་སྐབས་དེ་དང་འབྲེལ་ནས་ཐུགས་ཚོར་ཇི་བྱུང་བཀའ་འདྲི་ཞུས་སྐབས། ཚོགས་དྲུང་ཟུར་པ་སྟོབས་རྒྱལ་ལགས་དང་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་གཉིས་ནས་འགྲེལ་བརྗོད་གནང་གསལ། ལས་དང་འབྲེལ་བའི་ཐོག་ནས་ནི་ག་སོ་ད་དེ་ཞབས་ཕྱི་ཞུ་ཡས་བྱུང་བས་ནི་ལོ་40་སྐོར་ཞིག་ཞབས་ཕྱི་ཞུས་པ་རེད། ད་མཐའ་མའི་ད་ལྟ་རྒས་ཡོལ་ཐོན་ནས་མ་ད་སྲོང་བཙན་གྱི་སྐུ་གནང་ཡས་ཀྱི་རྒྱལ་བ་རིན་པོ་ཆེ་ཕྱག་ནས་གནང་ཡས་འདི་ད་ནི་སྐུ་མདུན་བཀའ་སློབ་གནང་ཡས་དེ་ཚོ་ཧ་ལས་པའི་ག་སོ་རེད། སེམས་ལ་དཔེ་མ་སྲིད་ག་སོ་ད་ལུས་ཀྱི་བ་སྤུ་ལྡང་དགོས་ཡས་ཟེར་ཅིག་ཡོད་ར། ང་ཚོ་བཀའ་མོལ་གནང་འོ་འདི་འདྲས་ཀྱི་ད་གང་ད་ང་ཚོ་ད་གཞུང་ཞབས་ཕལ་ཆེར་དེ་60་རེ་གྲངས་མེད་འགྲོ། ཚང་མ་ཕལ་ཆེར་དགོངས་ཚུལ་གཅིག་གྱུར་ཡིན་གྱི་བསམ་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ཟབ་མོ་ཞེ་པོ་ཅིག་གནང་སོང་། འདིའི་ཐོག་ལ་ཡིན་ནའི་སོ་སོ་དངོས་གནས་ཧང་སང་ཡས་ཀྱི་དངོས་གནས་ད་ལྟ་བར་དུ་ལོ་40་ཞབས་ཕྱི་ཞུས་པ་རེད་དེ། ང་50་60་ཞུས་ཡོད་ནའི་གི་བསམ་བསམ་འདྲ་པོ་ཅིག་འདི་འདྲའི་གི་སེམས་ཤུགས་འདྲ་པོ་ཅིག་སླེབས་སོང་། ང་ཚོ་ནི་སེམས་ནང་ནས་མིག་ཆུ་ཤོར་ཟེར་བ་ལ། འདི་འདྲའི་བྱས་ཙང་དངོས་གནས་འདི་འདྲའི་གོ་སྐབས་ད་རག་ཡས་དཀའ་ལས་ཁག་པོ་རེད། ད་ང་སོ་སོ་ཡིན་ནའི་སོ་སོ་ཞབས་ཕྱི་ཞུ་ཡས་ཀྱི་སྤོབས་པ་བྱུང་སོང་། ད་མ་འོངས་པ་ལ་དངོས་གནས་བོད་པ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ང་རང་ཚོ་ཐོབ་ཐང་གོ་སྐབས་འདྲ་འདྲ་ཡོད་རེད། ད་ལྟའི་སྒང་ལ་མཐུན་རྐྱེན་སྔ་མོ་ནང་བཞིན་སྐྱོ་བོ་མེད་ཙང་ཡག་པོ་ཡོད་དུས་ཚང་མས་གོ་སྐབས་འདིའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཐུབ་པ་ཅིག་ཡོང་གི་རེད་བསམ་པའི་ང་སྨོན་ལམ་འདི་བརྒྱབ་པ་ཡིན། དེ་རིང་གི་མཇལ་ཁ་དེར་གཞན་ཡང་བཞུགས་སྒར་དུ་གནས་བཞུགས་གནང་མཁན་བགྲེས་ཡོལ་ལ་ཕེབས་ཟིན་པའི་སྲི་ཞུ་ལས་བྱེད་28་ཀྱང་ལྷན་བཅར་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ལ་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་ཚོ་ལ་བསྔགས་བརྗོད་གནང་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། བོད་ཀྱི་ཆོས་དང་རིག་གཞུང་། དེ་ག་ནང་བཞིན་སྐད་ཡིག་བཅས་ཀྱིས་བོད་གངས་ཅན་པ་ཡོངས་རྫོགས་གཅིག་གྱུར་བྱེད་ཐུབ་ཀྱི་ཡོད་པར་སོང་། བོད་མི་ཚོས་རང་མི་རིགས་ཀྱི་སྐད་ཡིག་ལ་སྤོབས་པ་བྱ་དགོས་ཀྱི་རེད་ཅེས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སྩལ་གནང་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་1་རེས་གཟའ་མིག་དམར་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་བགྲེས་ཡོལ་དུ་ཕེབས་མཁན་དང་བཀའ་ཟུར་རྣམ་པ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་བའི་སྐབས་སུ་གོང་ཞུས་བཀའ་སློབ་དེ་གནང་ཡོད་པ་རེད། གོང་ས་མཆོག་གིས་སྲི་ཞུ་ལས་བྱེད་ཚོར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རྒྱབ་ལྗོངས་དང་གྲུབ་འབྲས་སྐོར་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་ཇི་ཙམ་གལ་འགངས་ཆེན་པོ་ཡིན་པའི་སྐོར། དེ་ག་ནང་བཞིན་བོད་ཀྱི་ནང་ཆོས་དང་སྐད་ཡིག་གཉིས་ཀྱིས་བོད་མི་རིགས་ཡོངས་རྫོགས་གཅིག་གྱུར་བྱེད་ཐུབ་ཀྱི་ཡོད་པ་སོགས་ཀྱི་སྐོར་བཀའ་སྩལ་གནང་ཡོད་པ་རེད། བོད་ཀྱི་གནད་དོན་དེ་བདེན་པའི་དོན་དག་ཞིག་ཡིན་པར་སོང་། རྒྱ་མི་རིགས་ཁྲོད་ལ་བོད་ཀྱི་བདེན་དོན་ལ་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། ད་ཕན་བོད་མིའི་སྒྲིག་འཛུགས་ཀྱིས་ལག་བསྟར་བྱེད་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་གྲུབ་འབྲས་ཐོན་བཞིན་ཡོད་པའི་སྐོར་གོང་ས་མཆོག་གིས་བཀའ་སྩལ་གནང་དོན། ཨེ་ནི་གང་ལྟར་བོད་ཀྱི་དོན་དག་དེ་ད་ཕྱོགས་གཅིག་ནས་ང་ཚོ་བདེན་པའི་དོན་དག་རེད། ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ་ང་ཚོ་རང་བཙན་ཟེར་ནས་དེ་ཁ་བྲལ་འགྲོ་ཡ་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱི་ལོ་1974་ལོ་ནས་ད་ང་ཚོ་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་བཤད་པ་ཡིན་ན་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཐུབ་ཡ་ཡོང་གི་མ་རེད། ཟེར་འདུག་ཟེར་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ཨེ་ནི་དེའི་ཁ་ཐུག་དེ་ངས་ཨེ་ནི་ང་ཚོ་དགོས་ཡ་དེ་བདེ་སྐྱིད་ཡིན། བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ཟེར་བཤད་བསྡད་པ་རེད། དེ་ནས་མར་ག་ལེར་མར་གསལ་རུ་ཕྱིན་ནས་ཨེ་ནི་ད་ང་ཚོ་དབུ་མའི་ལམ་ཟེར་ཡ་ད་དེ་ང་ཚོས་ཆབ་སྲིད་ཀྱི་ཐོག་ནས་རང་བཙན་དེ་མེད་པ་བྱས། རྒྱ་མིའི་ཐོག་ནས་ད་བོད་ལ་དཔེ་དེ་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་དཔེ་དངོས་གནས་ཅིག་རང་བཙན་གྱི་དཔེ་རྨང་གཞི་རུ་ཞིག་རེད་བསམ་པའི་ཐོག་ནས་ཅིག་བོད་ཀྱི་དམ་དྲག་བྱེད་ཡ་དེ་མེད་པ་བྱས། ང་རང་ཚོ་ཆོས་དང་རིག་གཞུང་དེ་དེ་ང་རང་ཚོས་བདག་པོ་ཡག་པོ་ཞིག་རྒྱབ་ཐུབ་ཡ། ཨེ་ནི་ཁོར་ཡུག་དེ་དེ་ཡག་པོ་ཞིག་བདག་པོ་རྒྱབ་ཐུབ་ཡ། ཨེ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་བསྡད་ནས་བྱེད་ཡ་ཅིག་ད་འདུག་ཟེར་ནས་ད་ང་ཚོ་བསམ་བློ་བཏང་བྱས། ད་དེ་རྒྱ་མི་རིགས་མང་པོ་ཅིག་གིས་དེའི་གནས་ཚུལ་ཤེས་མཁན་དེ་དེ་གིས་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་བ། ད་ལོ་ཁ་ཤས་ཤིག་གོང་ལ་རེད། ད་རྒྱ་ཡིག་གི་རྩོམ་ཡིག་དེ་འདྲས་ཧ་ལམ་ང་ཚོ་དོ་སྣང་བྱུང་འདུག་ད་1000་ཙམ་རེད་བ། 1000་ཙམ་ནང་ལོགས་ལ་ཡ་ཚང་མ་ལོ་ དེ་རྩོམ་ཡིག་བྲིས་མཁན་རྒྱ་མི་རེད། རྒྱ་རིགས་རེད། བྱས་ནས་འོ་ད་ཧ་ལམ་སྟོང་ཕྲག་གཅིག་ཅིག་ད་རྩོམ་ཡིག་ཡོད་བསྡད་པ་དེའི་དེ་གི་ཚང་མ་ལོག་གི་དབུ་མའི་ལམ་ལ་ཚང་མས་རྒྱབ་སྐྱོར་ཡོད་བསྡད་པ་ཅིག་ཨ་ནི་རྒྱ་ནག་གཞུང་གིས་འཛིན་བཞིན་པའི་སྲིད་བྱུས་ཐོག་ལ་སྐྱོན་བརྗོད་བྱེད་མཁན་ཅིག་གིས་ད་དེ་འདི་འདྲ་བྱུང་སོང་བ་གསལ་པོ་ཞེ་པོ་ཅིག་ཟེར་ན། དེ་རིང་ཁ་སང་ཡིན་ནའི་ཅིག་དཔེར་ན་ང་རང་ག་ཚོད་ད་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི་སྔ་མ་ང་ཚོ་ཨ་མི་རི་ཀ་དང་དེ་བ་ཨ་ནི་ཨོ་སི་ཀྲེ་ལི་ཡ་དང་ཅིག་རིང་མིན་དང་དེ་བ་རྒྱ་རིགས་སློབ་ཕྲུག་དེ་འདྲ་ཐུག་སྐད་ཆ་བཤད་ཙ་ནས་དང་པོ་ཅིག་ཐུག་པའི་ཁ་ཐུག་ལ་ཅིག་ཏོག་ཙམ་སྒམ་པོ་རུ་ཅིག་དང་ཐག་རིང་པོ་རུ་ཅིག་སྡོད་མཁན་ཅིག་ང་ཚོ་དེ་དབུ་མའི་ལམ། ང་ཚོ་རང་བཙན་རྩོད་ཀྱི་མེད། འདུག་སེ་ཡིན་ཟེར་ནས་ཕར་ལབ་དུས་ཙ་ནས་ཨ་ནི་རང་བཞིན་གྱི་པའི་ད་གིན་གྱི་ཅིག་ཏོག་ཙམ་པའི་གི་ཟོན་རུ་བྱེད་དེ་ཡ་དེ་པའི་ཕར་ཡལ་བྱས་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་ཨ་འདི་བར་དུ་ད་སྲིད་བྱུས་ཟིན་བཞག་པ་འདི་གི་ད་གྲུབ་འབྲས་ཅིག་ཁོ་རིམ་པས་རིམ་པས་ཐོན་ཡོང་ངེས་བཟོ་ཞིག་འདུག་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཐབས་བྱེད་བཞིན་ཡོད་ན་ཡང་། རྒྱ་རིགས་ཤེས་ཡོན་མི་སྣའི་ཁྲོད་ལ་བོད་ཡིག་ལ་དོ་སྣང་བྱེད་མཁན་གང་འཚམ་ཡོད་པ་རེད། བོད་ཀྱི་ཆོས་དང་རིག་གཞུང་གཉིས་བོད་མིའི་ཁེ་ཕན་དང་འབྲེལ་བ་ཡོད་པ་ཙམ་མ་ཟད། རྒྱ་མི་རིགས་ཀྱི་ཁེ་ཕན་དང་འབྲེལ་བ་ཆེན་པོ་ཡོད་པའི་སྐོར་གང་ཉིད་ཀྱིས་མུ་མཐུད་བཀའ་སྩལ་གནང་དོན། བོད་ཀྱི་ད་སངས་རྒྱས་པའི་ཆོས་འདི་དེ་རིང་ཁ་སང་ཅིག་རྒྱ་ནག་ནང་གི་ཤེས་ཡོན་ཅན་སློབ་གྲྭ་ཆེན་མོ་དེ་འདྲས་ཀྱི་ཅིག་གི་ད་དགེ་རྒན་དང་ཅིག་དེ་འདྲས་ཀྱི་ད་ང་ཚོའི་དུ་བའང་ད་དེབ་ཅིག་ད་དཔེར་ན་ཚན་རིག་གི་དེབ་ཀྱི་བཟོ་འདྲ་བོ་ད་ནང་པའི་ལྟ་གྲུབ་དང་ཚན་རིག་གི་སྐོར་དེབ་རུ་དེ་འདྲས་འདྲས་ད་དེབ་ག་རུ་ད་ཐོན་དུ་ཡོང་གི་རེད་བ། ད་དེ་ཚོའི་གྲས་བོད་ཀྱི་ཚན་རིག་ག་ཚོད་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ཡང་དེ་འདྲས་ཀྱི་ཡིག་ཆ་དེ་སླེབས་ཐུབ་ཀྱི་འདུག་ག་ཟེར་བ་དེ་འདྲས་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་ཀྱིས་བོད་ཀྱི་སངས་རྒྱས་པའི་ཆོས་དེ་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཞེ་པོ་ཅིག་དགའ་མོས་བྱེད་མཁན་ཞིག་བྱས་ནས་ཨ་ནི་རྒྱ་རིགས་ད་མཁས་དབང་དེ་འདྲས་བོད་ཀྱི་ད་སངས་རྒྱས་པའི་ཆོས་ལ་ཡང་དམིགས་བསལ་དོ་སྣང་རུ་བྱེད་མཁན་དེ་ཚོའི་གྲས་དེ་བོད་ཡིག་བསླབ་ཡག་གི་འབད་བརྩོན་བྱེད་ཀྱི་འདུག་ག་ཤེས་སོང་ང་། ཕྱོགས་གཅིག་ནས་རྒྱ་ནག་སྲིད་གཞུང་གིས་བོད་ཡིག་རྩ་མེད་བཟོ་ཡག་བསམ་བློ་གཏོང་གི་ཡོད་རེད། ཤེས་ཡོན་ཅན་གྱིས་བོད་ཡིག་བསླབ་ཡག་ལ་དོ་སྣང་བྱེད་བསྡད་ཡག་ཅིག་ད་ཁོ་བདེན་པའི་མཐའ་གསལ་ཡོང་གི་ཡོད་རེད་བ། ཁོ་ད་རིམ་པས་རིམ་པས་ཀྱིས་རྒྱ་མི་བསམ་བློ་གུ་ཡངས་པོ་ཞིག་བཏང་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་འདི་ཡིན་དེ་གིས་བོད་མིའི་ཁེ་ཕན་ཙམ་དུ་མ་ཟད་པའི་རྒྱ་མི་རིགས་ཀྱི་ད་ཁེ་ཕན་ལ་ཡང་ཐུག་གི་ཡོད་བསྡད་པ་ཞིག་ཕལ་ཆེར་ད་རིམ་པས་རིམ་པས་ཀྱིས་འདི་གསལ་པོ་ཆགས་ཡོང་གི་རེད་བསམ་དྲན་གྱི། དེ་སྔ་བོད་ཀྱི་ནང་ཆོས་དེ་བླ་མ་ཡི་ཛམ་འམ་བླ་མའི་ཆོས་ལུགས་ལྟ་བུ་ཞིག་ལ་ངོས་འཛིན་བྱེད་སྲོལ་ཡོད་ན་ཡང་། དེང་སྐབས་བོད་ཀྱི་ནང་ཆོས་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འདིའི་རྐྱེན་པས་དེང་སྐབས་ཚན་རིག་མི་སྣའི་ཁྲོད་ལ་ཡང་བོད་ཀྱི་ནང་ཆོས་ནས་གསུངས་པའི་ལྟ་གྲུབ་ཁག་ལ་དོན་གཉེར་བྱེད་མཁན་ཧ་ཅང་མང་པོ་ཡོད་རེད་ཅེས་གང་ཉིད་ཀྱིས་བཀའ་སྩལ་གནང་དོན། དེ་སྔ་ཡིན་ན་བོད་ཀྱི་སངས་རྒྱས་པའི་ཆོས་འདི་བླ་མ་ཡི་ཛམ་ཟེར་ནས་འོ་ཅིག་བླ་མའི་ཆོས་ལུགས་ཟེར་ནས་ལབ་བསྡད་ཡག་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་བར་སྐབས་ནས་བླ་མའི་ཆོས་ལུགས་ཟེར་ཡག་གི་མིང་འདི་ད་བེད་སྤྱོད་བྱེད་མཁན་ཞེ་དྲག་ཉུང་ཉུང་རེད། ད་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཞིག་རེད་ཟེར་ནས་ད་མང་པོས་འདི་དོ་སྣང་བྱེད་བསྡད་ཀྱི་འདུག་བ། སྐབས་ཅིག་ཨ་མི་རི་ཀ་རེད་ག་བ་ཡིན་ན་ཨ་མི་རི་ཀ་ནུབ་ཕྱོགས་དོ་ཞིག་ཡིན་པ་ཡོད། བོད་པའི་སྐོར་ས་གནས་དག་གི་བོད་པ་སྐོར་ཞིག་འདུག་ཨ་ནི་ཕྱི་རྒྱལ་མིའི་སྐོར་ཞིག་འདུག་ཟེར་ཨེ་ནོ་ངས་འདི་ལ་འགྲེལ་བཤད་རྒྱབ་པ་རེད། དེ་སྔ་བླ་མ་ཡི་ཛམ་ཟེར་ཡག་གི་ཞྭ་མོ་འདི་གོན་བྱས་བསྡད་ཀྱི་ཡོད་རེད། ད་ཞྭ་མོ་འདི་ཕར་ཕུད་བྱས་དེ་རིང་ཁ་སང་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མི་ལེགས་བཤད་གཏན་ལ་ཕབ་བཞག་པ་འདི་ཟིན་མཁན་དེ་ཆགས་བསྡད་ཡོད་རེད། ཟེར། འདི་ཞུ་དེ་ངས་སྤྲོ་སྤྲོ་བྱས་པ་ད་འདི་ཨ་བོ་ངས་བྱས་པ་ཡིན། བྱས་ཏེ་ད་ག་ད་ག་རེ་ཟེར་ད་ཁྱེད་རང་ཚང་མ་ལོ་ད་བླ་རྒན་རུ་ཤ་སྟག་རེད། ཨེ་ནི་དེ་སྔ་ང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་བཤད་མཁན་ཟེར་མཁན་མེད་པ་ཡ་རེད་པ་ཡ། ད་ཇོ་བོ་རྗེའི་མཚན་རུ་འབུལ་གི་རེད། དེ་འདྲའི་དེ་འདྲ་ཞིག་ང་ཚོ་བཤད་བསྡད་ཀྱི་ཡོད་རེད། ཨེ་ནི་སོ་སོ་སོས་ད་བླ་རབས་དེ་ཚོ་མར་བཤད་བསྡད་ཅིག་མ་གཏོགས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ནས་དཔལ་མཚན་དེ་ཡ་དཔལ་གུང་དུར་བཏེགས་ནས་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་མཁན་དེ་ཕལ་ཆེར་ངས་ཅིག་ཨུ་ཚུགས་རྒྱབ་བཤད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 ་ནས་ད་འདི་འདྲ་ཆགས་བསྡད་ཡོད་རེད། བྱས་ནས་བ་དེ་འདྲ་ཡིན་དུས་དེ་རིང་ཁ་སང་ཚན་རིག་པའི་ནང་ནས་མང་པོ་ཅིག་གིས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་ཚོ་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཡག་ཅིག་ཆགས་ཀྱི་འདུག་བ། བོད་ཀྱི་རིག་གཞུང་དང་སྐད་ཡིག་གཉིས་ནི་བོད་པའི་བདེན་དོན་ནང་འབྲེལ་བ་ཡོད་པ་ཞིག་དང་། ཇི་ཙམ་བོད་ཀྱི་རིག་གཞུང་དང་སྐད་ཡིག་ལ་དོ་སྣང་ཆེ་བ་བྱུང་བ་དེ་ཚོད་ཀྱིས་བོད་ཀྱི་བདེན་དོན་ལ་ཡང་དོ་སྣང་ཆེ་བ་ཡོང་རྒྱུ་ཡིན་པའི་སྐོར་དང་། རྒྱ་ཡིག་ཐོག་ལ་ཡོད་པའི་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ཁག་ནང་ལ་བོད་དེ་རྒྱ་ཁོངས་ཡིན་པ་གསལ་གྱི་མེད་ལུགས་རྒྱ་རིགས་མཁས་པ་ཚོས་འགྲེལ་བརྗོད་བྱེད་བཞིན་འདུག་ཅེས་གང་ཉིད་ཀྱིས་བཀའ་སྩལ་གནང་དོན། ད་བོད་ཀྱི་རིག་གཞུང་ཟེར་ཙ་ནས་བོད་པའི་མིང་འདི་ཁོ་ད་ག་ཡོད་པ་རེད། ས་དེ་འདྲ་ཡིན་དུས་ ཁོ་བོད་ལ་དོ་སྣང་བྱེད་ཡ་དེ་ཤུགས་ཆེར་འགྲོ་བསྡད་ཀྱི་རེད། རྒྱལ་སྤྱིའི་ནང་ལ་ཡིན་ནའི་ཤུགས་ཆེར་འགྲོ་བསྡད་ཀྱི་རེད། ཇི་ཙམ་གྱིས་བོད་ཀྱི་རིག་གཞུང་བོད་ཀྱི་སྐད་ཡིག་ཟེར་ཡ་ཅིག་སླེབས་ཡོང་དུས་ཙང་ནས་གང་ལྟར་བོད་པའི་བདེན་དོན་ཁོ་མུ་མཐུད་བསྡད་ཀྱི་རེད་པ། ཨེ་ནི་ཅིག་དངོས་གནས་ཅིག་ད་རྒྱ་རིགས་མཁས་པ་དེ་འདྲས་རྒྱ་ཡིག་གི་ད་དེ་སྔ་གོང་མ་ཐང་གི་སྐབས་ནས་ཨེ་ནི་མན་ཇུ་བར་དུ་ཅིག་ཡིག་ཆ་དེ་འདྲའི་མཁས་དབང་དེ་འདྲའི་ངས་ངོ་ཤེས་པ་ཅིག་ཡོད། འོ་ཁོས་དེ་འདྲ་ཟེར་གི། གོང་མ་ཐང་གི་དུས་ནས་མན་ཇུ་བར་དུ་གི་ཨེ་ནི་རྒྱ་ཡིག་གི་ལོ་རྒྱུས་ནང་ལ་བོད་རྒྱ་ཁོངས་ཡིན་པའི་ཚིག་ཁྱོན་གསལ་གི་མི་འདུག་ཨ་ནི་བར་སྐབས་ཨ་མི་རི་ཀའི་ཡུ་ནི་ཝར་སི་ཊི་གཅིག་གིས་དེབ་ཅིག་བཏོན་བྱས་འདི་ནང་ལོགས་ལ་དུས་རབས་བདུན་པ་བརྒྱད་པ་དགུ་པ་ཟེར་ལབ་དུས་རྒྱ་ནག་རྒྱལ་པོ་བོད་རྒྱལ་པོ་སོག་པོ་རྒྱལ་པོ་ཟེར་འདྲ་མཉམ་གཅིག་གི་རྒྱལ་ཁབ་གསུམ་ཡོངས་གྲགས་རང་ཅིག་བརྩི་གི་འདུག་བ། བྱས་ཙང་བ་དེ་འདྲ་རེད་ས། ཨེ་ནི་འོ་ད་རྒྱ་རིགས་འདི་གི་འདི་ས། ཨེ་ནི་གོ་མིན་ཏང་དང་གུང་ཁྲན་ཏང་གིས་བོད་རྒྱ་ཁོངས་ཡིན་པའི་ཅིག་རྒྱུ་མཚན་བཀོད་ཡག་དེ་བོད་ཡིག་ལ་བརྟེན་གྱི་འདུག་ང་ཚོ་བོད་པའི་བླ་ཆེན་པཎ་ཆེན་ཚོས་སོ་སོའི་ད་ཅིག་དབང་ཆ་རུ་ཞིག་དང་སོ་སོའི་མིང་རག་དོན་དག་ལ་རྒྱ་ནག་གོང་མ་དཔལ་ལས་ཁ་མེད་མི་འཁྲབ་བྱས། དེ་འདྲའི་གི་ཐོག་ནས་ཨེ་ནི་ཅི་ཙམ་ཅིག་རྒྱ་ནག་གོང་མའི་ཆབ་འབངས་ཡིན་པའི་རྣམ་པ་རུ་ཨེ་ནི་ཅིག་བོད་ལ་དཀའ་ངལ་རུ་འཕྲད་པའི་ཁ་ཐུག་ལ་ཡ་མན་ཇུ་གོང་མ་སྙན་སེང་ཞུས་བྱས། མན་ཇུ་གོང་མའི་མི་སྣ་ཡ་ཨེ་ནི་ཁྲིམས་ཞིབ་འདྲི་ཡ་བཏང་བྱས། དཔེར་ན་རྒྱལ་མཆོག་སྐལ་བཟང་ཁ་ཐུག་གི་ངར་ལུང་བྱ་གསུམ་དཔུང་པ་མི་དབང་ཆེན་འདི་འདྲའི་རྙོག་དྲ་ཡོང་པའི་ཁ་ཐུག་ལ་རྒྱ་ནག་གི་ཡ་ག་རེ་ད་ཁྲིམས་དཔོན་ཞིག་མེད་འགྲོ་འདི་འདྲའི་ཡ་སྐད་བཏང་བྱས་ཨེ་ནི་མཐའ་མ་ངར་ལུང་བྱ་གསུམ་དམར་གསོད་བཏང་བྱས་པ་རེད་པ། ད་བྱས་ཙང་ང་ཚོ་བོད་པ་ཚོས་རྒྱ་ནག་གོང་མ་ཟེར་བའི་ངོམ་ག་རེ་བྱས། ང་རང་ཚོས་དེ་མ་གོ་རུ་བྱས་པ་ཡིན་ན་རྒྱ་ནག་གོང་མའི་ཁྲིམས་ཕོག་གི་རེད་ད་ཟེར་ནས་ད་ང་ཚོ་དགའ་ཞིང་སྤྲོ་བཞིན་དུ་རྒྱ་ནག་གི་ཆབ་འབངས་ནང་ལ་ཕར་འཛུལ་ཡག་སོགས་རོ་ང་ཚོ་བོད་པས་བྱེད་རྐྱེན་བྱས་འདུག་བ། ད་འདི་ཡོང་ཡག་འདི་ཆོས་རྒྱལ་གོང་མ་ཚོའི་སྐབས་ལ་བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་གྱུར་བྱས་ནས་བསྡད་དེ་ཡོད་རེད་བ། ཨ་ནི་དངོས་གནས་དྲང་གནས་ཀྱི་བོད་ཀྱི་སྟོབས་ཤུགས་ཅིག་ཕ་གི་སོག་པོ་རྒྱལ་པོའི་སྟོབས་ཤུགས་དང་རྒྱ་ནག་རྒྱལ་པོའི་སྟོབས་ཤུགས་བོད་རྒྱལ་པོའི་སྟོབས་ཤུགས་འདྲ་མཉམ་བྱས་བྱས་འགྲོ་བསྡད་ཡག་ཅིག་ཡོང་བསྡད་ཡོད་རེད་བ། དེ་ནས་ང་ཚོ་བོད་སིལ་བུ་ཆགས་བྱས་ཨ་ནི་བོད་དུམ་བུ་ལ་ཕྱིན། ཨ་ནི་དཔེར་ན་ང་ཚོའི་ལུང་པར་ཆ་བཞག་ན་ཟི་ལིང་། ཧུ་ནན། བོད་གཞུང་བརྒྱུད་ཁོ་ར་ཡོད་མ་རེད། དེ་ཟི་ལིང་དམར་པོ་བ་མ་གཏོགས་ང་ཚོའི་དཔོན་པོ་ཟི་ལིང་དམར་པོ་བ་ཡིན། ཨ་མ་ལགས་ལ་ཡ་ང་ཚོའི་དཔོན་པོ་སུ་རེད་ཟེར་ན་ཕལ་ཆེར་ཨ་མ་ལགས་ཀྱིས་དམར་པོ་བ་རེད་གསུང་གི་རེད། ཕལ་ཆེར་ཟེར་ས་ད་འདུག་ཟེར་བསྡད་པ་རེད། ཤེས་སོང་བ། བོད་ཁ་བྲལ་ཕྱིན། ད་ཆབ་སྲིད་ཀྱི་ཐོག་ནས་བོད་ཁ་བྲལ་ཕྱིན་པ་རེད་དེ། ཡིན་ནའི་བོད་གངས་ཅན་པ་ཟེར་ཡ་ཅིག་གི་འདུག་རྡོག་ལ་འགྲིལ་ཡ་དེ་བོད་ཀྱི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་ཟིན་བསྡད་འདུག་ག་ཨ་ནི་སངས་རྒྱས་པའི་ཆོས་འདི་གིས་ཟིན་འདུག་ག་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་བོད་ཡིག་ཐོག་ནས་བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་གྱུར་བྱེད་ཐུབ་ཀྱི་ཡོད་པ་དང་། བོད་མི་རིགས་ཚོས་འདི་ཚོའི་ཐོག་ལ་སྤོབས་པ་བྱེད་དགོས་པ་རེད། ཇི་སྲིད་བོད་ཀྱི་ཆོས་དང་རིག་གཞུང་གི་མཚན་མཐོང་གོང་ནས་གོང་དུ་འཕེལ་བའི་ཚོད་ཀྱིས་བོད་མི་རིགས་ཀྱི་སྤོབས་པ་དེ་ཡང་ཆེ་རུ་འགྲོ་གི་རེད་ཅེས་གང་ཉིད་ཀྱིས་བཀའ་སྩལ་གནང་དོན། གང་ལྟར་ང་ཚོ་བོད་ཀྱི་རིག་གཞུང་དངོས་དྲང་གནས་འཛིན་མཁན་དེ་ཆོལ་ཁ་གསུམ་དབྱེ་བ་མེད་པའི་ཐོག་ནས་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེའི་ཐོག་ནས་ད་མིང་ག་རེ་བཏགས་ནས་མ་བཏགས་ནས་གང་ལྟར་སྐད་ཀྱི་སྒྲ་གདངས་མི་འདྲ་མི་འདྲ་བ་ཅིག་ཡོད་རེད་དེ། གང་ལྟར་ཨེ་ནི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ཚུར་གཅིག་གྱུར་བྱས། བོད་ཆོལ་ཁ་གསུམ་ཙམ་དུ་མ་ཟད་པའི་ནུབ་ལ་དྭགས་ནས་ཤར་མོན་བར་དུ་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་གཅིག་གྱུར་བྱས་ཏེ་ཟིན་བསྡད་འདུག་ག་ཨ་ནི་འདིའི་ནང་ལ་ཡོད་པའི་བརྗོད་བྱ་དེ་ཡིན། འདི་གིས་ད་གང་ལྟར་བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་ཅིག་གོང་ནས་གོང་དུ་འཕེལ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་ས། འདི་འདྲ་ཡིན་དུས་འདི་འདྲའི་བསམ་བློ་བཏང་དུས་ང་ཚོ་བོད་པ་ཡིན་པའི་ངོས་ནས་སྤོབས་པ་སྐྱེ་ཡག་ཞིག་འདུག་ག་ཤེས་སོང་ང་། ས་འདི་འདྲ་ཡིན་དུས་ང་ཚོ་བོད་ཀྱི་དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་སྤོབས་པ་བྱེད་ཡག་ཅིག་རེད་ཤག་ཅིག་ཚན་རིག་པ་དེ་འདྲ་ཐུག་ཅིག་སེམས་ཁམས་རིག་པ་བཤད་པ་ཡིན་ན་ཨེ་ནི་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ད་ཞེ་དྲག་ཚད་དམའ་པོ་རེད། ག་གེ་ཡོད་མ་རེད། སྒོ་ལྔའི་དབང་པོའི་ཤེས་པའི་སྐོར་བཤད་ཡག་ཅིག་མ་གཏོགས་ག་གེ་ཡོད་མ་རེད། ང་ཚོའི་དེ་ཡིད་བློ་དང་འབྲེལ་རེད། ཨེ་ནི་དཔེ་ཞི་གནས་དང་ལྷག་མཐོང་ཟེར་དུས་འདྲ་ཞེ་པོ་ཅིག་ང་ཚོ་བཤད་ཡག་ཡོད་རེད། ཨེ་ནི་སེམས་ཁམས་རིག་པ་ཞིབ་ཚགས་པོ་ཞེ་པོ་ཅིག་བཤད་ཡག་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོས་ད་ལོ་སྟོང་ཕྲག་གི་རིང་ལ་ཡ་མཁན་ཆེན་ཞི་འཚོ་ཡབ་སྲས་ཀྱིས་ང་ཚོ་ཞེ་ས་མ་ཞིག་ཏུ་ཐུགས་ལུས་བསྐྱར་གནང་སྟེ་ང་ཚོ་བོད་པས་ཁྱོན་ནས་ཀོ་ཐག་ལྷོད་ཡོད་མ་རེད། འདི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་རེད། བོད་མི་རིགས་གཅིག་གྱུར་ཡོང་ཡ་དེ་དེའི་ཐོག་ནས་གང་ལྟར་ཨེ་ནི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། ཆོལ་ཁ་གསུམ་མི་རིགས་ཡོངས་རྫོགས་ལོ། ད་ཆབ་སྲིད་ཐོག་ནས་ག་རེ་ཡིན་ནའི་མིན་ནའི་བོད་ཁ་བྲལ་ལ་ཕྱིན་པ་རེད། བོད་དུམ་བུ་ལ་ཕྱིན་པ་རེད་དེ། ཨེ་ནི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ནས་གཅིག་གྱུར་བྱས་འདུག་བསྡད་པ་རེད། མ་འོངས་པ་ལ་ཡིན་ནའི་གང་ལྟར་ཨེ་ནི་སངས་རྒྱས་ཀྱི་དེ་འདྲའི་གི་ད་ཆོས་ ཅིག་ད་ཆོས་ཕྱོགས་ཅིག་དད་པ་བྱེད་ཡ་རོ་ཅིག་སྨོན་ལམ་རྒྱག་ཡ་བཟོ་རོ་དེ་ཙམ་མ་ཡིན་པའི་ཅིག་བོད་ཀྱི་ལྟ་གྲུབ་རིག་པ་སེམས་ཁམས་རིག་པ་ཨེ་ནི་ཚད་མ་རིག་པ་དེ་ཡི་དེ་ད་འཛམ་བུ་གླིང་གི་ཤེས་ཡོན་གྱི་ཚད་མཐོའི་ཤེས་ཡོན་ནང་ལོགས་ལ་ཡང་འགྲོ་ཐུབ་ཡ་ཅིག་ཏན་ཏན་ཆགས་བསྡད་ཤག་ཨེ་ལྷག་པར་རྒྱ་གར་ནང་དེ་བས་ཀྱང་ནས་དེ་འདྲ་ཆགས་ཡོང་དུས་བོད་ཀྱི་ཆོས་དང་རིག་གཞུང་འདི་མུ་མཐུད་བསྡད་ཀྱི་རེད། རྒྱ་རིགས་ནང་ལ་ཡིན་ནའི་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཇི་སྲིད་བོད་ཀྱི་ཆོས་དང་རིག་གཞུང་ག་ཚད་ཀྱི་བོད་ཀྱི་མཚན་མཐོང་རུ་བ་གོང་ནས་གོང་དུ་འཕེལ་བའི་ཚོད་ཀྱི་བོད་མི་རིགས་ཀྱི་སྤོབས་པ་དེ་ཆེ་རུ་འགྲོ་གི་རེད། བོད་ནང་ལ་ཡོད་པའི་བོད་རྒྱ་ཆེ་མང་དེའི་རིགས་སེམས་ནང་ལོགས་ལ་སྤོབས་པ་སླེབས་ཡག་ཅིག་ཁོ་ད་ཡོང་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ཁོ་ཆབ་སྲིད་ཀྱི་ཐོག་ལ་ཁོ་ཤུགས་རྐྱེན་ཏན་ཏན་ཡོང་གི་ཡོད་རེད། ཨ་ནི་རྒྱ་རིགས་ནང་ལ་ད་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་དུས་དེའི་རིགས་ཤུགས་མ་ཐུག་གི་བོད་ཀྱི་ཐོག་ལ་ཡང་ཤ་ཚ་དང་དོ་སྣང་ཅིག་ཁོ་སླེབས་བསྡད་ཀྱི་ཡོད་རེད། ཚན་རིག་པ་དང་ཐུག་ནས་སེམས་ཁམས་རིག་པའི་ཐོག་ནས་བཤད་པ་ཡིན་ན་ནུབ་ཕྱོགས་པའི་སེམས་ཁམས་རིག་པ་ཧ་ཅང་ཚད་དམའ་བོ་རེད། ང་ཚོས་ལོ་ངོ་སྟོང་ཕྲག་རིང་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱིས་ང་ཚོར་ཐུགས་བློ་སྐྱེས་པ་དེར་ང་ཚོ་བོད་པས་ཀོ་ཐག་རྩ་བ་ཉིད་ནས་ལུས་ཡོད་མ་རེད། འདི་ནི་ང་ཚོ་བོད་མི་རིགས་ཀྱི་གཟི་བརྗིད་རེད་ཅེས་གང་ཉིད་ཀྱིས་བཀའ་སྩལ་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨ་མི་རི་ཀ་དང་བྱང་ཀོ་རི་ཡ་གི་འགོ་ཁྲིད་བར་མཇལ་འཕྲད་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་བཞིན་ཡོད་དུས། བྱང་ཀོ་རི་ཡ་གིས་དོ་དམ་བཀག་ཉར་བྱས་ཡོད་པ་ཨ་མི་རི་ཀ་བ་གསུམ་ས་ཆ་ཁ་ཁ་ཅིག་ལ་ཁྲིད་སོང་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གཉིས་མཇལ་འཕྲད་གནང་འཆར་ཡོད་པའི་སྐབས་འདིར། དེའི་སྔོན་བྱང་ཀོ་རི་ཡས་དོ་དམ་བྱས་པའི་ཨ་མི་རི་ཀ་བ་གསུམ་གློད་གྲོལ་བཏང་ཟིན་པར་བརྟེན། ད་ལྟའི་ཆར་ཁོང་གསུམ་ས་གནས་གཞན་ཞིག་ཏུ་གནས་སྤོ་བྱས་ཡོད་ལུགས། AFP གསར་སྤེལ་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་མི་སེར་ཀིམ་ཧག་སོང་དང་། ཀིམ་སང་དུག་དེ་བཞིན་ཀིམ་ཏོང་ཆུལ་བཅས་ཁོང་གསུམ་པོ་གློད་གྲོལ་གཏོང་དགོས་ལུགས་ཨ་མི་རི་ཀས་བྱང་ཀོ་རི་ཡ་ལ་དགོས་འདུན་བཏོན་གྱི་ཡོད་པ་ལྟར། ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་ཀྱི་དབར་མོས་མཐུན་ཡོང་སྲིད་པའི་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད། ད་ལྟའི་ཆར་གོང་ཞུས་བྱང་ཀོ་རི་ཡའི་དོ་དམ་འོག་ཡོད་པའི་ཨ་མི་རི་ཀ་བ་གསུམ་པོ་དེ་དག་བྱང་ཀོ་རི་ཡའི་རྒྱལ་ས་ཕུན་ཡང་གི་ཉེ་འདབས་ས་གནས་ཀྱི་མགྲོན་ཁང་ཞིག་ཏུ་གནས་སྡོད་བྱེད་ཀྱི་ཡོད་ལུགས། བྱང་ཀོ་རི་ཡ་དང་འབྲེལ་བ་ཡོད་པའི་ལྷོ་ཀོ་རི་ཡའི་ལས་འགུལ་བ་ཆོའི་སུང་རོང་གིས་འགྲེལ་བརྗོད་བྱས་པ་དང་འབྲེལ། ཁོང་གསུམ་མཉམ་དུ་སྡོད་དུ་མ་བཅུག་པར། ཁག་ཁག་ལོགས་སུ་སྡོད་དུ་བཅུག་སྟེ། ཁོང་ཚོ་མི་རེ་ངོ་རེའི་གཟུགས་གཞིའི་གནས་སྟངས་ཇི་འདྲ་ཡོད་མེད་སྨན་པའི་བརྟག་དཔྱད་དང་། ལྟོ་ཆས་སོགས་ཡག་པོ་ཟ་རུ་འཇུག་གི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཡང་བྱང་ཀོ་རི་ཡའི་ནང་ཡོད་པའི་ཕྱི་འབྲེལ་མི་སྣའི་གནས་ཚུལ་འབྱུང་ཁུངས་ལ་གཞིགས་ན། བྱང་ཀོ་རི་ཡའི་དོ་དམ་འོག་ཡོད་པའི་ཨ་མི་རི་ཀའི་མི་སེར་གསུམ་པོ་དེ་དག་ས་གནས་གཞན་ཞིག་ཏུ་གནས་སྤོ་བྱས་ཡོད་ལུགས་ཀྱི་དཀྲོག་གཏམ་གྱི་གནས་ཚུལ་ཞིག་ཁྱབ་ཡོད་ཀྱང་། དོན་དངོས་ཐོག་ཁོང་ཚོ་གསུམ་ས་གནས་གང་དུ་ཡོད་མེད་ཀྱི་ཁུངས་ལྡན་གྱི་གནས་ཚུལ་ཁ་གསལ་ཞིག་ཤེས་རྟོགས་མེད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི། The Wall Street Journal གསར་ཤོག་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། ཟླ་བ་སྔོན་མ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིཀ་པོམ་པེའོ་བྱང་ཀོ་རི་ཡ་ལ་ཕེབས་པའི་སྐབས། གོང་ཞུས་བྱང་ཀོ་རི་ཡའི་དོ་དམ་འོག་ཡོད་པའི་ཨ་མི་རི་ཀ་བ་གསུམ་པོ་དེ་དག་གློད་གྲོལ་གཏོང་རྒྱུའི་ཐད་བྱང་ཀོ་རི་ཡའི་འགོ་ཁྲིད་ཁག་དང་གྲོས་བསྡུར་གནང་ཡོད་པ་རེད། དེ་བཞིན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་མི་རི་ཀ་བ་གསུམ་པོ་དེ་དག་རང་ཡུལ་ཨ་མི་རི་ཀར་ཕྱིར་ལོག་བྱེད་ཐུབ་པ་བྱ་རྒྱུ་ནི་རང་གི་སྲིད་གཞུང་གི་ལས་དོན་ཨང་དང་པོར་ངོས་འཛིན་གནང་གི་ཡོད་ལུགས་ཀྱང་གསུངས་ཡོད་པ་རེད། དེ་ཡང་ཉེ་ཆར་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་པའི་སྐབས། ཉི་ཧོང་གི་སྲིད་བློན་དང་ཨ་རིའི་སྲིད་འཛིན་ཁྲམ་གཉིས་ཟུང་འབྲེལ་གསར་འགོད་ལྷན་ཚོགས་ཤིག་གནང་ཡོད་པ་དེའི་སར་སྲིད་འཛིན་ཁྲམ་གྱིས། དོ་དམ་འོག་ཡོད་པའི་ཨ་མི་རི་ཀ་བ་གསུམ་གྱི་གནད་དོན་ཐད་ང་ཚོས་བྱང་ཀོ་རི་ཡ་དང་ཕན་ཚུན་འགྲིག་འཇགས་ཡོང་ཐབས་སུ་གྲོས་མོལ་བྱེད་བཞིན་ཡོད་ལུགས་གསུངས་ཡོད་པ་རེད། དེ་ཡང་ལྷོ་ཀོ་རི་ཡའི་མི་རིགས་ཡིན་པ་ཨ་མི་རི་ཀའི་མི་སེར་ཡེ་ཤུའི་ཆོས་དཔོན་ཀིམ་ཏོང་ཆུལ་དེ་སྔ་ཕྱི་ལོ་2015ལོ་ནས་བཟུང་བྱང་ཀོ་རི་ཡས་དོ་དམ་བྱས་ནས་བཞག་ཡོད་པ་དང་། ཁོང་ལ་སོ་ཉུལ་བྱས་ཡོད་པའི་ཉེས་འཛུགས་བྱས་ཏེ། ཕྱི་ལོ་2016ལོར་ལོ་ངོ་10འི་རིང་བཙོན་འཇུག་གི་ཉེས་ཆད་བཏང་སྟེ། ངལ་རྩོལ་བསྒྱུར་བཀོད་ར་བའི་ནང་བཏང་ཡོད་པ་རེད། དེ་བཞིན་གཞན་ཨ་མི་རི་ཀ་པ་གཉིས་པོ་དེ་དག་ནི་བྱང་ཀོ་རི་ཡའི་རྒྱལ་ས་ཕིན་ཡོང་གི་ཚན་རིག་དང་རིག་རྩལ་སློབ་གཉེར་ཁང་གི་ནང་ལས་ཀ་བྱེད་ཀྱི་ཡོད་པ་དང་། ཁོང་གཉིས་ལ་དགྲ་ཁ་གཏད་ཀྱི་འདུ་ཤེས་འཛིན་གྱི་ཡོད་པའི་དོགས་གཞི་བྱས་ཏེ། ན་ནིང་འཛིན་བཟུང་བྱས་ཡོད་པ་རེད། ཨ་མི་རི་ཀའི་CNN་བརྙན་འཕྲིན་ལས་ཁང་གིས་གནས་ཚུལ་སྤེལ་བར་བྱས་ན། བྱང་ཀོ་རི་ཡའི་ནང་དོ་དམ་བྱས་པའི་བཙོན་པ་དེ་དག་གློད་གྲོལ་ཐོབ་ཐབས་སུ་སུའེ་ཏན་གྱི་རྒྱལ་ས་སི་ཊོག་ཧོམ་དུ་ཉིན་གསུམ་རིང་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རི་ཡོང་ཧོ་དང་སུའེ་ཏན་གྱི་ཕྱི་སྲིད་བློན་ཆེན་མཱ་ བྱང་ཀོ་རི་ཡ་ལ་རྒྱལ་དོན་འཚམས་འདྲི་ལ་འབྱོར་ཡོད་པ། རྒྱ་ནག་གི་ཕྱི་སྲིད་བློན་པོ་དང་བྱང་ཀོ་རི་ཡ་གི་ཕྱི་སྲིད་བློན་པོ་བར་རེས་གཟའ་ལྷག་པ་ཉིན་མོ་གྲོས་མོལ་བཟོས་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་འོས་ཀྱི་ཡིན། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་གྲོས་མོལ་དེ་ཞི་འཇམ་པོ་དང་གྲུབ་འབྲས་ལྡན་པ་ཞིག་ཡོང་རྒྱུར་པེ་ཅིན་སྲིད་གཞུང་གིས་རེ་བ་བྱེད་ཀྱི་ཡོད་ཅེས། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་གིས་རེས་གཟའ་ལྷག་པ་ཉིན་བྱང་ཀོ་རི་ཡའི་ནང་གཞུང་འབྲེལ་གྱི་གྲོས་མོལ་དུ་བསྐྱོད་དེ། བྱང་ཀོ་རི་ཡའི་ཕྱི་འབྲེལ་བློན་ཆེན་རི་ཡོང་ཧོ་དང་རྒྱལ་ས་ཕེང་ཡང་ནང་ཐུག་འཕྲད་སྐབས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ད་རེས་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་བྱང་ཀོ་རི་ཡའི་ནང་གཞུང་འབྲེལ་གྲོས་མོལ་དུ་བསྐྱོད་པ་དེ་ནི། བདུན་ཕྲག་སྔོན་མ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་དབར་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཇལ་མོལ་བྱུང་བའི་རྗེས་སུ་ཡིན་པ་མ་ཟད། ད་རེས་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་དེ་བྱང་ཀོ་རི་ཡའི་ནང་གྲོས་མོལ་དུ་བསྐྱོད་པ་དེ་དེ་སྔོན་བྱུང་དཀའ་བ། འདས་པའི་ལོ་བཅུ་ཕྲག་མང་པོའི་རིང་བྱུང་མྱོང་མེད་པའི་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་ཤིག་བྱང་ཀོ་རི་ཡའི་ནང་བསྐྱོད་པ་ཞིག་ཡིན་ལ། ཡང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དབར་མཇལ་མོལ་གནང་རྒྱུ་ཡིན་པ་དེའི་གོང་དེར་བསྐྱོད་པ་ཞིག་ཀྱང་ཡིན་འདུག། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་དབྱི་གིས་བྱང་ཀོ་རི་ཡ་ནས་མངའ་ཁུལ་དེའི་ནང་རྡུལ་ཕྲན་གྱི་གོ་མཚོན་མེད་པ་བཟོ་རྒྱུའི་དམིགས་ཡུལ་དེར་པེ་ཅིན་སྲིད་གཞུང་གིས་རྒྱབ་སྐྱོར་ཆ་ཚང་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པའི་གནས་ཚུལ་རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་འགྱུར་ཁང་གིས་ལུང་དྲངས་ཏེ་རེས་གཟའ་ལྷག་པ་ཉིན་འགྲེམས་སྤེལ་བྱས་འདུག་པ་མ་ཟད། ཡང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་དེས་ཀོ་རི་ཡ་ཕྱེད་གླིང་ནང་གི་ཆབ་སྲིད་ཀྱི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་གིས་ཕན་ཚུན་འབྲེལ་མཐུད་སྔོན་ལས་ལྷག་པའི་ཤུགས་སྣོན་རྒྱབ་རྒྱུ་ཡིན་པ་གསུངས་པ་རེད་ཅེས་ལུང་དྲངས་ཏེ་གནས་ཚུལ་འགྲེམས་སྤེལ་བྱས་ཡོད་པ་རེད། ཟླ་བ་སྔོན་མ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་པེ་ཅིན་ནང་ཞི་ཅིན་ཕིང་དང་ཐུག་འཕྲད་དུ་བསྐྱོད་པའི་རྗེས་སུ། བདུན་ཕྲག་སྔོན་མ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་དབར་རྡུལ་ཕྲན་གྱི་གོ་མཚོན་མེད་པར་ཞི་བདེ་བསྐྲུན་རྒྱུའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གྲོས་མཐུན་དེ་བྱུང་སྟེ། ད་ལྟ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་བྱང་ཀོ་རི་ཡའི་ནང་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་བྱ་རྒྱུའི་འཆར་གཞིའི་གནད་དོན་ཆེད་དུ། ད་རེས་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་དེ་དེར་བསྐྱོད་པ་ཞིག་ཡིན་པ་ཡང་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། ག་དུས་ཐུག་འཕྲད་བྱ་རྒྱུའི་དུས་ཚོད་ད་ལྟ་ཡང་བཟོས་མེད་ལ། དེ་ལྟར་སྲིད་འཛིན་ཌོ་ནལ་ཁྲམ་དང་ཐུག་འཕྲད་ཀྱི་དུས་ཚོད་དེ་ཡང་གཏན་འཁེལ་མེད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། ལྷོ་བྱང་ཀོ་རི་ཡ་གཉིས་བར་ཞི་བདེའི་གྲོས་མཐུན་ལ་མིང་རྟགས་བཀོད་ཡོད་མེད་ལ་མ་ལྟོས་པར། ད་ལྟ་ལྷོ་ཀོ་རི་ཡའི་ནང་ཨ་མི་རི་ཀའི་དཔུང་དམག་29,000མན་ཙམ་ཡོད་པ་དེ་དག་མུ་མཐུད་གནས་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། དེ་ཡང་སྐུ་ཞབས་ཀིམ་ཨོང་ཁུང་ཞུ་བ་ནི། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ཕོ་བྲང་ཕོ་བྲང་སྔོན་པོ་ཟེར་བ་དེའི་མགྲིན་ཚབ་པ་ཡིན་པ་དང་། ཁོང་གིས་ལྷོ་བྱང་ཀོ་རི་ཡ་གཉིས་བར་ཞི་བདེའི་གྲོས་མཐུན་ལ་མིང་རྟགས་བཀོད་ཀྱི་ཡོད་མེད་ལ་མ་ལྟོས་པར། ཨ་མི་རི་ཀའི་དཔུང་དམག་མངའ་ཁུལ་དེའི་ནང་ཡོད་པའི་བར་འབྲེལ་བ་གང་ཡང་མེད་པ་རེད། ཨ་མི་རི་ཀའི་དཔུང་དམག་མུ་མཐུད་གནས་རྒྱུ་རེད་ཅེས་འགྲེལ་བརྗོད་གནང་འདུག། སྤྱི་ལོ་1953ལོའི་ཟླ་བ་བདུན་པའི་ཚེས་27ཉིན་ལྷོ་བྱང་ཀོ་རི་ཡ་གཉིས་བར་དམག་འཁྲུག་མཚམས་འཇོག་བྱ་རྒྱུའི་ཆིངས་ཡིག་ལ་མིང་རྟགས་བཀོད་ཡོད་པ་ལས། ཕྱོགས་གཉིས་བར་ཞི་བདེའི་གྲོས་མཐུན་བཞག་ཐུབ་མེད་སྟབས། བདུན་ཕྲག་སྔོན་མ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཚོས་གོ་མཚོན་མེད་པའི་ཞི་བདེའི་ཕྱོགས་སུ་བསྐྱོད་རྒྱུར་མོས་མཐུན་བྱུང་ཡོད་པ་དེ་ནི་ངོ་མཚར་ཆེ་བ་ཞིག་ཡིན་པ་ཕྱོགས་ཚང་མས་ངོས་འཛིན་གནང་གི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཕྱག་རོགས་གནད་ཡོད་ཚོས་ཀྱིས་པེ་ཅིན་ལ་ཨ་མི་རི་ཀ་གི་ཚོང་འབྲེལ་སྐུ་ཚབ་ཚོགས་ཆུང་དང་ཐུག་འཕྲད་བཟོ་རྒྱུ་ཡིན་སྐོར་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་འོས་ཀྱི་ཡིན། སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་ནས་ཟུང་འབྲེལ་གྱི་ཚོང་ལས་བྱེད་འཇུག་པ་ལ་ཨ་མི་རི་ཀའི་བཟོ་རིག་གི་གློག་རིག་གྱོང་བའི་གཞུང་གི་རྒྱབ་སྐྱོར་ཡོད་པས། རྒྱ་ནག་གི་བཟོ་ཚོང་ཁང་ལ་རྩིས་སྤྲོད་དགོས་པར་ཉེས་ཆད་ཨ་སྒོར་ཐེར་འབུམ་150་གནས་པའི་དངོས་ཟོག་ལ་སྒོ་ཁྲལ་འགེལ་རྒྱུར་སྡིགས་ར་བསྐུལ་བ་དང་། ཡིན་ནའི་རྒྱ་ནག་གིས་དེ་དང་འབྲེལ་བའི་གློག་རིག་རྩིས་སྤྲོད་འཇུག་པ་ངོ་མ་ལེན་པའི་ཁར། ཨ་མི་རི་ཀའི་རྒྱལ་སྲན་དང་གནམ་གྲུའི་རིགས་ཐེ་བའི་དངོས་ཟོག་ལ་སྒོ་ཁྲལ་འགེལ་རྒྱུ་བཤད་ཡོད་པ་རེད། རྒྱ་ནག་གི་ཚོང་དོན་ལས་ཁུངས་ཀྱི་གསལ་བསྒྲགས་དུམ་བུ་ཞིག་ནང་། ཨ་མི་རི་ཀའི་སྐུ་ཚབ་པེ་ཅིང་ལ་འབྱོར་རྒྱུར་དགའ་བསུ་ཡོད་ཅེས་དང་། གཟའ་ཕུར་བུ་དང་པ་སངས་ཉིན་ལིའུ་གིས་རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་དོན་གྱི་འབྲེལ་བའི་སྐོར་བློ་འཚབ་ཡོད་རིགས་གོ་བསྡུར་བྱེད་རྒྱུ་ཙམ་ལས་གསལ་པོ་འཁོད་མེད་པ་དང་། ཨ་མི་རི་ཀའི་སྐུ་ཚབ་མི་སྣའི་ཁོངས་སུ་ཚོང་དོན་འགན་འཛིན་རོ་བར་ལེད་ཚར། དངུལ་རྩིས་དྲུང་ཆེ་སི་ཊི་ཝེན་ཨི་མུ་ཆིན། ཚོང་འབྲེལ་དྲུང་ཆེ་ཝེ་བར་རོས། ཕོ་བྲང་དཀར་པོའི་ཚོང་དོན་དང་བཟོ་ལས་སློབ་སྟོན་པ་པི་ཊར་ནེ་ཝ་རོ། དེ་བཞིན་དཔལ་འབྱོར་སློབ་སྟོན་པ་ལེ་རི་ཁུ་ར་ལོ་སོགས་ཡོད་པ་རེད། རྒྱ་ནག་གིས་འཛམ་གླིང་ཡོངས་སུ་དཔལ་འབྱོར་སྒོ་མོ་དེ་བས་རྒྱ་ཆེ་བ་བྱེད་རྒྱུ་དང་། ཨ་མི་རི་ཀས་རང་སྲུང་གི་ལྟ་བ་འཛིན་པར་བཤད་དེ་སྐྱོན་བརྗོད་བྱས་པ་དང་། ཕྱི་སྲིད་ལས་ཁུངས་ཀྱི་གསར་འགོད་མགྲིན་ཚབ་པས་གསར་འགོད་པར་ཨ་མི་རི་ཀས་ཡིད་ཆེས་འོས་པའི་ཡོང་བ་ཡིན་ན་རྒྱུ་མཚན་དང་ལྡན་པའི་གྲོས་བསྡུར་བྱེད་རྒྱུ་བཤད་ཀྱང་། གཞི་རྩའི་རྙོག་དྲ་རྒྱ་ཆེ་བའི་སྟབས་ཀྱིས་གྲོས་བསྡུར་བྱེད་ཐེངས་གཅིག་ནས་སེལ་རྒྱུ་དཀའ་བ་བཤད་པ་དང་། རྒྱ་ནག་གཞུང་འཛིན་ཌེ་ལི་གསར་ཁང་གིས་གཟའ་ལྷག་པའི་གླེང་བརྗོད་ཞིག་གི་ནང་ཕར་སྤྲོད་ཚུར་ལེན་དགོས་པ་དང་། རྒྱ་ནག་ལ་བཙན་པོས་སྒོ་ཕྱེ་འཇུག་རྒྱུའི་དུས་ཚོད་ཡོལ་ཟིན་པ་དང་། ད་ཆ་པེ་ཅིང་གིས་གཞན་གྱི་འདོད་པ་བསྒྲུབ་རྒྱུར་སྒོ་རྒྱ་ཆེན་པོ་བྱེད་ཀྱི་མེད་པ་དང་། ཨ་མི་རི་ཀའི་སྐུ་ཚབ་ཚོས་པེ་ཅིང་ནས་ཕྱི་རྒྱལ་གྱི་ཚོང་རིག་པར་སྒོ་མོ་རྒྱ་ཆེ་བྱེད་དགོས་པ་འདེད་སྐུལ་བྱེད་པར་ཡོང་བ་ཡིན་ན། གནས་ཚུལ་གསལ་པོ་བཟོ་རྒྱུར་འགོར་ཆེ་བ། དུས་ཚོད་འཕྲོ་བརླག་ལས་ཡོང་གི་མེད་པ་བྲིས་ཡོད་པ་རེད། གཟའ་མིག་དམར་ཉིན་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལེ་ཚར་གྱིས་ཕྱི་རྒྱལ་གྱི་ཚོང་རིག་པར་མགོ་སྐོར་མང་དུ་གཏོང་སྟངས་ལས། རྒྱ་ནག་གཞུང་འཛིན་གྱི་དཔལ་འབྱོར་འགྲོ་སྟངས་ལ་འགྱུར་བ་ཡོང་བར་བར་མེད་བྱེད་རྒྱུ་མེད་པ་དང་། ཡང་ཁོང་གིས་ཨ་མི་རི་ཀའི་ཚོང་འབྲེལ་ཁང་གི་མཐོང་སྣང་ལ་གཞིགས་ན། ཝ་ཤིང་ཏོན་དང་པེ་ཅིང་བར་ཆ་མ་སྙོམས་པའི་ཚོང་འབྲེལ་བྱེད་སྟངས་ཡག་ཏུ་གཏོང་དགོས་པར་ཉམས་མྱོང་ཡོད་པ་གསུངས་པ་རེད། ཝུལ་བར་རོས་ཀྱིས་རྒྱ་ནག་ལ་མ་ཐོན་གོང་CNBC་ལ་གསུངས་གསལ། ཕྱོགས་གཉིས་བར་གྱི་ཚོང་དོན་རྙོག་དྲ་དུམ་སྒྲིལ་ཡོང་བར་རེ་བ་ཅུང་ཙམ་དང་། ནེ་ཝ་རོ་གཉིས་ཀྱིས་ཝ་ཤིང་ཏོན་དུ་ངར་ལྕགས་བཟོ་རིགས་ཀྱི་འགོ་འཛིན་ཚོ་ལ་སྲིད་འཛིན་ཁྲོམ་གྱིས་མཐའ་མའི་ཐག་གཅོད་གནང་རྒྱུ་གསུངས་པ་ཡིན་ཞིང་། སིང་ག་པུར་ལ་ཡོད་པའི་སི་ཀོ་ཏི་ཡ་དངུལ་ཁང་གི་ཐབས་ཇུས་པ་ཁི་གའོ་གིས། རྒྱ་ནག་གིས་ཨ་མི་རི་ཀ་དང་ཚོང་འབྲེལ་གྱི་རྙོག་དྲ་སྡུག་རུ་ཕྱིན་ན། དངོས་ཟོག་ཕྱིར་ཚོང་ལ་གནོད་སྐྱོན་ཡོང་དང་། རྙོག་དྲ་མུ་མཐུད་པ་ཡིན་ཚེ། དངུལ་གྱི་འཛའ་ཐང་སྐྱོ་རུ་འགྲོ་བར་ཞེད་སྣང་བྱེད་པ་བཤད་པ་དང་། POBCའམ་མི་དམངས་དངུལ་ཁང་གིས་མྱུར་པོས་འཛའ་ཐང་ཆག་རྒྱུར་འདོད་པ་མེད་པའི་ཁར། དེ་འདྲ་བྱུང་ན། དངུལ་བེད་སྤྱོད་གང་ཆེར་གྱུར་ཏེ། སྟངས་འཛིན་བྱེད་ཐབས་དཀའ་བར་ངོས་འཛིན་གྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་གི་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ནེ་ཀི་ཧེ་ལི་གིས་བདུན་ཉི་མ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡིག་ཐོག་ཨ་མི་རི་ཀས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནད་དོན་འདྲ་མིན་སྐོར་འོས་འཕེན་པ་ཐག་བཅད་ས་ལ་ཨ་མི་རི་ཀ་ལ་རྒྱབ་སྐྱོར་མི་བཟོ་མཁན་ཨ་མི་རི་ཀའི་རོགས་རམ་བཟོ་ས་ཚོ་ལ་རོགས་རམ་བྱེད་རྒྱུ་གི་སྡིགས་ར་བསྐུལ་བ་བདུན་ཚིག་གི་གཞི་ལ་ཛིམ་བྷ་ཝེ་དང་ལྷོ་ཨ་ཧྥེ་རི་ཀ་གཞུང་གི་གཞུང་འབྲེལ་གཉིས་ནས་གནད་དོན་དེ་སྐོར་རྣམ་འགྱུར་བསྟན་གི། ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ལྕམ་ཧེ་ལི་གིས་གནད་དོན་འདྲ་མིན་སྐོར་ཐག་བཅད་ས་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་མང་ཆེ་བས་ཆ་མཉམ་བཟོ་དུས་གནད་དོན་100་ནང་གནད་དོན་31་ལ་མི་བརྩི་རྒྱབ་སྐྱོར་མི་བཟོ་རྒྱུ་དེ་མི་འགྲོ་བ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏོང་དངུལ་བརྒྱ་ཆ་22་ཨ་མི་རི་ཀས་སྤྲད་སྤྲད་པ་ཡིན་གསུངས་པ་རེད། དེ་ཡང་ལྕམ་ཧེ་ལི་གིས་ཨ་མི་རི་ཀས་མ་རྩ་ཆེན་པོ་དེ་འདྲ་བཙུགས་པ་ལ་ལྟ་ས་དེ་མི་བརྩི་མེད་ནི་མི་འགྲིག་དེ་གསུངས་པ་རེད། རྒྱལ་སྤྱི་གི་ཕྱི་འབྲེལ་ལས་དོན་སྐོར་ཕར་སྤྲད་ཚུར་ལེན་གྱི་གནད་དོན་གནད་འགག་ལ་འཛིན་རྒྱུ་དེ་སྲིད་འཛིན་ཀྲམ་སྲིད་གཞུང་གི་སྲིད་ཇུས་ཅིག་རེད་ཡོད་རེད། དེ་ཡང་འོས་བསྡུ་ནང་སྲིད་འཛིན་ཕོ་བྲང་དཀར་པོ་ནས་སྲིད་འཛིན་ཌོ་ནལ་ཀྲམ་གྱིས་ནཱི་ཇི་རི་ཡ་གི་སྲིད་འཛིན་མུ་ཧམ་མ་དུ་བུ་ཧ་རི་ལ་ ཨ་མི་རི་ཀས་ཡུལ་དེ་ལ་ལོ་རེ་རང་དངུལ་ཨ་སྒོར་ཐེར་འབུམ་གཅིག་ལྷག་སྤྲོད་བཞིན་ཡོད་པ་དེ་དྲན་དགོས་ཀྱི་རེད། ཨ་མི་རི་ཀ་ལ་ཚོང་འབྲེལ་གཅོད་དགོས་ཀྱི་རེད། དེ་ཨ་མི་རི་ཀ་ལ་འོས་བབ་ཡོད་པ་ཅིག་རེད་གསུངས་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡོད་པའི་ཨ་མི་རི་ཀ་གི་གཞུང་ཚབ་ཆེན་མོ་ལྕམ་ཧེ་ལི་གི་ཡིག་ཐོག་རང་ལོ་ཆེ་རྒྱུ་གི་སྡིགས་ར་བསྐུལ་བ་དེ་ལ་ཛིམ་བྷ་ཝེའི་གཞུང་གི་མགྲིན་ཚབ་པ་གི་རྣམ་འགྱུར་བསྟན་དུས། མགྲིན་ཚབ་པ་ཇོརྗ་ཅ་རམ་བྷ་གིས། ཧ་ཧ་ཧ་ཟེར་ཁྲིད་སྐད་བཟོ་བཞིན་ཡོད་རེད། ཁོང་གིས་རྒྱུན་རིང་པོ་ནས་ཨ་མི་རི་ཀ་དང་ནུབ་ཕྱོགས་ལ་སྐྱོན་བརྗོད་བཟོ་བསྡད་མཁན་ཛིམ་བྷ་ཝེ་ལ་རྒྱལ་སྤྱི་གི་སྤྱི་ཚོགས་ཀྱི་ཉེས་པ་འདྲ་མིན་བཅད་བཅད་པ་ཡིན་ཟེར་གི། ཨ་མི་རི་ཀ་དང་འབྲེལ་བ་ཡག་མོ་ཡོད་ཟེར་མཁན་ལྷོ་ཨ་ཧྥི་རི་ཀ་གཞུང་གིས་རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་སྐོར་འོས་འཕེན་ས་ལ་འོས་ཕྱིན་ཅི་ལོག་པ་དོ་དག་འཕེན་པ། རྒྱ་ནག་ཀྱུ་པ། སོ་ཏི་ཨ་ར་བི་ཡ་དང་ཝེ་ནེ་ཟུ་ལ་སོགས་ལ་རྒྱབ་སྐྱོར་བཟོས་ཡོད་རེད། ལྷོ་ཨ་ཧྥི་རི་ཀ་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལི་བུ་ཡོ་མ་བ་ཡ་གིས་ལྷོ་ཨ་ཧྥི་རི་ཀས་སྡིགས་ར་འོག་འགོག་དགོས་མ་རེད་ཟེར་དུས། You can't do diplomatic relations based on bribery. འོས་འཕེན་ས་ལ་རྒྱབ་སྐྱོར་མ་བཟོས་ན་དངུལ་སྤྲད་རྒྱུ་མེད་ཟེར། ཕྱི་འབྲེལ་འབྲེལ་བ་བཟོ་ས་ལ་ལྐོག་རྔན་འགྲོ་ས་ཡོད་མ་རེད། སྡིགས་ར་དང་ལྐོག་རྔན་སྤྲད་པ་ཕྱི་འབྲེལ་འབྲེལ་བ་ལ་འགྱུར་བ་གཏོང་རྒྱུ་ལས་ཀ་མཐའ་དོན་དེ་ནང་ལྷོ་ཨ་ཧྥི་རི་ཀས་ཐོབ་ཐང་བཟོ་ཤེས་ཀྱི་མ་རེད། ང་ཚོ་རང་དབང་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་གནད་དོན་འདྲ་མིན་སྐོར་རང་ལ་ལངས་ཕྱོགས་ཡོད་རེད། ང་ཚོ་ལ་རང་གི་རྒྱལ་ཁབ་ཀྱི་ཁེ་ཕན་སྲུང་རྒྱུའི་འགན་ཡོད་པ་མ་ཟད། གླིང་ཆེན་ཨ་ཧྥི་རི་ཀ་གི་ལྷོ་ངོས་ཀྱི་རྒྱལ་ཁབ་ཁག་གི་འཛུགས་སྐྲུན་སྒྲིག་འཛུགས་ཀྱི་ཁོངས་མི་ཡིན་པའི་ཆ་ནས་འགན་དང་ཁུལ་དེ་གི་ཁེ་ཕན་འགན་སྲུང་བཟོ་རྒྱུ་གི་འགན་ཡོད་རེད་ཟེར་བཞིན་ཡོད་རེད། ཛིམ་བྷ་ཝེ་གི་མགྲིན་ཚབ་པ་ཅ་རམ་བྷ་གིས་ཁྲིད་སྐད་ཚ་བ་དང་ཨ་མི་རི་ཀ་དང་གནད་དོན་མང་པོའི་སྐོར་བསམ་ཚུལ་མི་མཐུན་དེ་ཆེ་ཡིན་གསལ་བཤད་བཟོ་དུས། Because we are Zimbabwe. We never pander to the ང་ཚོས་ཛིམ་བྷ་ཝེ་ཡིན་ཟེར་མཁན་རེད། ཕྱི་སྲིད་སྲིད་གཞུང་ནང་ང་ཚོ་གི་ནང་ཡང་ཉེ་འབྲེལ་བཟོ་ཤེས་མ་རེད། ཨ་མི་རི་ཀ་ཡིན་ནའི་རེད། རྒྱལ་ཁབ་སུ་འདྲ་ཞིག་མཉམ་པོ་བདེན་པ་ལག་འབྲེལ་བཟོ་ཤེས་མེད། རྩ་དོན་ལ་འདིའི་རྒྱབ་བ་རྒྱབ་སྐྱོར་དགོས་མེད་འོས་འཕེན་བཞིན་ཡོད་ཟེར་བཞིན་ཡོད་རེད། བྷུ་རན་ཌི་གི་གཞུང་འབྲེལ་བརྙན་ལམ་ཨ་མི་རི་ཀ་གཞུང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་གྱི་རྐྱེན་རང་ལོ་ཆེ་རྒྱུ་སྡིགས་ར་བསྐུལ་བ་དང་རྣམ་འགྱུར་ཆེན་པོ་བསྟན་ཡོད་རེད་དེ། རེས་གཟའ་ལྷག་པ་ཉིན་མོ་སྐད་ཆ་དྲིས་དུས་ད་སོང་ཆ་ལ་ཕྱི་བཤད་ཀྱི་ཐོག་མི་བྱེད་དུ་མཛད་གི། ཨ་མི་རི་ཀ་གཞུང་གིས་ཛིམ་བྷ་ཝེ། བྷུ་རན་ཌི་དང་ལྷོ་ཨ་ཧྥི་རི་ཀ་བཅས་རྒྱལ་ཁབ་གསུམ་ལ་ལོ་རེའི་ནང་ཨ་སྒོར་ས་ཡ་མང་པོ་གི་རོགས་བཟོ་བཞིན་ཡོད་རེད། རེག་དུག་གི་ནད་ཨེ་ཌི་སི་དང་ནད་དེ་གི་ནད་འབུ་HIV་དང་ཐབས་བཟོ་རྒྱུའི་ལས་འགུལ་ལ་རྒྱབ་སྐྱོར་བཟོ་བཞིན་ཡོད་རེད། དཔལ་འབྱོར་འཛུགས་སྐྲུན་དང་ཞིང་ལས། ཤེས་རིག་སྐྱབས་བཅོལ་རོགས་རམ་སོགས་ལས་དོན་མང་པོ་སྒྲུབ་ཆེད་དཔལ་འབྱོར་གྱི་རོགས་རམ། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་གྲོང་ཁྱེར་མང་པོའི་ནང་གླ་པ་རླངས་འཁོར་གཏོང་མཁན་ཚོ་གིས་སྡེ་ཚན་དབར་བ་ངོ་རྒོལ་བཟོས་ཡོད་སྐོར་བདེ་སྐྱིད་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྩིས་དེ་ཡོད་འོས་ཀྱི་ཡིན། རྒྱ་ནག་གི་གྲོང་ཁྱེར་མང་པོའི་ནང་གླ་ལས་རླངས་འཁོར་གཏོང་མཁན་ཁ་ལོ་པ་ཚོས་ལས་མཚམས་ཆད་འཇོག་བྱས་ནས་ཁྲོམ་གཞུང་ལ་བསྐྱོད་ནས་རྔམ་སྟོན་ལས་འགུལ་གྱི་མཉམ་འབྲེལ་གྱི་བྱ་སྤྱོད་ཞིག་སྤེལ་ཡོད་པ་དང་། ད་རེས་རྒྱ་མི་ལྔ་གཅིག་རྒྱལ་སྤྱིའི་ངལ་རྩོལ་དུས་ཆེན་ཟེར་བའི་སྔ་ནུབ་ཏུ། མཉམ་འབྲེལ་གྱི་ལས་མཚམས་ཆད་འཇོག་གི་ལས་འགུལ་དེ་གཞི་ཁྱོན་ཧ་ཅང་ཆེན་པོ་ཡིན་པ་ནི། དེའི་ནང་ཧོ་པེ་ཞིང་ཆེན་གྱི་ཧྲི་ཅཱ་ཀྲོང་དང་། ཅང་ཤིས་ཞིང་ཆེན་གྱི་ནན་ཁྲང་གྲོང་ཁྱེར། ཧྥུའུ་ཅན་ཤ་མེན། ཧུའུ་པེ་ཤན་ཀྲོའུ། ཧྲན་ཤིས་ཡུན་ཁྲེན། ཧེ་ནན་ཀྲུའུ་མ་ཏན། ཀུའེ་ཀྲོའུ་ཆིང་ཁྲེན། ཧུའུ་ནན་ཅེ་ཡང་། ཅང་སུའུ་ཧོ་ཨན། ཀན་སུའུ་ཐན་ཧྲུའེ། སི་ཁྲོན་ཏཱ་ཀྲོའུ་དང་ཙི་ཀུང་སོགས་ས་གནས་ཡོད་པ་རེད། ཁོང་ཚོས་གཙོ་བོའི་རེ་བ་བཏོན་ཡས་ནི་ཁོང་ཚོའི་ལས་ཀ་ནི་ཉེན་ཁ་ཆེ་བའི་ལས་ཀ་ཞིག་ཡིན་པས། ཁོང་ཚོའི་གླ་ཆ་སྤར་དགོས་པ་དང་། ཉིན་རེའི་ལས་སྣོན་བྱས་པའི་གླ་ཆ་དང་དུས་ཆེན་གྱི་གླ་ཆ་འཕར་མ་སྤྲོད་དགོས་པའི་རེ་བ་དེ་ཡིན་པ་རེད། མ་གཞི་མིག་སྔར་ལས་མཚམས་ཆད་འཇོག་བྱས་ནས་རྔམ་སྟོན་ལས་འགུལ་ནང་ཞུགས་མཁན་མིའི་གྲངས་འབོར་ག་ཚོད་ཡོད་མེད་ཤེས་རྟོགས་དཀའ་ཡང་། ཡིན་ནའི་གླ་ལས་རླངས་འཁོར་གཏོང་མཁན་རྔམ་སྟོན་ལས་འགུལ་པ་དང་། ཁེ་ལས་བདག་པོའི་དབར་སྐད་ཆ་བཤད་རེས་བྱེད་ཀྱི་ཡོད་པ་དྲ་རྒྱའི་ཐོག་གནས་ཚུལ་ཐོན་ཡོང་གི་ཡོད་པས། ཁྱོན་ཡོངས་ནས་དེར་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། ཧོང་ཀོང་ལ་ཡོད་པའི་རྒྱ་ནག་གི་ངལ་རྩོལ་པའི་གནས་ཚུལ་འགྲེམས་སྤེལ་བྱེད་མཁན་འགན་འཁུར་བ་ཕ་པོལ་ཝང་གིས་འདི་ག་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་ལ་བརྗོད་དོན། ཁོང་ཚོས་དོ་སྣང་བྱུང་བ་ནི་རྒྱ་ནག་གི་གླ་ལས་རླངས་འཁོར་གཏོང་མཁན་ཁ་ལོ་པ་ཚོས་ཧ་ཅང་སྒྲིག་འཛུགས་ཡོད་པའི་ལས་མཚམས་ཆད་འཇོག་གི་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། དེའི་ཁྱབ་ཁོངས་ཧ་ཅང་ཆེན་པོ་ཡིན་པ་དང་། ཞིང་ཆེན་མང་པོའི་ས་གནས་ལ་ཁྱབ་ཡོད་པས། དེ་ནི་སྤྱི་ལོ་1989ལོ་ནས་བཟུང་དེ་འདྲའི་གཞི་རྒྱ་ཆེ་བའི་ལས་འགུལ་མཐོང་དཀོན་པ་ཞིག་དང་། དེ་མ་ཟད་བྱེད་ཐབས་མཁས་པོས་འཕྲིན་གཏོང་དྲ་ལམ་བེད་སྤྱོད་དང་ངོ་ཤེས་མི་སྣར་འབྲེལ་མཐུད་ཀྱི་བྱ་ཐབས་སྤེལ་ཡོད་པས། དེའི་ཐོག་ནས་རྒྱ་ནག་གི་གླ་ལས་རླངས་འཁོར་གཏོང་མཁན་ཁ་ལོ་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་འདུ་ཤེས་དང་སྒྲིག་འཛུགས་ཀྱི་ནུས་པ་ཤུགས་ཆེན་ཡོད་པ་དེ་མངོན་ཡོད་པའི་གསལ་སྟོན་བྱས་བཞག་ཡང་ཝང་ནས་བརྗོད་དོན། གཞུང་ཕྱོགས་ནས་རྒྱལ་ཡོངས་བཟོ་པའི་སྤྱི་ཁྱབ་བཟོ་ཚོགས་ནས་བཟོ་པ་ཚོའི་བཟོ་པའི་ཁེ་དབང་སྲུང་སྐྱོབ་དགོས་པའི་རེ་བ་དེར་ཚུར་སྣང་ལན་ཆ་བྱེད་རྒྱུ་ཡིན་པའི་ཁས་ལེན་བྱས་ཡོད་པ་རེད། ཡིན་ནའི་བཟོ་པའི་སྤྱི་ཁྱབ་བཟོ་ཚོགས་ཟེར་བ་དེ་འགན་འཁུར་གྱི་མེད་པས། བཟོ་ཚོགས་དེར་འགྱུར་བ་གཏོང་དགོས་པའི་བཟོ་པ་ཚོའི་རེ་བ་བྱེད་ཀྱི་ཡོད་པ་རེད། ད་དུང་ཀོང་ཏུང་དང་ཀྲེ་ཅང་། ཨན་ཧུའེ། ཧྲན་ཤིས། ཧྲན་ཏུང་སོགས་ས་ཁུལ་ལ་ཉེ་བའི་ནང་གཅིག་མཇུག་གཉིས་མཐུད་ནས་བཟོ་སྐྲུན་བཟོ་པ་དང་དོས་སྐྱེལ་རླངས་འཁོར་གཏོང་མཁན་ཁ་ལོ་པ། མྱུར་སྐྱེལ་བཟོ་པ། གླ་ལས་རླངས་འཁོར་གཏོང་མཁན་ཁ་ལོ་པའི་མཉམ་སྡེབ་ཀྱི་ལས་མཚམས་བཞག་པའི་དོན་རྐྱེན་ཐོན་ཡོད་པ་རེད། གོང་གསལ་གྱི་དཔལ་འབྱོར་གྱི་རེ་བའི་དམིགས་ཡུལ་ཡིན་པའི་ངལ་རྩོལ་པའི་དོན་རྐྱེན་དེའི་ནང་མིག་སྔར་མི་འཛིན་བཟུང་དང་ཡང་ན་དབང་འཛིན་པས་བརྟན་ལྷིང་གི་ཁ་གཡར་ལ་བརྟེན་ནས་དྲག་གནོན་བྱེད་པའི་གནས་ཚུལ་སོགས་ཐོན་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཀུན་བཟང་སྒྲོལ་མ་ལགས་དང་འཕྲིན་ལས་ཉི་ཟླ་ལགས་གཉིས་ཀྱིས་དྲི་བ་དྲིས་ལན་གྱི་གནད་འགག་ཅན་གྱི་མི་སྣ་ངོ་སྤྲོད་ཀྱི་ལས་རིམ་ནང་བོད་མི་ཚོ་གི་ཤེས་ཡོན་ཐོབ་ཐང་རྩོད་ལེན་པ་ལ་ལ་ཡུ་སུབ་ཛའི་ངོ་སྤྲོད་གནང་རྒྱུ་ཡིན། ད་རིང་གི་ཨ་རི་རླུང་འཕྲིན་ཁང་གི་མི་སྣ་གྲགས་ཅན་སྐོར་ལ་གླེང་མོལ་ཞུ་ཡས་ཀྱི་ལས་རིམ་འདིའི་ནང་ལ་ཨ་ནི་པ་ཀི་སི་ཐན་གྱི་བུ་མོ་མ་ལ་ལ་ཡུ་སུབ་ཛའི་སྐོར་ལ་ཡིན། ཨ་ནི་མོ་རང་ལ་ཆ་བཞག་ན་ད་འཛམ་གླིང་གི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མྱོང་མཁན་ཅིག་རེད། ཨ་ནི་ཐོག་མར་འཕྲིན་ལས་སྙན་གྲགས་ལགས་ལ་ཡ་འདི་བཀའ་འདྲི་ཞུ་ཡས་ཡིན། མ་ལ་ལ་ཡུ་སུབ་ཛའི་གི་སྐོར་ལ་ཡ་ངོ་སྤྲོད་བིག་ཅིག་གནང་དང་། ད་མ་ལ་ལ་ཡུ་སུབ་ཛའི་གི་སྐོར་ལ་ངོ་སྤྲོད་བིག་ཞུས་པ་ཡིན་ན། ད་ཁོ་རང་འཁྲུངས་ས་དེ་དེ་རེད། ད་ལྟ་པ་ཀི་སི་ཐན་གྱི་བྱང་ཕྱོགས་ནང་ལ་ད་སུ་ཝཱཊ་ལུང་གཞུང་ཟེར་ཡ་ཅིག་ཨ་ནི་དེའི་གྲོང་ཁྱེར་དེ་མིང་གོ་ར་ཟེར་ཡ་དེའི་ནང་ལ་འཁྲུངས་པ་རེད། ཨ་ནི་ཁོ་རང་1997ཕྱི་ཟླ་7པའི་ཚེས་12ལ་ཨ་ནི་ཁོ་རང་གི་ཕ་མ་གཉིས་ལ་ད་ག་ཚོད་རེད། སྔོན་མ་ཕྲུ་གུ་དེ་འདྲའི་སྐྱེས་འདུག་དུས་ལ་ཡིན་ནའང་ཁོ་རང་ད་འཚོ་གནས་ཐུབ་པའི་ཕྲུ་གུ་དང་པོ་དེ་རེད་ཤག་མ་ཟད་པའི་དེའི་སྐབས་དེ་ད་བུ་མོ་ཅིག་ཡིན་དུས་ག་ལ་སྤྱིར་བཏང་བྱས་ན་ཁོ་ཚོའི་ལུང་པ་དེའི་ནང་ལ་ཅིག་བུ་མོ་ཅིག་སྐྱེས་དུས་ག་ལ་ད་ཅིག་ཕ་མ་ཡིན་ན་ཅིག་ཞེ་དྲག་གི་དགའ་པོ་མ་བྱེད་ཡ་ཅིག་དང་། ད་ཁོ་རང་ཚོས་ཨ་ནི་བུ་སྐྱེས་པ་ཡིན་ན་ཞེ་པོ་ཅིག་དགའ་པོ་བྱེད་ཡ་དེ་འདྲས་ཀྱི་ད་ལམ་སྲོལ་རབ་ཅིག་འདུག་ཡིན་ནའང་དེ་མ་ལ་ལ་སྐྱེས་པའི་སྐབས་དེ་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་དཔེ་མི་སྲིད་པའི་དགའ་པོ་བྱས། ཨ་ནི་ཁོ་རང་གི་ད་བུ་མོ་དེ་ལ་ག་རེ་ཟེར་བའི་ཅིག་ཡར་འཚར་ལོངས་བྱེད་དུས་ཨ་ནི་ཁོ་རང་ལ་གོ་སྐབས་ག་རེ་ཡིན་པ་ཡིན་ན་དེ་ཕུལ་ཡག་གི་ཁོ་རང་གི་ཨ་ནི་འདུག་སེ་འཆར་གཞི་རེད་པ་དེ་དེ་འདྲས་འདུག་ཨ་ནི་དམིགས་བསལ་གྱི་བུ་མོ་དེ་ཆུང་དུས་ནས་ཏོག་ཙམ་མི་འདྲ་རེད་པ་ཅིག་གི་ད་ཅིག་རིག་པ་རྣོ་པོ། ད་ག་ནང་བཞིན་ཅིག་གཞན་དང་མི་འདྲ་ག་རེ་ཟེར་ན། ད་ཁོ་ཚོའི་ལུང་པ་དེ་ཁ་ཆེའི་ལུང་པ་ཅིག་རེད། ཁ་ཆེའི་ལུང་པའི་ནང་ལ་བུ་མོ་ཚོས་གདོང་བཀབ་ནས་གཟུགས་པོ་བཀབ། གདོང་རས་གོན་དགོས་པ་ད་དེ་འདྲས་ཀྱི་ད་ལམ་སྲོལ་ཡོད་དུས། ད་ལྟ་མ་ལ་ལ་ཁོ་རང་ཆུང་དུས་ནས་དེ་ཚོ་ལ་ད་མི་ཁ་ཡིན་ཡག་གི་ཁ་ཆེའི་ཆོས་དད་པ་ཅིག་ཡིན་ན་ཡང་། དེ་ཚོའི་ཁ་ཆེའི་ཆོས་དད་པ་དེ་ཚོའི་གི་ལམ་སྲོལ་དེ་ཚོ་ལ་མོ་རང་གི་མི་ཆུང་ཆུང་ནས་མོས་མཐུན་མ་བྱེད་མཁན་ཅིག་སློབ་གྲྭར་འགྲོ་དུས་ཡིན་ན་རྦད་དེ་གདོང་རས་དེ་ཚོ་མ་གོན་བྱས་འདུག་སེ་རེད་ཤག་ཨ་ནི་པཱ་ལགས་དེ་ཡིན་ན་རྦད་དེ་ཁོ་རང་གི་ད་བུ་མོ་ལ་སྤྱིར་བཏང་དཔེ་མི་སྲིད་པའི་དགའ་པོ་ཡོད་པ་མ་ཟད། ཨ་ནི་བུ་མོ་ཁོ་རང་ཡང་ད་སུ་ཝཱཊ་ལུང་གཞུང་ནང་ལ་ཨ་ནི་བུ་མོའི་སློབ་གྲྭ་མེད་དུས་ག་ལ་ཨ་ནི་པཱ་ལགས་དེ་བུ་མོའི་སློབ་གྲྭ་ དེ་འདྲའི་གསར་འཛུགས་བྱས། ད་སློབ་གྲྭ་དེ་གསར་འཛུགས་བྱས་དུས་ག་ལ་ཨ་ནི་ཁོ་རང་གི་སློབ་གྲྭ་དེ་ཚོ་ག་ཚོད་རེད་ཅིག་བྱ་བ་ལམ་ལྷོང་ཡག་པོ་བྱུང་། ཨ་ནི་དེ་ནས་ད་ལྟ་མ་ལ་ལ་ཡུ་སུབ་ཛ་ཡ་ཁོ་རང་ཡང་རྦད་དེ་ཆུང་དུས་ནས་རྦད་དེ་ལོ་གཉིས་གསུམ་ནས་ཨ་ནི་སློབ་གྲྭའི་འཛིན་གྲྭའི་ནང་ལ་ཡར་ཕྱིན། ཨ་ནི་སློབ་སྦྱོང་བྱེད་ཡ་འདོད་པ་ཞེ་པོ་ཅིག་ཡོང་གི་ཅིག་རེད་ཤག་རྦད་དེ་དགེ་རྒན་གྱི་པང་ཁའི་ནང་ལ་བསྡད། དེ་འདྲའི་གི་ད་ལོ་རྒྱུས་ཅིག་འདུག་བྱེད་དུས་ག་ལ་ད་མོ་རང་ཆུང་དུས་ནས་སློབ་སྦྱོང་བྱེད་ཡ་གི་འདོད་པ་ཞེ་པོ་ཅིག་དང་། ཨ་ནི་བུ་མོ་ཚོ་ལ་སློབ་སྦྱོང་གི་ཐོབ་ཐང་དགོས་པ་དེ་མོ་རང་ཆུང་དུས་ནས་དེ་འདྲའི་བསམ་བློ་ཡོད་པ་ཅིག་རེད་ཤག་ལགས་ལགས་སེ། ཨ་ནི་ད་མོ་རང་འདུག་ད་ཆུང་དུས་ནས་འདུག་སློབ་གྲྭ་འགྲིམས་བྱས་ཡོང་དུས་ཙམ་པ། ཨ་ནི་གློ་བུར་དུ་མོ་རང་མི་ཚེའི་ཐོག་ལ་ཡ་ད་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། ད་འདི་འགྱུར་བ་འགྲོ་དགོས་ཡ་གི་རྒྱུ་མཚན་ར་འདི་ག་རེ་ལ་ཐུག་ཡིན་ན། ལགས་རེད། ད་འགྱུར་བ་འགྲོ་དགོས་པ་གི་རྒྱུ་མཚན་དེ་ག་རེ་ཞུས་ན་ད་འདི་རེད། ད་དེང་སང་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཚང་མ་གཅིག་གིས་གཅིག་ལ་བརྟེན་པ། རྟེན་འབྱུང་། ད་ནང་ཆོས་ནང་ལ་རྟེན་འབྱུང་ཟེར་བ། ཨ་ནི་རྦད་དེ་གནས་ཚུལ་གཅིག་ཨ་མི་རི་ཀའི་ནང་ལ་བྱུང་བ་ཡིན་ན། གནས་ཚུལ་དེ་ད་ག་ནང་བཞིན་རྒྱལ་ཁབ་གཞན་དག་ནང་ལ་ག་ཚོད་རེ་ཅིག་དོ་ཕོག་ཡོང་ཡ་དང་དེ་འདྲའི་གི་གནས་ཚུལ་ཅིག་གི་ཐོག་ནས་ཁོ་རང་གི་མི་ཚེའི་ནང་ལ་འགྱུར་བ་ཆེན་པོ་ཕྱིན་པ་རེད། དེ་གང་ཡིན་ཟེར་ན། དཔེར་ན་2001་ཨ་ནི་ཕྱི་ཟླ་9་པའི་ཚེས་11་ཉིན་ཀ་དེ་ད་ཨ་མི་རི་ཀའི་ནང་ལ་ཨལ་ཁ་ད་འཇིགས་སྐུལ་རུ་ཚོགས་པ་དེ་ཚོས་ད་ཨ་མི་རི་ཀའི་གནམ་གྲུ་ཁ་ཤས་བཙན་ཁྲིད་བྱས་ནས་ཨ་ནི་ཨ་མི་རི་ཀའི་ནང་ལ་གཏོར་རྒོལ་ཆེན་པོ་ཞིག་བཏང་བ་རེད། ད་ནིའུ་ཡོག་ལ་ནིའུ་ཡོག་བྱས། ད་ག་ནང་བཞིན་ད་ཝ་ཤིང་ཊོན་ཌི་སི་གི་ཉེ་འཁོར་དུ་ཨ་ནི་རྒྱལ་སྲུང་ལྷན་ཁང་བྱས། ཨ་ནི་ཨལ་ཁ་ད་འཇིགས་སྐུལ་རུ་ཚོགས་པ་ཚོས་ཨ་ནི་གཏོར་རྒོལ་ཆེན་པོ་འདི་འདྲ་བྱས་དུས་ག་ལ་ད་ཨ་མི་རི་ཀས་ཨ་ནི་ད་ལྟ་ད་ཨལ་ཁ་ད་ཐོག་ལ་ད་ག་ཚོད་རེ་ཅིག་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་ཆགས་པ་རེད། དེ་ཆགས་དུས་ག་ལ་ད་ཨལ་ཁ་ད་དང་སྐབས་དེ་དུས་ག་ལ་ཨབ་གྷ་ནི་སི་ཐན་ནང་ལ་ཡོད་པའི་ཐ་ལི་བན་གཉིས་འབྲེལ་བ་ཤུགས་ཆེན་པོ་ཞིག་བྱས། ཨ་ནི་ཨ་མི་རི་ཀ་དང་ནུབ་ཕྱོགས་མཐུན་ཕྱོགས་ཡུལ་གྲུ་ཁག་གིས་ད་ཨབ་གྷ་ནི་སི་ཐན་ནང་ལ་ཕ་གིའི་དམག་བརྒྱབ་དུས་ག་ལ་ད་ཐ་ལི་བན་གྱི་དམག་མི་ཟེར་ན་རེད། དྲག་སྤྱོད་པ་ཟེར་ན་རེད། དེ་ཚོ་མང་པོ་ཅིག་ད་པ་ཀི་སི་ཐན་ནང་ལ་ཕར་བྲོས་བྱོལ་དུ་སླེབས་ནས་ད་མང་པོ་ཅིག་ཨ་ནི་ད་ལྟ་མ་ལ་ལ་ཡུ་སབ་ཛ་ཡི་གི་ལུང་པ་སུ་ཝ་ཊ་ལུང་གཤོང་ནང་ལ་དེ་འདྲས་མང་པོ་ཅིག་སླེབས། ད་དེ་འདྲས་མང་པོ་ཅིག་སླེབས་དུས་ག་ལ་ཨ་ནི་ཁོ་ཚོས་ད་ལུང་པ་དེའི་ནང་ལ་རྦད་དེ་དབང་སྒྱུར་རོབ་བྱས་ནས་ཁོ་རང་ཚོས་བུད་མེད་ཚོ་ལ་དམ་དྲག་བྱེད་ཡ། བུ་མོ་ཚོ་སློབ་གྲྭར་ཕྱིན་མ་ཆོག་པ་དེ་འདྲས་ཀྱི་ད་ཁོ་ཚོས་རྦད་དེ་བཀའ་རྒྱ་རོབ་ཞེ་པོ་ཅིག་བཏང་ནས་ཁོ་ཚོའི་ལུང་པ་དེའི་ནང་ལ་དཔེར་ན་སློབ་གྲྭ་ཅིག་དང་400་ཙམ་ཅིག་སྒོ་བརྒྱབ། དེ་ནས་བུ་མོ་ཚོ་ཕྱི་ལོགས་ལ་འགྲོ་དུས་ག་ལ་སྐྱེས་པ་ཅིག་མེད་ན་ཕྱིན་མ་ཆོག་པ་དང་། བུ་མོ་ཚོ་སློབ་གྲྭར་ཕྱིན་མ་ཆོག་པ་དང་། ཏཱ་ལི་བན་གྱིས་དེ་འདྲས་ཀྱི་བཀའ་ཁྱབ་ཅིག་བཏང་དུས་ད་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་ད་སློབ་གྲྭ་དེ་འདྲ་འགོ་བཙུགས་ཡོད་རེད། ཁོ་རང་གི་ག་ཚོད་རེད་གྲོགས་པོ་དང་གཉེན་ཉེ་ཚན་གྱིས་ད་ཁྱེད་རང་སློབ་གྲྭ་དེ་ཚོ་སྒོ་བརྒྱབ་ན་ཡག་ས་རེད། གང་ཟེར་ན་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་ཟེར་དུས་ག་ལ། ད་ལྟ་མ་ལ་ལ་གི་པཱ་ལགས་ཛི་ཡ་ཨུ་དིན་གྱིས་ང་སློབ་གྲྭ་རྩ་བ་ཉིད་ནས་སྒོ་རྒྱག་གི་མིན་ཟེར། རྦད་ཨ་ནི་ད་ག་ནང་བཞིན་ཏཱ་ལི་བན་གྱི་བྱ་སྤྱོད་ངན་པ་དེ་ཚོ་ལ་ཨ་ནི་སྐྱོན་བརྗོད་བྱེད་མཁན་གཙོ་བོ་ཅིག་ཛི་ཡ་ཨུ་དིན་བྱས། དེའི་རྗེས་ལ་ཨ་ནི་ད་ག་ནང་བཞིན་མ་ལ་ལ་ཁོ་རང་དེའི་སྐབས་དེ་ད་ལོ་11་ཙམ་སླེབས་ཡོད་རེད། ལོ་11་ཡིན་ན་ཡང་ད་པཱ་ལགས་ཀྱིས་འདི་འདྲས་གནང་དུས་ག་ལ་ང་ཡང་འདི་འདྲས་བྱེད་དགོས། རྦད་དེ་མངོན་གསལ་དོད་པོའི་ཐོག་ནས་ད་གསར་འགོད་པ་ཚོར་སྐད་ཆ་བཤད་ཡ། ད་ག་ནང་བཞིན་བརྙན་འཕྲིན་ཐོག་ལ་སྐད་ཆ་བཤད་ཡ། མ་ལ་ལ་ཡུ་སབ་ཛ་ཡི་ཁོ་རང་གིས་རྦད་དེ་བརྙན་འཕྲིན་ཐོག་ལ་རྦད་དེ་ད་ཏཱ་ལི་བན་གྱི་བྱ་སྤྱོད་ངན་པ་དེ་བྱས་ནས་ད་ཁོ་ཚོས་ང་ལ་སློབ་སྦྱོང་གི་ཐོབ་ཐང་ཡོད་པ་དེ་ཁོ་ཚོས་འཕྲོག་ཡག་གི་ཁོ་ཚོ་ལ་དབང་ཆ་དང་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ཞེད་སྣང་ཅི་ཡང་མེད་པའི་ཐོག་ནས་དེ་འདྲས་ཀྱི་ད་གཏམ་བཤད་བྱས། དེ་བྱེད་དུས་ག་ལ་ད་འཛམ་གླིང་ག་ས་ག་ལ་ག་ཚོད་རེད། ཁོ་རང་གི་ད་གསར་འགོད་པ་ཚོས་རྩོམ་འབྲི་བྲིས་པ་དང་། ད་ག་ནང་བཞིན་བརྙན་འཕྲིན་དང་རླུང་འཕྲིན་དང་དེ་འདྲའི་ནང་ལ་རྒྱང་བསྒྲགས་བྱེད་དུས་ག་རྦད་དེ་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཏཱ་ལི་བན་དེ་ཚོ་ལ་ད་གདོང་ལེན་བྱེད་དུས་ག་ལ་ཨ་ནི་སྐབས་དེ་འདི་བྱུང་ཤག་ད་ལྟ་དབྱིན་ཇིའི་རླུང་འཕྲིན་བི་བི་སི་ནང་གི་ད་ཨུར་དུ་སྐད་ཀྱི་སྡེ་ཚན་གྱི་ ཨ་ནི་མོ་རང་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱས། བྱས་དུས་ག་ལ་ཁོ་ཚོའི་སུ་ཝཱཏ་ལུང་གཤོང་ནང་ལ་ཏཱ་ལི་བན་གྱི་འོག་ལ་ད་མི་ཚེ་སྐྱེལ་སྟངས་ག་འདྲས་ཡོད་མེད་དེ་སྐོར་ལ་ད་ང་ཚོ་བུ་མོ་གཅིག་གིས་ང་ཚོ་ལ་རྩོམ་སྒྲིག་བསྐྱར་དུ་ཉིན་རེ་ཉིན་རེ་ནས་ཕ་གིར་རྩོམ་སྒྲིག་བྱས་ནས་ཕ་གིར་དེ་འདྲས་ཅིག་འབྲི་མཁན་ཅིག་བྱུང་ན་ཡག་པོ་འདུག་མཇུག་མཐར་ཁོ་ཚོས་ཨུར་དུ་གི་སྐད་ཡིག་སྡེ་ཚན་ནས་ཨ་ནི་ཁོ་རང་གི་པཱ་ལགས་ཛི་ཡ་ཨུ་དིན་ལ་ཨ་ནི་འབྲེལ་བ་བྱས་ཤག་ཛི་ཡ་ཨུ་དིན་ལ་འབྲེལ་བ་བྱས་དུས་ག་ལ་ཁོ་རང་གི་སློབ་གྲྭའི་ནང་ནས་བུ་མོ་གཅིག་གིས་ད་དང་བླངས་བྱས་ཤག་ད་དེ་འདྲའི་བི་བི་སིའི་དྲ་རྒྱའི་ཐོག་ལ་ད་ཉིན་རེ་ནས་ཉིན་རེ་རྩོམ་སྒྲིག་བྱེད་ཡག་ཡིན་ནའང་ད་མཐའ་མ་དེ་བུ་མོ་དེའི་ཕ་མས་ཨ་ནི་ད་དེ་བྱས་ན་འགྲིག་མི་འདུག་གང་ལ་ཟེར་ན་དཔེ་ཉེན་ཁ་ཆེན་པོ་འདུག་ཕྱིར་འཐེན་བྱས་ཤག་ད་དེ་ཕྱིར་འཐེན་བྱས་དུས་ག་ལ་དེའི་སྐབས་དེ་ཁོང་ཚོ་སྐད་ཆ་བཤད་པ་དེ་མ་ལ་ལ་གིས་གོ་ནས་ཨ་ནི་ཁོ་རང་གིས་མ་ལ་ལ་གི་པཱ་ལགས་ལ་ཡ་ངས་བྱེད་མ་ཐུབ་པ་ག་རེ་ཡོད་རེད་ཟེར་ཏེ། ངས་བྱས་ན་འགྲིག་མ་རེད་པས། པཱ་ལགས་ལ་དེ་མ་ལ་ལ་གིས་གསུངས་འདུག་བ། དེ་ཡིན་དུས་ག་ལ་ནི་པཱ་ལགས་ཨོ་ཡིན་དུས་ཁྱེད་རང་བྱས་ན་འགྲིག་རེད་ཟེར་ད། བྱས་དུས་ག་ལ་ཨ་ནི་འོ་ད་2009ནས་ད་ལོ་ཁ་ཤས་རིང་ལ་བེད་མ་ལ་ལ་གིས་ད་བི་བི་སི་ཨུར་དུ་གི་སྡེ་ཚན་ནང་ལ་ད་ལྟ་དེ་ཏཱ་ལི་བན་གྱི་འོག་ལ་མི་ཚེ་སྐྱེལ་སྟངས་དང་ད་ཁོ་ཚོས་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་བེད་དེ་རྩོམ་སྒྲིག་བྱས་ནས་དེ་བྱས་དུས་ག་ལ་ད་ཡིན་ན་ཁོ་རང་གི་མིང་དངོས་གནས་དེ་དེའི་སྐབས་དེ་བེད་སྤྱོད་བཏང་ཡོད་མ་རེད། གང་ཟེར་ན་མིང་དངོས་གནས་དེ་བཏང་བ་ཡིན་ན་ད་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་དུས་ག་ལ་མིང་གཞན་དག་ཅིག་བེད་སྤྱོད་བཏང་ནས་བི་བི་སི་གི་སྐད་ཡིག་གི་སྡེ་ཚན་ནང་རྩོམ་སྒྲིག་བྱས་དུས་ད་ད་ག་ནང་བཞིན་དེ་པ་ཀི་སི་ཐན་གཅིག་པོ་མ་རེད། ཡང་ལུང་པ་གཞན་དག་ནང་ལ་ཁྱབ། མོ་རང་གིས་བྲིས་པ་དེ་ཚོ་ཚགས་པར་རྒྱག་མཁན་ཚོ་ཨུར་དུ་ནས་ཚུར་དབྱིན་སྐད་ནང་བསྒྱུར་བ་དང་ཡང་སྐད་ཡིག་གཞན་དག་ནང་བསྒྱུར་བ་བྱས་ནས་འདུག་ད་འགྱུར་བ་ཆེན་པོ་ཅིག་ཕྱིན་ནས་ག་ཚོད་རེད། འཛམ་གླིང་ནང་ལ་བུད་མེད་ཀྱི་བུད་མེད་ཟེར་ན་རེད། བུ་མོ་ན་གཞོན་ཚོ་ལ་ད་སློབ་སྦྱོང་གི་ཐོབ་ཐང་རྩོད་ལེན་བྱེད་མཁན་གཙོ་བོ་ཅིག་ཆགས་ནས་ཨ་ནི་རྦད་དེ་ཏཱ་ལི་བན་ཁོ་ཚོ་རྦད་དེ་ག་ཚོད་རེད། ཁོང་ཁྲོ་ཟ་ཐག་ཆོད་ནས་ད་མོ་ངེས་པར་དུ་མེད་པ་བཟོ་དགོས་འདུག་བྱེད་དུས་ད་ཉི་མ་གཅིག་སློབ་གྲྭར་འགྲོ་བའི་སྐབས་དེ་ཨ་ནི་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་ནང་འགྲོ་དུས་ག་ལ་ཐོལ་རྒྱག་རྒྱག་སྤྱི་སྤྱོད་རླངས་འཁོར་དེ་བཀག་བཀག་དུས་ག་ལ་མི་གཉིས་འཛུལ་ནས་མི་གཅིག་ད་གདོང་ལ་རས་གོན་ད་དེ་འདྲ་ཞིག་སྤྱི་སྤྱོད་རླངས་འཁོར་ནང་འཛུལ་ནས་ཨ་ནི་མི་དེ་གཉིས་ཀྱིས་ད་མ་ལ་ལ་སུ་རེད། བུ་མོ་འདི་ཚོ་སྐད་ཆ་དྲིས་དང་མ་ལ་ལ་སུ་རེད་ཟེར་མི་བུ་མོ་ཚང་མ་ཁ་ཁ་བསྡད་དུས་ག་ལ་ཡིན་ནའང་ཁ་ཤས་ཅིག་གིས་ད་མིག་ལྟ་ས་དེ་མ་ལ་ལ་བལྟས་དུས་ག་ལ་ཨ་ནི་ཏཱ་ལི་བན་གྱི་མི་དེ་ཧ་གོ་ནས་མ་ལ་ལ་སུ་ཡིན་མིན་ཧ་གོ་ནས་ཨ་ནི་མོ་ལ་ད་ག་མེ་མདའ་གསུམ་བརྒྱབ་ནས་ད་དེ་ནས་དཔེ་མི་སྲིད་པའི་རྨས་སྐྱོན་བྱུང་། ཨ་ནི་དེ་ནས་རྨས་སྐྱོན་བྱུང་ནས་ལམ་སང་སྤྱི་སྤྱོད་རླངས་འཁོར་བཏང་མཁན་དེ་ད་མོ་ཞེ་པོ་ཅིག་ཚབས་ཆེ་བོ་རྨས་ཤག་ཙམ་ལམ་སང་དཔེ་ད་སྨན་ཁང་ཁྲིད། སྨན་ཁང་ཁྲིད་ནས་དཔེ་མི་སྲིད་པའི་ད་མགོ་ལ་མེ་མདའ་བརྒྱབ་དེ་བྱེད་དུས་ག་ལ་རྨས་སྐྱོན་ད་ཚབས་ཆེན་པོ་ཞེ་པོ་བྱུང་ནས་ད་ཅིག་ཨེམ་ཆི་ཚོས་གཤག་བཅོས་བྱས་ཅིག་མོ་རང་གི་ཡ་གསོ་ཐབས་བྱེད་ཡ་གང་ཟེར་ན་དཔེ་དྲན་པ་ཐོར་བསྡད་དུས་ག་ལ་ཨ་ནི་མཐའ་མ་དེ་ད་པ་ཀི་སི་ཐན་གྱི་སྨན་ཁང་དེ་ཚོས་ད་མོ་རང་ལ་སྨན་བཅོས་བྱེད་ཡག་གི་མཐུན་རྐྱེན་ཡག་པོ་མེད་དུས་ག་ལ་ད་མོ་རང་ལ་ད་ག་ཟེར་རེད་ཅིག་སྨན་བཅོས་བྱེད་ཡག་ད་འཛམ་བུ་གླིང་སྨན་ཁང་ཡག་ས་ཅིག་ལ་མ་ཕྱིན་ན་ད་འཚོ་གནས་ཐུབ་རྒྱུ་དཀའ་ལས་ཁག་པོ་ཡིན་པས། དེ་ཚོའི་ཨ་ནི་ག་ཟེར་རེད་གནས་ཚུལ་དེ་ཚོ་ཐོན་དུས་ག་ལ་ད་འཛམ་བུ་གླིང་ག་ས་ག་ནས་ཨ་ནི་སྨན་ཁང་ཡག་པོ་ཅིག་གིས་དཔེ་ཁས་ལེན་བྱས་ནས་ཨ་ནི་དེ་མཐའ་མ་དེ་འོ་ཨིང་ལན་ལ་བར་མིང་ཧམ་ཀུའིན་ཨེ་ལི་ཛ་བེད་སྨན་ཁང་ཟེར་ཡ་དེའི་ནང་ལ་ཨ་ནི་ཕ་གིར་མཐའ་མ་དེ་ཕ་གིར་བསྐྱལ་ནས་ཨ་ནི་འདུག་སྨན་བཅོས་འདུག་བྱས་པའི་ཨ་ནི་འདུག་གནས་ཚུལ་ཞིག་འདུག་ལགས་ལགས་སེ། དེ་ནས་ད་མོ་རང་དཔེ་དེ་རྨས་སྐྱོན་ཆེན་པོ་ཞེ་པོ་ཅིག་ཕོག་ཨ་ནི་འཛམ་གླིང་ཡོངས་ལ་ཡ་གསར་འགྱུར་དེ་ཁྱབ་བསྒྲགས་ཆེན་པོ་ཞེ་པོ་བྱུང་རེད། བུ་མོ་ལོ་ཆུང་ཆུང་རེད། སྐབས་དེ་དུས་ལོ་11་12་ཙམ་ལས་སླེབས་ཡོད་མ་རེད། རེད་བ། ཨ་ནི་ད་ད་ཆ་ད་ལྟ་ལོ་21་ཙམ་སླེབས་ཡོད་ས་རེད། ད་གང་ལྟར་རྗེས་ལ་ཡ་ཨ་ནི་དེ་པ་ཀི་སི་ཐན་གྱི་བུད་མེད་རེད། འཛམ་བུ་གླིང་གཅིག་གི་གཞོན་སྐྱེས་བུད་མེད་གཞོན་སྐྱེས་ཚོའི་ཆེད་དུ་ཐོབ་ཐང་རྩོད་ལེན་བྱེད་ཡ་ལ་ལས་འགུལ་ཤུགས་ཆེན་པོ་སྤེལ་བྱས། ཨ་ནི་ཏཱ་ལི་བན་གྱི་དྲག་སྤྱོད་པས་ཀྱི་པ་ཀི་སི་ཐན་ནང་ལ་ཨ་ནི་བུད་མེད་དེ་ཚོའི་གནས་སྟངས་དེ་ཚོ་ཚང་མ་འཛམ་གླིང་ཡོངས་ལ་ད་མོ་རང་གིས་སྐད་ཆ་བཤད་ནས་གསལ་བསྒྲགས་བྱུང་བའི་རྗེས་ལ་ཡ་ ཨ་ནི་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཨ་ནི་སྐབས་དེ་དུས་ག་དུས་རེད། ཕྱི་ལོ་2014་ནང་ལ། 2014་ལོ་གི་འཛམ་གླིང་གི་ནོ་བེལ་ཞི་བདེའི་གཟེངས་རྟགས་སྐད་གྲགས་ཆེན་པོ་དེ་ཨ་ནི་མ་ལ་ལ་ཡུ་སབ་ལ་ཕུལ་བ་རེད་བ། ཨ་ནི་ལའོ་ད་ད་ལྟའི་ཆ་ལ་ད་མོ་རང་ད་སློབ་གྲྭ་ཐོན་པ་རེད། ད་ལྟའི་ཆ་ལ་ད་ག་འདྲ་ད་གནས་སྟངས་མོ་རང་ག་རེ་རེ་ཅིག་བྱེད་ཀྱི་ཡོད་རེད། ད་མཇུག་སྡོམ་ཅིག་སྐྱོན་དང་། ད་ལྟ་དབྱིན་ལན་ལ་ད་ལྟ་བར་མིང་ཧམ་སྨན་ཁང་ལ་ཁོ་རང་ད་ཕ་གིར་ཕེབས་ནས་ཟླ་བ་3་ཙམ་སྨན་ཁང་ནང་ལ་འདུག་སེ་བཞུགས་པ་རེད། སྨན་ཁང་ནང་ལ་ད་ཟླ་བ་3་ཙམ་བྱས། ཨ་ནི་དེ་ནས་དྲག་སྐྱེད་བྱུང་ནས་ད་དེའི་སྐབས་དེ་སྙིང་རྗེ་ཁོ་རང་གི་པཱ་ལགས་དང་མོ་རང་གིས་འདུག་སེ་ལབ་ཤག་པད་ང་འདུག་སེ་ད་ག་ཟེར་རེད་ཅིག་གསོན་པོ་གནས་ཐུབ་པ་དེ་ད་རྦད་དེ་རྫུ་འཕྲུལ་ལྟ་བུ་ཅིག་མིག་འཕྲུལ་རབ་ཅིག་རེད་ཤག་གང་ཟེར་ན་དེའི་སྐབས་དེ་པཱ་ལགས་ཡིན་ན་ཆ་བཞག་ན་ད་རྦད་དེ་ཕལ་ཆེར་འཚོ་གནས་ཐུབ་ཀྱི་མ་རེད་བསམ་ནས་ཁོ་རང་གི་གྲོང་གསེབ་ཀྱི་ད་མི་དེ་ཚོ་ལ་ཡར་སྐུལ་བྱས་ཕུང་འཇུག་བྱེད་ཡ་ད་དེ་ཚོ་གྲ་སྒྲིག་བྱེད་རོགས་བྱེད་འོང་འདུག་སེ་ཁོ་རང་གིས་ཐུགས་གསུངས་ཤག་ད་དེ་ནས། ད་དྲག་སྐྱེད་བྱུང་ནས་ཨ་ནི་ཁོ་རང་ད་ལྟ་མ་ལ་ལ་ཡུ་སབ་ཛ་ཡི་ད་དེ་དུས་ག་ལོ་ཁོ་རང་ལོ་14་ཙམ་ཅིག་རེད། ལོ་14་ཙམ་ཅིག་14 15་དེ་འདྲས་ཅིག་སླེབས་ཡོད་རེད། ད་དེ་འདྲས་ཅིག་ཡིན་ན་ཁོ་རང་གིས་འདི་ལབ་ཤག་ད་ཏཱ་ལི་བན་གྱིས་ང་བསད་ནས་ཨ་ནི་ང་ཚོའི་ལས་འགུལ་དེ་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད་ཀྱི་རེད། ཡིན་ན་ཁོ་ཚོས་འཇིགས་སྐུལ་བྱས་པ་དང་ཁོ་ཚོས་སྡིགས་སྐུལ་བྱས་པ་དང་ཁོ་ཚོས་ང་མེ་མདའ་བརྒྱབ་ནས་ང་ལ་འགྱུར་བ་ག་རེ་ཕྱིན་སོང་ཟེར་ན་ངའི་སྙིང་སྟོབས་དང་ཆོད་སེམས་ངའི་ལས་འགུལ་དེ་མུ་མཐུད་ནས་ད་ལས་འགུལ་དེ་ད་འཛམ་བུ་གླིང་ནང་ལ་ཕྲུ་གུ་ཡོངས་རྫོགས་ལ་ད་སློབ་གསོའི་གོ་སྐབས་དང་ཕྲུ་གུ་ཡོངས་རྫོགས་ལ་སློབ་གསོའི་ཐོབ་ཐང་དགོས་པ་དེ་ངའི་ལས་འགུལ་གཙོ་བོ་དེ་ཡིན། དེ་ཡིན་དུས་ག་ལ་ད་དེ་ལས་འགུལ་དེ་སྤེལ་ཡག་ལ་ཁོ་ཚོས་ང་གནོད་བསྐྱལ་བ་དེ་ད་དུང་ངའི་ཆོད་སེམས་དང་སྙིང་སྟོབས་ཆེ་རུ་ཕྱིན་སོང་། ཨ་ནི་དེའི་སྐབས་དེ་ད་འཛམ་བུ་གླིང་ག་ཚོད་རེད་ཅིག་ད་རྒྱལ་ཁབ་ག་ས་ག་ལ་ཁོ་རང་འདུག་ད་ལྟ་ལས་འགུལ་དེ་སྤེལ་གནང་ག་ཕེབས་པ་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་དེའི་སྐབས་དེ་སྲིད་འཛིན་ཨོ་བྷ་མ་གཏན་ཞལ་གཉིས་མཇལ་འཕྲད་གནང་། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞོན་ནུའི་ཚོགས་ཆེན་ཚོ་ལ་ནིའུ་ཡོག་ལ་དེའི་སྐབས་དེ་ད་གསུང་བཤད་གནང་ཡག་གི་གོ་སྐབས་རག་འདུག་སེ་བྱས་ནས་ད་ཀུན་བཟང་ལགས་ཁྱེད་རང་གསུངས་པ་རེད། ཨ་ནི་2014་ལོ་དེ་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཁོ་རང་ལ་ཐོབ་གནང་བ་རེད། ད་ནོ་བེལ་ཞི་བདེའི་གཟེངས་རྟགས་ཙམ་མ་ཡིན་པ་དེའི་གོང་དེ་ད་འཛམ་བུ་གླིང་ནང་ལ་ད་ཅིག་ས་ཁ་རོབ་གཟེངས་རྟགས་ཞེས་པ་ཟེར་ཡ་ད་རྒྱལ་སྤྱིའི་གཞོན་སྐྱེས་ཀྱི་གཟེངས་རྟགས་ད་གཟེངས་རྟགས་མང་པོ་ཅིག་ཁོ་རང་ལ་འདུག་སེ་ཕུལ་ཡོད་རེད། ད་ཆེ་བསྟོད་བྱས་ནས་ད་དེའི་རྗེས་ལ་ད་དེ་ནས་སྔོན་མ་ཁོ་རང་པ་ཀི་སི་ཐན་བཞུགས་དུས་ནས་ད་ཕྲུ་གུ་མང་པོ་ཅིག་སྙིང་རྗེ་ག་ཚོད་རེད་ཅིག་ཕ་མ་སྐྱོ་པོ་བྱས། དེ་བྱས་དུས་ག་ལ་ཕྲུ་གུ་མང་པོ་ཅིག་སློབ་གྲྭ་འགྲོ་མ་ཐུབ་བྱས། ད་དེ་ཚོའི་དོན་དག་ལ་ཁོ་རང་གིས་ད་ལྟ་མ་ལ་ལ་ཐེབས་རྩ་ཟེར་ཡ་ཅིག་གསར་འཛུགས་གནང་། ད་མ་ལ་ལ་ཐེབས་རྩ་ཟེར་ཡ་དེ་བཙུགས་གནང་ནས་ད་དམིགས་ཡུལ་དེ་ད་འདི་ཡིན། འཛམ་བུ་གླིང་ནང་ལ་ད་ཕྲུ་གུ་ལ་ག་ཚོད་རེད་ཅིག་སློབ་སྦྱོང་གི་གོ་སྐབས་མེད་པ་དང་ཉམ་ཐག་གི་ཕྲུ་གུ་དང་ཕྲུ་གུ་རྣམས་ལ་ཞི་བདེ་དགོས་པ་དང་དེ་ཚོའི་དོན་དག་ལ་ད་མོ་རང་གིས་ད་ལྟ་ལས་འགུལ་མུ་མཐུད་ནས་སྤེལ་ཡག་གི་ཨ་ནི་འཆར་གཞི་ཡོད། ད་ད་ལྟ་ཕྲུ་གུའི་ཐོབ་ཐང་དང་དེ་ཚོའི་ལས་འགུལ་དེ་ཚོ་སྤེལ་བཞིན་པའི་སྐབས་དེར་ད་ན་ནིང་དབྱིན་ཇིའི་གཙུག་ལག་སློབ་གྲྭ་ཆེན་མོ་ད་སྐད་གྲགས་ཆེ་ཤོས་ཨོག་སི་ཕོར་ཌི་གི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཁོ་རང་སློབ་སྦྱོང་གི་གོ་སྐབས་རག་གནང་ནས་ད་ཆབ་སྲིད་དང་དཔལ་འབྱོར་རིག་པ་དང་དེ་ཚོའི་སློབ་སྦྱོང་གནང་བཞིན་པ་རེད་ཤག་ད་དེ་ནས་ད་མ་འོངས་པ་ད་ག་རེ་ཡོང་སྲིད་ད་ལྟ་བཤད་ཡ་དཀའ་ལས་ཁག་པོ་རེད། གཅིག་བྱས་ན་པ་ཀི་སི་ཐན་ལ་ཁོ་རང་ད་ཡིན་ན་ད་ལྟ་ཁོ་ཚོས་ཟེར་ཡ་བྱས་པ་ཡིན་ན་པ་ཀི་སི་ཐན་ལ་ཕར་ཕ་མ་ཚོ་ཕྱིར་ལོག་བྱེད་ཡ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ད་མ་འོངས་པ་མ་དཔེ་ལྟ་ས་རབ་ཚོ་སྔོན་མ་འདི་རེད་ཤག་པ་ཀི་སི་ཐན་གྱི་བུད་མེད་ཀྱི་སྲིད་བློན་བྷུ་ཊོ། ཨ་ནི་བྷུ་ཊོ་དེ་མོ་རང་གི་ཅིག་མིག་དཔེ་ལྟ་ས་རུ་བྱས་རེད་ཤག་དེ་ཡིན་དུས་ག་ལ་གཅིག་བྱས་ན་ད་མ་འོངས་པ་པ་ཀི་སི་ཐན་གྱི་སྲིད་བློན་བྱེད་སྲིད་ཀྱི་རེད། བྱས་ཙང་ད་དེང་སང་འོ་ལས་འགུལ་སྤེལ་བཞིན་པའི་སྐབས་དེ་ ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོ་ལ་ཨ་ནི་སློབ་སྦྱོང་གནང་བཞིན་པ་རེད་ཤག་ལགས་ལགས་སེ། ད་ད་རེས་མ་ལ་ལ་སྐོར་ལ་ཡ་གླེང་མོལ་ཞུ་ཡས་དེ་ད་ག་མཚམས་བཞག་གི་ཡིན། འཕྲིན་ལས་སྙན་གྲགས་ལགས་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།